གང་གིས་ཞིང་མཆོག་གཟིགས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག། བྱང་ཆུབ་བར་དུ་བདག་ནི་བཀོད། གང་གིས་ཞིང་མཆོག་གཟིགས་པའི་ཚོགས་རྣམས་ཀྱིས། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གང་གིས་ཞིང་མཆོག་གཟིགས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ང་ཚོ་ཁ་སང་མཚམས་འདི་རྩོམ་པ་དམ་བཅའ་བའི་མཚམས། ཨ་ནི་ད་རྩོམ་པ་དམ་བཅའ་བའི་ཚིག་འདི། ཨ་ནི་ཁྱེད་རང་ཚོ་མ་མཁྱེན་པ་ཡིན་ན་ང་ཚོ་ཚིག་འདི་ནང་ལོགས་སུ་ཕྱིན། ད་ཚིག་ནང་ལ་ཡ་རྒྱལ་བ་བྱས་གསུང་རབ་བྱས་སྙིང་པོ་བྱས། འདི་ནང་རྒྱལ་བ་དེ་ཁ་སང་ཞུས་པ་ནང་བཞིན་བདུད་བཞིའི་དགྲ་ལས་རྒྱལ་བ་ཡིན་ཙང་རྒྱལ་བ་ཟེར། ད་གསུང་རབ་ལབ་དུས་ད་བཀའ་དང་བསྟན་བཅོས་གང་ཡིན་མ་དེ་རེད་བ། སྤྱིར་བཏང་གསུང་རབ་དང་གསུང་གཉིས་ལ་ཡང་ཁྱད་པར་ཏོག་ཙམ་ཡོད་རེད། གསུང་ལབ་དུས་ཡིན་གཅིག་མིན་གཅིག་ངག་ཅིག་ཡིན་པ་ང་ཚོ་ཁ་ནས་མར་བཤད་བསྡད་པ་དེ་ཞིག་ངག་ལབ་པ་དེ་ལས་སྐད་ཆ་ཁ་གཅིག་གིས་བཤད་ནས་ཕ་གི་གོ་ཡ་ཡོད་པ་དེ་ལ་ངག་ལབ། གསུང་ལབ་ན་དེ་འདྲ་ཞིག་གོ་གི་ཡོད་རེད། སྤྱིར་བཏང་རྒྱལ་བའི་བཀའ་དང་བསྟན་བཅོས་འདི་ག་དེ་གསུང་ཡིན་ལབ་དགོས་ཡོད་རེད། ད་དེ་གསུང་ཡིན་ལབ་མཁན་གསུང་རབ་ཡིན་འདི་འདྲ་ཡོད་རེད། ད་ལྟ་ཡང་ནི་གསུང་ལབ་དུས་ཨམ་ཅོག་ཁྲོལ་ཡོད་པའི་སྐད་ཅིག་ལ་གོ་གི་ཡོད་རེད། གསུང་རབ་ལབ་དུས་ད་འདི་གོ་གི་ཡོད་མ་རེད། གསུང་རབ་ལབ་དུས་དེ་འདྲའི་གི་ཁྲོལ་ཡ་སྐད་དེ་མ་ཡི་གེ་གང་ཕབ་ནས་ང་རང་ཚོ་གི་གླེགས་བམ་བཟོས་བཞག་པ་དེབ་བཟོས་བཞག་པ་དང་དེབ་བཟོས་བཞག་པ་དང་དེ་འདྲ་གང་ཅི་ཡིག་ཐོག་ལ་མར་ཕབ་བཞག་པའི་དེ་འདྲའི་དང་ང་རང་ཚོའི་ཡིག་ཐོག་ལ་ཡོད་བསྡད་པའི་ང་རང་ཚོ་སངས་རྒྱས་ཆོས་ཚང་མའི་ཚིག་འདི། ད་འདི་གསུང་རབ་ཡིན། གསུང་རབ་ཡིན་ལབ་དགོས་བྱུང་ཞིང་ང་རང་ཚོ་འདི་ཐོག་ལ་ཡོད་པའི་ཨ་ནི་གླེགས་བམ་གང་བསྐྲུན་བཞག་པ་པར་སྐྲུན་བྱས་བཞག་པ་དེ་ག་དེ་ལ་ཡང་གསུང་རབ་བྱས། འོ་དེ་གསུང་རང་མ་ད་རྒྱལ་བ་རང་གི་སངས་རྒྱས་རང་གསུང་གི་བཞག་པ་བ་དེ་འདི་གི་གསུང་རབ་ཡིན་ལབ་དགོས་བྱུང་ཞིང་། ད་ལྟ་ཡིན་གསུང་རབ་ལབ་དུས་ད་ལྟ་དེ་ལ་ཡ་གཙོ་བོ་ག་རེ་གོ་དགོས་ཡོད་ལབ་ན། སྟོན་པ་ཤཱཀྱ་ཐུབ་པས་གསུངས་པའི་བཀའ་དེ་གི་གཙོ་བོ་གོ་དགོས་ཡོད་རེད། ཨ་ནི་དེས་མཚོན་པའི་ཨ་ནི་བཀའ་དེ་བཀའ་འགྱུར་གྱི་འགྲེལ་པ་བསྟན་འགྱུར་བྱས། དེའི་འགྲེལ་པ་ཨ་ནི་བོད་མཁས་པས་བརྩམས་པའི་གསུང་འབུམ་དེ་ག་དེ་ཚང་མ་གསུང་རབ་རེད། འོ་དེ་རེད། གསུང་རབ་ཟེར་ན་འདི་འདྲ་གསུངས་ཡོད་པ། ད་སྙིང་པོ་ལབ་དུས་essential། ད་ཡག་གི་ནང་ནས་ཡག་ག་གཙོ་བོ་རྩེ་གྲ་དེ་ལ་བྱེད་པ་སྙིང་པོ་ལབ་དུས་essential ལྟ་བུ་ཞིག་སྙིང་པོ་ལབ་དུས་འོ་ནི་གོ་དགོས་རེད། འོ་ད་ཚིག་དེ་ཡོད་འདུག་ཟེར། ད་དེའི་འོག་མ་གི་ཚིག་དེ་ལ་ཡ་རྒྱལ་སྲས་དམ་པ་རྒྱལ་སྲས་བྱས་དམ་པ་བྱས་བསྔགས་པ་ལབ་དུས། ད་རྒྱལ་བའི་སྲས་དེ་མ་གི་བར་ཞུས་པ་ནང་བཞིན་བྱས་ནས་གོ་ཚུལ་འདྲ་མ་འདྲ་ཡོད་པ་དེ་སྐབས་དེ་ལ་ཡ་རྒྱལ་བའི་སྲས་དེ་སྲས་བྱང་ཆུབ་སེམས་དཔའ། ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་དེ་གི་གོ་གི་ཡོད་རེད། བྱང་ཆུབ་སེམས་དཔའ་དེ་གི་དེ་ད་རྒྱལ་བའི་སྲས་བྱས། ཨ་ནི་དམ་པ་ལབ་དུས་ད་མཆོག་ཏུ་གྱུར་པའི་ཟེར་བ་ཅིག་ང་ཚོ་སྐྱེས་བུ་དམ་པ་ཟེར་གྱི་འདུག་སྐྱེས་བུ་དམ་པ་ལབ་དུས་མཆོག་ཏུ་གྱུར་པ་ཕུལ་དུ་བྱུང་བ། ཨ་ནི་མཁས་བཙུན་བཟང་གསུམ་ལ་དམ་པ་དེ་འདྲ་ཞིག་ལ་དམ་པ་ཟེར་གྱི་འདུག་བཟང་མཆོག་གྱུར་པ་ཞིག་ལ་དམ་པ་བྱས། བསྔགས་པ་ལབ་དུས་ད་དེ་བསྟོད་བསྔགས་དང་ཡང་བྱེད་པ་བསྟོད་བསྔགས་ཕ་ཆུང་བ་ལ་བསྟོད་བསྔགས་དང་བསྟོད་ར་དང་། བསྔགས་བརྗོད་བྱས། འོ་དེ་ལ་ཡང་བསྔགས་པ་བྱས། དེ་སྲས་དམ་པ་རྣམས་ནི་བསྔགས་པ་ཡིན་བྱས། ད་འདི་ནང་ལ་སྐལ་ལྡན་བྱས་ཐར་འདོད་བྱས་འཇུག་ངོགས། ང་མ་གོ་ཧ་མ་གོ་ཚིག་གསུམ་འདུག་ཨ། སྐལ་ལྡན་ཐར་འདོད་འཇུག་ངོགས། ད་སྐལ་བ་དང་ལྡན་པ་ལབ་དུས་ད་ངས་མ་གི་བར་ཞུས་པ་བྱས་ཆོས་ཀྱི་བགོ་སྐལ་ལ་སྤྱོད་པའི་ལས་བཟང་པོ་དང་ལྡན་པ་འདྲ་བོ་བྱས། ཡང་སྐལ་བ་བཟང་པོ་དང་ལྡན་པ་ལབ་དུས་སྐལ་བ་དང་ལྡན་པ་དེ་ལ་ཡ། བྱང་ཆུབ་སེམས་དཔའ་དེ་ཚོ་སྐལ་ལྡན་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་སྐལ་ལྡན་གཅིག་ལབ་ཀྱི་ཡོད། ཡང་ང་རང་ཚོ་ད་གིན་འོག་ལ་ཞུས་པ་ནང་བཞིན་བྱས་ནས་ཆོས་ཉན་ཆོས་ལ་ཡང་ཉན་བཤད་བྱེད་ཡ་དང་ཐོས་བསམ་སྒོམ་གསུམ་བྱེད་ཡ་གོ་སྐབས་ཡོད་པ། ཨ་ནི་དེ་འདྲའི་གསུང་མཁན་གྱི་བླ་མ་དེ་མཇལ་ཡ་ཡོད་པ། སངས་རྒྱས་ཀྱི་གསུང་དེ་མཇལ་ཡ་ཡོད་པ། དེ་འདྲའི་དེ་ལ་ཡང་སྐྱེ་བ་དེ་ལྟར་མ་བྱས། ཡང་ཉན་ཐོས་དང་རང་རྒྱལ་དེ་ཚོ་ཡང་དེ་ལས་ལྷག་ཅིག་སྐྱེ་བ་དེ་ལྟར་མ་བྱས། བྱང་ཆུབ་སེམས་དཔའ་དེ་ཚོ་ད་རང་རང་གི་སྐྱེ་བ་དེ་ག་རེ་རེད་ལབ་ན། ཆེ་ཆུང་འདུག་ཨ། བྱང་ཆུབ་སེམས་དཔའ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐྱེ་བ་དེ་ཡིན་འདུག་ཉན་ཐོས་དང་ཨ་ནི་རང་རྒྱལ་དེ་ཚོ་ཡིན་ན་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པའི་སྐྱེ་བ་དེ་ཡིན་འདུག་ད་འདི་མིན་པའི་གི་ད་སངས་རྒྱས་ཀྱི་ཆོས་གསུང་ཐོས། ཨ་ནི་ཐོས་པ་དང་དེ་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཡ་རག་པའི་གོ་སྐབས་བཟང་པོ་དེ་ཐོབ་མཁན་དེ་ལ་ཡང་ག་རེ་སྐྱེ་བ་དེ་ཡིན་འདུག་ལབ་ན། ད་ཆོས་ཅང་རང་བྱས། འདིའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡག་གི་སྐལ་བ་ཅིག་འདུག་འོ་ད་སྐལ་བ་དེ་ལ་ཡང་དེ་མང་པོ་ཅིག་དགོས་ཀྱི་ཡོད་རེད། ད་ད་ལྟ་འདིའི་ནང་ནས་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་ལབ་དུས། ད་སྐལ་བ་ལྡན་པ་དེ་ཐར་པ་འདོད་ཐར་འདོད་གང་བཞག་འདུག་ཐར་པ་འདོད་པ། ཐར་འདོད་ལབ་ཡོང་དུས་ཐར་པ་ཐོབ་པར་འདོད་པ། དེ་ཐར་པ་ཐོབ་པར་འདོད་པ་ལས་ཐར་པ་དེ་རང་གིས་ཞུས་པ་ནང་བཞིན་དགྲ་བཅོམ་པའི་མཐར་ཐུག་གི་ཐར་པ་ཅིག་དང་། ཨ་ནི་ཡང་གནས་སྐབས་ཀྱི་ཐར་པ་ཅིག་ལབ་ནས་ཅིག་ད་གནས་སྐབས་ཀྱི་ཐར་པ་དེ་དགྲ་བཅོམ་པའི་གོ་འཕང་དེ་གནས་སྐབས་ཀྱི་ཐར་པ། མཐར་ཐུག་གི་ཐར་པ་དེ་ད་ཕ་གའི་སངས་རྒྱས་ཀྱི་གོ་འཕང་། སྤྱིར་བཏང་ལབ་སྲོལ་ལ་ཡ་ཐར་པ་ལའང་ལབ་ཀྱི་མེད་པར་སངས་རྒྱས་གོ་འཕང་དེ་ལ་ཡ་ཐམས་ཅད་མཁྱེན་པའི་གོ་འཕང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞེས་གཉིས་དབྱེ་བ་ཕྱེ་ཡོད། ད་ལྟ་ཡང་ནི་དེ་ལ་ཡ་ཐར་འདོད་ལབ་ཡོང་དུས་ད་འདིའི་ནང་ལ་ཡ་གཉིས་ཀ་གོ་དགོས་ཀྱི་ཡོད། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་འདོད་པ། སངས་རྒྱས་པར་འདོད་ཉིད་ལས་སངས་རྒྱས་པར་འདོད་པའི་གང་ཟག་འོ་འདི་བ། ང་སངས་རྒྱས་འདོད་འདུག་ང་སངས་རྒྱས་དགོས་ཀྱི་ཡོད། འོ་དེ་འདྲའི་གསུངས་དེ་གང་ཟག་འདི་སངས་རྒྱས་པར་འདོད་པ། ཐར་པ་ཐོབ་པར་འདོད་པ་དེ། འོ་དེ་སྐལ་བ་དང་ལྡན་པ་དེ་འདི་རེད་ད། ཐར་པ་ཐོབ་པར་འདོད་པའི་འདི། ཐར་པ་ཐོབ་པར་འདོད་པ་ཙམ་དུ་མ་ཟད། ཐར་པ་ཐོབ་པའི་ལམ་ལ་ཡང་སློབ་སྦྱོང་བྱེད། ཉམས་ལེན་བྱེད། འོ་དེ་གའི་དེ་ལ་ཡང་སྐལ་བ་དང་ལྡན་པ། འོ་འདུག་སེ། ཨ་ནི་ཐར་འདོད་ལ་དེ་ད་ང་ཚོ་ཚིག་བསྡུས་བཞག་རེད་མ་གཏོགས། ཐར་པ་དང་ཐམས་ཅད་མཁྱེན་པར་འདོད་པ། ལབ་ཡོད་པ། འོ་འདུག་སེ། ད་རྣམས་ཀྱི་ལབ་དུས་ནང་གསེས་བྱས། ད་འཇུག་ངོགས་ལབ་དུས། འགྲོ་ལམ་དེ། འགྲོ་ཡག་གི་ལམ་ཁ་དེ་ལ་ཡང་འཇུག་ངོགས་ཟེར་ཡིན་གྱི་རེད། ད་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ད་དེ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དེ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱའོ། ད་དེ་ཚིག་འདི་རྩོམ་པར་དམ་བཅའ་བའི་ཚིག་རེད། གང་ཡིན་ཟེར་ན་ཡ་གའི་གང་དེ་ལ་ཡ་མཆོད་པར་བརྗོད་སོ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ལབ་ནས་མཆོད་པར་བརྗོད་པ་རེད། ཨ་ནི་མཆོད་པར་བརྗོད་ན་ཨ་ནི་ད་ལས་ཀ་ཅིག་ཡོད་རེད་ཟེར་རང་། གང་ཡིན་ཟེར་ན། རྣམ་དཀར་ལས་རྣམས་གང་བྱེད་པ། དེ་ཡིས་ཐོག་མར་རྒྱལ་བ་མཆོད། ལབ་ཡོང་དུས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་ལ་ཡ་མཆོད་པ་ཅིག་བརྗོད་ཀྱི་འདུག་ན་ཨ་ནི་རྣམ་དཀར་གྱི་ལས་ཅིག་དགེ་བའི་ལས་ཅིག་ཡོད་རེད། ད་དགེ་བའི་ལས་ག་རེ་ཡིན་པ། དྲི་བ་དྲིས་པ་ཡིན་ན་ད་དགེ་བའི་ལས་དེ་འདི་ཡིན། ངས་མཆོད་པ་བརྗོད་པའི་དགོས་དོན་འདྲ་བོ་འདུག་མཆོད་པ་ག་རེ་བྱས་ནས་བརྗོད་ཀྱི་ཡོད། ང་དགེ་བའི་ལས་ཅིག་ལ་ཡང་འཇུག་གི་ཡོད། དགེ་བའི་ལས་ཅིག་ལ་འཇུག་གི་ཡོད་ཙང་ངས་མཆོད་པ་བརྗོད་པ་ཡིན། ད་དགེ་བའི་ལས་དེ་ག་རེ་རེད་ལབ་ན་ད་དེ་རེད། གསུང་རབ་ཀུན་གྱི་སྙིང་པོ་དེ་རྒྱལ་སྲས་རྣམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱའོ། འོ་ད་འདི་ངས་དགེ་བའི་ལས་དེ་འདྲ་ཅིག་ལ་ཡང་འཇུག་གི་ཡོད། དེང་སང་གི་སྐད་ཆ་བཤད་སྟངས་བྱས་ན་འདི་རེད། Summarize འདྲ་བོ། མདོར་བསྡུས་འདྲ་བོ་ཅིག་མ་གི་གཞུང་དངོས་གཞི་ག་རེ་བཤད་ཀྱི་ཡོད་ནའི་འདི་མ་བཤད་གོང་ལ་ཡང་རོབ་ཅིག་ལྟད་མོ་ལྟ་བ་ཡིན་ན་ཊེ་ལར་ལབ་ཀྱི་འདུག་འོ་དེའི་བཟོ་འདྲ་ཅིག་མདོར་བསྡུས་འདྲ་བོ་ཅིག་ད་དེ་ཚིག་བཞི་དེ་ནང་ལ་གསུངས་པ་རེད། འོ་མཆོད་པར་བརྗོད་པའི་དགོས་དོན་འདྲ་བོ་དེ་འོ་ད་འདི་རེད། དེ་ལ་ཡང་རྩོམ་པར་དམ་བཅའ་བའི་ཚིག་ལབ་ཀྱི་རེད། རྩོམ་པར་དམ་བཅའ་བའི་ཚིག་ལབ་དུས་ད་ངས་དེ་འདྲ་ཅིག་རྩོམ་གྱི་ཡིན་ལབ་ནས་ཁས་ལེན་བྱས་ཏེ་ཚིག་ཅིག་རེད་བ། ད་དེ་ཁས་ལེན་བྱེད་དགོས་ཡ་དེ་ད་ཡང་གང་དུ་ཞུས་པ་ནང་བཞིན་ལམ་ལུགས་སྲོལ་དང་མཐུན་པའི་དགོས་པ་ཡོད་རེད། ཡང་འདི་མིན་པའི་ཡང་ཆོས་ཕྱོགས་ཀྱི་ཐོག་ནས་དགོས་པ་རྒྱུ་མཚན་ཡོད་རེད། ཁས་ལེན་བྱེད་དགོས་ཡ་དེ། དེ་ང་རང་ཚོ་གི་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས་བྱེད་པ་ཡིན་ནའི་ཁོ་འགྲོ་ལུགས་འགྲོ་སྟངས་ཅིག་གི་དགོས་པ་རྒྱུ་མཚན་ཅིག་ཡོད་རེད་བ། དེ་ཡོང་དུས་ཆོས་ཕྱོགས་ཀྱི་ཐོག་ནས་ དེ་འདྲའི་རྩོམ་པ་དམ་བཅའ་བའི་ཨ་ནི་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ལབ་པ་ཡིན་ན། གཙོ་བོ་དེ་རྩོམ་པ་མཐར་ཕྱིན་པ་ཅིག་རྩོམ་པ་མཐར་ཕྱིན་པ་ཅིག་འདུག་ཨ། མིའི་དཀྱིལ་ལ་ཡང་ང་རང་ཚོ་ད་ལས་ཀ་དེ་འདྲ་ཅིག་བྱེད་ཀྱི་ཡིན། ང་ཚོ་གཡུག་བཞག་པ་མང་པོ་བྱུང་གི་ཡོད་རེད་བ། ལས་ཀ་དེ་འདྲ་བྱེད་ཀྱི་ཡིན། ད་དེ་འདྲ་མ་རེད། ཨ་ནི་ཁོ་རང་ཚོས་ད་མཁས་པ་དེ་ཚོ་མཁས་པ་ལབ་པ་རེད། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གི་ཁས་ལེན་དེ་ཚོ་རྡོ་ལ་རི་མོ་བྲིས་པ་ནང་བཞིན་ཡིན། རྡོའི་སྒང་ལ་རི་མོ་བྲིས་པ། རྡོའི་སྒང་ལ་རི་མོ་བྲིས་ན་འདི་སུབ་ཁག་པོ་ཞེ་པོ་ཅིག་འོ་འདི་ནང་བཞིན་བྱས། ཁོ་རང་ཚོ་གི་ཁས་ལེན་ཅིག་བྱས་ཚར་ན། ཁས་ལེན་འདི་དཔེ་བརྟན་པོ་ཞེ་པོ་བཟུང་ནས། རེད་བ། ད་ང་རང་ཚོ་ཁས་ལེན། ད་འཇིག་རྟེན་ནང་ཆ་བཞག་ན་ངོ་ཚ་ཞེ་དྲག་མེད་ན་ཡང་ཁས་ལེན་མང་པོ་ཅིག་བྱས། ཨ་ནི་འདི་མཇུག་མ་འཁྱོལ་བ་དེ་འདྲ་ཡོང་གི་ཡོད་རེད་བ། ད་ཁོ་མཇུག་མ་འཁྱོལ་བ་ཡོང་དུས་ངོ་ཚ་ཡ་མེད་པ་བྱས། ཅི་བྱེད་དུས་མཇུག་མ་འཁྱོལ་ཡོང་དུས་ངོ་ཚ་དགོས་དོན་ཅིག་ཡོད་རེད་བ། ནས་དེ་འདྲ་མང་པོ་ཡོང་གི་ཡོད་རེད། འདི་དང་འདྲ་གི་ཡོད་རེད། སྐྱེས་བུ་དམ་པ་དེ་ཚོའི་ཁས་ལེན་དེ་ཚོ་ཁོ་ཁས་ལེན་བྱེད་པ་ནང་བཞིན་མཐར་འཁྱོལ་བ་ཅིག་བྱེད་ཀྱི་ཡོད་རེད། ལས་སླ་པོ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁས་ལེན་བྱེད་ཚར་ན་ཁས་ལེན་གང་བྱེད་པ་དེ་ཕར་མཐར་འཁྱོལ་གྱི་ཡོད། བྱས་ཙང་སྔོན་ལ་ཡ་རྩོམ་པ་དམ་བཅའ་ངས་དེ་འདྲའི་ཅིག་བྱེད་ཀྱི་ཡིན་བསམ་ནས་མི་གིས་ཁས་ལེན་བྱེད་ཚར་ཡོང་དུས། ཨ་ནི་དེ་ལ་བརྟེན་ནས་སོ་སོ་ལ་ཡང་བར་ཆད་ག་འདྲས་ཅིག་བྱུང་ནས་གང་ཅི་ཡང་ནི་བྱེད་ཀྱི་ཡིན་ལབ་ཡ་དེ་ཕར་གཞུག་གུ་བསྟན་མཐའ་སྐྱེལ་ཡ་ཅིག་འོ་དེ་འདྲའི་ཡོང་དགོས་པ་ཡོད་རེད། ཁས་ལེན་སྔ་ས་ནས་བྱེད་ན་འོ་དེ་ད་དེ་སྐྱེས་བུ་དམ་པའི་ཁས་ལེན་འདུག་བ། ད་ལྟ་དེ་སྤྱོད་འཇུག་རེད། ཁ་སང་སྤྱོད་འཇུག་ནང་རེད་བ། བརྩམ་མམ་ཡང་ན་མ་བརྩམས་ཀྱང་། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱ་བ། ཁོ་རང་ཚོ་ཁས་ལེན་འདི་འདྲ་དགོས་ཆོག་ལས་ཀ་དེ་ཡང་ན་འགོ་མ་བཙུགས། བརྩམ་མམ་ཡང་ན་མ་བརྩམས་ཀྱང་། རེད་བ། ལས་ཀ་དེ་སོ་སོ་གི་གཞུག་གུ་འཁྱོལ་གྱི་མ་རེད་བསམ་བསམ་དང་། ཨ་ནི་ཡོང་གི་མ་རེད་བསམ་བསམ་ཡིན་ན། མ་བརྩམས་པ་ཉིད་མཆོག་ཡིན་གྱི། འདི་མཆོག་འདི་བཞག་བཞག་ཡ་དེ་ཡག་ཤོས་རེད། གལ་སྲིད་འགོ་བཙུགས་ཚར་ན་ལྡོག་པར་མི་བྱའོ། བརྩམས་ནས་ལྡོག་པར་མི་བྱའོ། འོ་དེ་འདྲས་ཀྱི་གསུང་གི་འདུག་འདི་ནང་བཞིན་བྱས་ནས་གང་ཅི་སྐྱེས་བུ་དམ་པ་ཡིན་ན། ཁས་ལེན་བྱེད་ཚར་བ་དེ་མཐར་འཁྱོལ་བ་བྱེད་མཁན་ཅིག་གནང་མཁན་ཅིག་ཡིན་དུས། ཨ་ནི་ཁས་ལེན་བྱེད་པའི་དགོས་པ་རྒྱུ་མཚན་འདི་ད་ལྟ་ཡང་ནི་བསྟན་བཅོས་འདི་བརྩམས་པའི་མཐར་ཕྱིན་པ་ཡིན། འོ་དེ་འདྲ་ཞིག་ཡོད་རེད་བ། དེ་ནས་མ་གི་བ་དེ་ཞུས་པ་ནང་བཞིན་བྱས། སློབ་དཔོན་དཎྜི་གིས་ང་ཚོ་གི་འཇིག་རྟེན་ལུགས་ཡིན་ན་སྤྱི་བཏང་གི་ཅིག་རྩོམ་ཅིག་རྒྱག་དགོས་ཡོད་ན། རྩོམ་འདི་རྒྱབ་ཡ་ལ་ཁྱད་ཆོས་གསུམ་ཚང་དགོས་ཡོད་པ་ཁོ་དེ་མཆོད་བརྗོད་སྒང་ལ་ཞུས་ཡོད་ན། ངོ་བོ་བྱས། ཤིས་བརྗོད་ཤིས་པ་བརྗོད་པ་བྱས། ཕྱག་བྱ་བ། གསུམ་འདི་ཚང་དགོས་འདུག་བ། ད་འདི་གསུམ་ཚང་དགོས་པའི་རེ་རེ་ལ་འགྱུར་བ་འདུག་ཕྱག་བྱེད་དགོས་པ་དང་ཤིས་པ་བརྗོད་པ་ལབ་ན་ཤིས་པ་བརྗོད་པ་དང་ཕྱག་བརྗོད་པ་གཉིས་དེ་གཅིག་པ་རེད། ཡིན་གང་ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ལབ་དེ་ད་ཅེས་ཕྱག་བརྗོད་པའི་ཚིག་འདུག་བ། ད་འདི་བསྟན་བཅོས་བརྩམས་པའི་ཐོག་མ་དེ་འདི་འདྲ་ཞིག་དགོས་ཀྱི་རེད་ཅེས། ད་ངོ་བོ་ངེས་པ་དེ་དགོས་ཀྱི་རེད། ངེས་པ་གསུམ་ཕྱག་བྱས་པ་ཅིག་ངེས་དགོས་ཀྱི་རེད། ཤིས་པ་བརྗོད་པ་ཞིག་ངེས་དགོས་ཀྱི་རེད། ངོ་བོ་ཉིད་ངོ་བོ་དེ་འདྲ་ཞིག་ངེས་དགོས། ད་ངོ་བོ་ངེས་པ་ལབ་ཡོང་དུས་ངོ་བོ་དེ་གང་ལབ་ན་བསྟན་བཅོས་འདི་གི་མདོ་དོན་ཡང་སྙིང་བརྗོད་བྱ་རྡོག་རྡོག་བྱས་ན་ག་རེ་བཤད་ཀྱི་ཡིན་ལབ་ནས་ཕར་རྡོག་རྡོག་བཤད་དེ་ངོ་བོ་ལབ་ཡོང་བ། འོ་ད་ངོ་བོ་ངེས་པ་དེ་རྩོམ་པ་དམ་བཅའ་བའི་ཚིག་དེ། སྤྱི་བཏང་བསྟན་བཅོས་རྩོམ་མཁན་གྱི་འགྲོ་ལུགས་དང་མཐུན་པ་བྱས་ནས་ཨ་ནི་རྩོམ་པ་དམ་བཅའ་དགོས་རེད་པ། གང་ཡིན་ཟེར་ན་ངོ་བོ་ངས་དེ་འདྲ་ཞིག་བྲིས་ཀྱི་ཡིན་ལབ་པ་ཡིན་ན་མི་དེ་ཚོ་གིས་དེ་བརྗོད་བྱ་རྡོག་རྡོག་དེ་མཐོང་ཡོང་དུས་མདོ་དོན་སྙིང་པོ་དེ་མཐོང་ཡོང་དུས་ཨ་ནི་རྗེས་མ་ད་དེ་བྲིས་ཚར་ན་ལམ་སང་ཀློག་སྙིང་འགྲོ་ཡ་དང་། ཨ་ནི་ག་འདྲ་ཞིག་བྲིས་འདུག་ཅིག་ང་རང་ཚོ་འདི་ལྟ་སྙིང་འགྲོ་བ་དང་ཀློག་སྙིང་འགྲོ་བ་དང་དེ་འདྲའི་གི་ཁྱད་པར་ཡོང་གི་ཡོད་ཟེར་བ་ཅིག་དང་། རྩོམ་རྒྱག་ཡོང་དུས་རྩོམ་གྱི་སྒོ་དེ་ནས་དང་པོ་མཆོད་པར་བརྗོད། དེའི་རྗེས་ལ་ཡང་རྩོམ་པ་དམ་བཅའ་ཞེས་པ་དེ་མི་ཕར་ཕྱོགས་ལ་ངས་དེ་འདྲ་ཞིག་བྱེད་ཀྱི་ཡིན་ལབ་རྡོག་རྡོག་དེ། འོ་འདི་རེད། འོ། ད་འདི་དགོས་པ་རྒྱུ་མཚན་དང་གི་ཞུ་བ་ཡིན་ཆེ། ད་ཡིན་མི་དེ་འདི་དེ་ལ་ཡང་ཐོས་བསམ་གྱི་འཇུག་སྙིང་འགྲོ། ཀློག་སྙིང་འགྲོ། ཅིག་གི་འོ་དེ་འདྲ་ཞིག་ཡོང་གི་ཡོད་རེད། འོ་དེའི་ཆ་ནས་རྩོམ་གྱི་ཐོག་མ་ལ་ཡང་རྩོམ་པ་དམ་བཅའ་བྱེད་དགོས། དེ་འདྲའི་དགོས་པ་རྒྱུ་མཚན་དེ་འདྲ་ཞིག་ཡོད་པ། རྩོམ་པ་མཐར་ཕྱིན་པ་ཡོང་དགོས་པ་རྒྱུ་མཚན་འདུག་ཨ་ནི་མི་ཕར་ཕྱོགས་ངོས་ཀྱི་རྩོམ་པ་མཐར་ཕྱིན་པ་ཙམ་མ་ཡིན་པར་མི་ཕར་ཕྱོགས་ངོས་ཀྱི་ཚང་མ་བྲིས་ཚར་ཡོང་དུས། འོ་ད་ཁོ་རང་གི་དང་པོ་དེ་འདྲ་ཞིག་བྱེད་ཀྱིན་ལ་དེ་དེ་ཞེ་པོ་ཅིག་གནད་འགག་དེ་དེ་ག་འདྲ་རེད། ཐོས་བསམ་བྱེད་ཐོས་བསམ་གྱི་འཇུག་ཡ་ཡིན། འོ་དེ་འདྲའི་གི་དགོས་པ་རྒྱུ་མཚན་ མང་པོ་ཞིག་བརྟེན་ནས་ཨ་ནི་རྩོམ་པ་དམ་བཅའ་བའི་ཚིག་ཡོང་གི་འདུག་བ། གཉིས་པ་དེ་ལ་རྩོམ་པ་དམ་བཅའ་བའི་ཚིག་ཡོང་དགོས་རྒྱུ་མཚན་དེ་ད་དེ་ང་རང་ཚོའི་ནང་པའི་སྤྱི་བཏང་རྩོམ་རྒྱག་མཁན་འགྲོ་གི་ཡོད་དམ་མེད་དམ། ང་ཚོ་ནང་པའི་ཕྱོགས་ནས་ད་རྩོམ་རྒྱག་མཁན་ད་བསྟན་བཅོས་དང་དེ་ཚོ་བ་བཀའ་ལ་འགྲེལ་བ་རྒྱག་མཁན་འོ་དེ་ཚོའི་གི་གསུང་དེ་ཚོ་ལ་ཡང་ད་འགྲོ་ལུགས་འགྲོ་སྟངས་དེ་ལ་ད་དེ་སྤྱི་བཏང་སློབ་དཔོན་དཎྜི་ཁོ་རང་སྤྱི་བཏང་ཕྱི་རོལ་པ་རེད། རྒྱ་གར་མུ་སྟེགས་པ་ཚོ་ཡིན་ནའི་ཁོ་རང་ཚོ་རྩོམ་ལ་ཡང་དེ་འདྲ་ཡོད་ས་རེད། མཆོད་པ་བརྗོད་ཅིག་དང་མ་གི་རྩོམ་པ་དང་དེ་འདྲ་ཡོད་རེད་བ། ད་ཁོ་རང་གི་སྙན་ངག་གི་སྐོར་དེ་གསུངས་ཡོད་རེད། འོ་འདི་འདྲའི་འགྲོ་ལུགས་འགྲོ་སྟངས་དེ་ཕ་གི་ཡོད་ཡོད་མ་རེད་བ། མུ་སྟེགས་པ་ཚོ་རེད། ད་ག་ན་ཡང་ནི་ནང་པ་ལས་ད་མཆོད་པ་བརྗོད་ཀྱི་ཅིག་རྩོམ་པ་རྩོམ་པ་དམ་བཅའ་དགོས་ཡ་དགོས་ཀྱི་ཡོད་པ་དང་རྩོམ་པ་དམ་བཅའ་ནས་ཨ་ནི་གོ་བ་གཏོང་གི་ཡོད་ཟེར་ནོ། ད་དེའི་རྗེས་ལ་ཚིག་འདི་གང་འདུག་ད། ད་ང་ཚོ་འདིའི་ནང་ནས་རེད་བ། ཚིག་འདིའི་ནང་ནས་ཧ་གོ་ཡ་ག་ཧ་གོ་དགོས་ཡ་ག་འདུག་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ། གཅིག་ལབ་ཀྱི་འདུག་ཨ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པ། གཅིག་ལབ་ཀྱི་འདུག་ཨ། ཐར་འདོད་ཐར་པ་རྣམས་ཀྱི་འཇུག་ངོགས། ད་ཡིན་དུས་འདི་ནང་ནས་སྙིང་པོ། བསྔགས་བརྗོད་བྱས་ཡོད་པ། བསྔགས་པ་ཡིན་པ། ཨ་ནི་འཇུག་ངོགས་ཡིན་པ། དེ་གའི་གསུམ་འདི་གོ་ཐུབ་ཡོད། ད་གང་ལྟར་ཡིན་འདི་གསུམ་འདི་ལ་ཡ་ག་རེ་ཟེར་གྱི་ཡོད་ན་ད་ང་ཚོ་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་དེ་བཤད་ཀྱི་ཡོད་རེད། ད་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་འདི་རེད། ད་སྙིང་པོ་ཡིན་ནོ་ཡིན་ན་གཅིག་བཤད་དགོས། ཨ་ནི་འདི་ཡིན་པ་མ་ཟད་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་རྒྱལ་བའི་སྲས་ད་བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་ག་འདྲ་ཞིག་ནི་ཚང་མས་ཀྱིས་བསྔགས་བརྗོད་བྱས་ཡོད་པ་ཅིག་བསྔགས་བརྗོད་བྱས་པ་ཅིག་ལམ་འདི་ལས་ལྷག་ག་མེད། བསྔགས་བརྗོད་ད་ལམ་འདི་ལས་ལྷག་ག་མེད། འདི་ཞེ་པོ་ཅིག་རེད། འདི་ལ་ཁྱད་ཆོས་ཞེ་པོ་ཚང་ཡོད་ན་ག་འདྲ་ཡང་ནི་བསྔགས་བརྗོད་བྱས་ཡོད་རེད་ཀྱི་ལམ་ཅིག་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་འདི། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསྔགས་བརྗོད་བྱེད་ས་ཅིག་ད་དེས་མ་ཟད། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་འདོད་ཀྱི་ཡོད་ན། དེ་འདྲའི་འདོད་མཁན་གྱི་འགྲོ་ལམ་དེ་ཡང་ད་ག་རང་རེད། ག་རེ་བྱས་ནས་བསྔགས་བརྗོད་བྱས་པས། འོ། དེ་འགྲོ་ལམ་ལམ་ཁ་འདི་སྒང་ལ་མ་འགྲོ་ན་ཨ་ནི་ཁོ་ཁེ་ཕན་ཆེན་པོ་ཞིག་ཐོབ་ཐུབ་ཀྱི་མེད། ལམ་ཁ་འདི་སྒང་ཕྱིན་པ་ཡིན་ན་ཁེ་ཕན་ཆེན་པོ་ཞིག་ཐོབ་ཐུབ་ཀྱི་ཡོད། དེའི་ཆ་ནས་བསྔགས་བརྗོད་བྱས་པ་ཡིན་ཙང་འཇུག་ངོགས་དེ་ཡང་འགྲོ་ས་འགྲོ་ལམ་དེ་ཡང་འདི་རེད་ཟེར། དེའི་ཆ་ནས་བསྔགས་བརྗོད་བྱས་པ་རེད། དེའི་ཆ་ནས་སྙིང་པོ་ཡིན། ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་གི་ལམ་གྱི་གཙོ་བོ་འདི་གསུམ་ཡིན་ཙང་འདི་གསུམ་སྙིང་པོ་ཡིན་ཟེར་ལབ་པ་ཡོད་དེ་རེད། བསྔགས་བརྗོད་བྱེད་དགོས་ཡོད་དེ་རེད། གང་ཡིན་ཟེར་ན་འདི་ཡོད་ན་དེ་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་ཡོད་པ་འགྲོ་ཐུབ་ཀྱི་ཡོད་པ། དེ་མེད་ན་དེ་ལ་བརྟེན་ནས་ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཡང་འགྲོ་ཐུབ་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་འོ་ད་དེ་སྙིང་པོ་ཡིན་པ་དང་བསྔགས་པ་ཡིན་པ་བསྔགས་བརྗོད་བྱེད་ས་ཡིན་པ་དེ་འདྲ་གསུངས་ཀྱི་ཡོད་རེད། འོ་འདི་རེད། བྱས་ཙང་འཇུག་ངོགས་ད་དེ་གསུམ་ལས་ཧ་གོ་དགོས་པ་མང་པོ། ལམ་གྱི་གཙོ་བོ་རྣམ་པ་གསུམ་དེ་སྙིང་པོ་ཡིན་པའི་རྒྱུ་མཚན་བཤད་དགོས་ཀྱི་ཡོད་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་དེ་ཨ་ནི་རྒྱལ་སྲས་དམ་པ་རྣམས་ཀྱི་བསྔགས་ས་ཡིན་པའི་རྒྱུ་མཚན་ཞིག་གོ་བ་རྒྱུ་མཚན་བཤད་དགོས་ཀྱི་ཡོད་རེད། ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་དེ་ཐར་པ་དང་ཐམས་ཅད་མཁྱེན་པ་དེ་འཇུག་ངོགས་ཡིན་པའི་གོ་བ་རྒྱུ་མཚན། ད་ང་ཚོ་འདི་གསུམ་གོ་བ་མ་གཏོགས་ཡིན་གྱི་རེད། ད་དང་པོ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་ནས་ངེས་འབྱུང་དང་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་གསུམ་ཡིན་ན་དང་པོ་དེ་ངེས་འབྱུང་རེད་བ། ད་ངེས་འབྱུང་དེ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་ཡིན་པའི་གཅིག་ངེས་འབྱུང་དེ་རྒྱལ་སྲས་དམ་པ་རྣམས་ཀྱི་བསྔགས་ས་ཡིན་པའི་གཅིག་འོ། ངེས་འབྱུང་དེ་བཀའ་འདུས་ཐར་པ་འདོད་པ་རྣམས་ཀྱི་འཇུག་ངོགས་ཡིན་པ་འགྲོ་ལམ་ཡིན་པ་ཅིག་དེ་ཡི་རྒྱུ་མཚན་བཤད་དགོས་ཡོད་རེད། ཡིན་དུས་ད་ངེས་འབྱུང་དེ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་ཡིན་ལུགས་དེ་འདི་རེད་ད་གོ་ས། ད་ནང་དུ་བྱམས་པའི་སུན་འབྱིན་ནང་བྱས་ན་ཐེག་པ་གསུམ་གྱི་གོ་ས། ཨ་ནི་འདི་ཞིག་དང་། འདི་འོག་གི་ཚིག་འདི་ལ་བ། ཆོ་འཕྲུལ་བསྟན་པའི་མདོ་འདི་མ་ཡིན་པ་བྱས། 400 པའི་མདོ་འདི་ལ། 400 པའི་མདོ་ཟེར་བ། 400 པ་འདི་ལ། དེ་ལ་ཡང་400 པ་དེ་སློབ་དཔོན་འདི་ཟེར་བ་རེད། སློབ་དཔོན་འཕགས་པ་ལྷ་ཨཱརྱ་དེ་བ་ཁོང་གིས་གསུངས་པ་རེད། ཙང་བཞི་བརྒྱ་པའི་ནང་ལ་ག་གསུངས་འདུག་གང་ལ་བདེ་སྐྱིད་ཡོད་མིན་པ་དེ་ལ་ཞི་བུ་གང་ཡིན། གང་ལ་བདེ་སྐྱིད་ཡོད་མིན་པ་ལ་བདེ་སྐྱིད་ལ་དེ་སྡུག་བསྔལ་ལ་ཡིད་འབྱུང་བ། སྡུག་བསྔལ་ལ་ངེས་པར་འབྱུང་བ། ལབ་ན་སྡུག་བསྔལ་ལ་ཡང་ཞེན་པ་ལོག་པ། སྡུག་བསྔལ་ལ་ཡིད་འབྱུང་བ་ལ་དེ་སྡུག་བསྔལ་འདི་ད་ག་རེ་བྱས་ནས་སྡུག་ཅག་རེད་ཤག་འདི་ག་རེ་བྱས་ནས་ཕན་ཐོགས་མི་འདུག་བ། ང་ཚོའི་གི་དེ་ནམ་རྒྱུན་ང་ཚོའི་མི་ཚེ་ནང་ལ་ཡང་ཞེན་པ་ལོག་ཡ་དེ་འདྲའི་རིགས་དེ་འདྲ་མང་པོ་ཡོང་གི་རེད་བ། དེ་གང་བྱས་ཡིན་ག་རེ་མོ་ག་རེ་བྱས་ནས་ཕན་ཐོགས་རྩ་བ་ཉིད་ནས་ཡོང་བསྡད་མེད་ཡིན་དུས་དེ་ལ་བརྟེན་ནས་ང་ཚོ་ཡིད་ཐང་ཆད་བསྡད་ཡ་དང་དཀའ་ལས་ཁག་ནས་ནི་ཞེན་པ་ལོག་བསྡད་ཡ་དེ་འདྲ་ཡོང་གི་རེད་བ། ཡིད་འབྱུང་བ་དང་བ། དེ་འདྲ་ཞིག་ལ་ཡིད་ཐང་ཆད་བསྡད། དཀའ་ལས་ཁག་པོ། ཞེན་པ་ལོག་པ། འོ་འདི་ལབ་ཀྱི་ཡོད། བྱས་ཙང་སྡུག་བསྔལ་ལ་ཡང་ཡིད་ཐང་ཆད་དེ། ཡིད་ཐང་ཆད་ལབ་ན་ད་དཔེ་ད་མང་དྲགས་སུ་ལབ་ཡ་ཆོག་ད་མང་ཚིག་ད་འདི་མང་དྲགས་སུ་ད་འདི་ང་འགྱུར་བ་བཏང་མང་ཆོག་ད་ཡིད་ཐང་ཆད་འདི་ཡོང་གི་འདུག་ད་འདི་ག་རེ་རེད་ལབ་ན་ངེས་འབྱུང་འདི་རེད་བ། གང་ལ་བདེ་སྐྱིད་ཡོད་མིན་པ་ལ་བདེ་སྐྱིད་ལ་ག་རེ་སྐྱེ་དགོས་ཀྱི་ཡོད་ལབ་ན་སྡུག་བསྔལ་ལ་ཡིད་འབྱུང་བ། སྡུག་བསྔལ་ལ་ངེས་པར་འབྱུང་བ། འདི་མ་སྐྱེས་བར་དུ་དེ་ལ་ཞི་བུ་ག་ལ་ཡོད། འདི་མ་སྐྱེས་བར་དུ་ཞི་བའི་ཞི་བུ་ལབ་ན་ཞི་བ་ལ་དེ་ང་ཚོ་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཞི་བ་རེད། དེ་ང་ཚོ་ནང་ཁུལ་གྱི་འཛམ་གླིང་ཞི་བདེ་ལ་སྐད་ཆ་བཤད་པའི་གཅིག་འདུག་ཨ། འདི་གི་ཞི་བ་དེ་དང་ཐར་པ་ཐམས་ཅད་མཁྱེན་པ་ཐོབ་པའི་ཐར་པ་ཐམས་ཅད་མཁྱེན་པ་ལ་ཞི་བ་ཟེར་ན་ང་ཚོ་ཞི་བདེ་ལབ་པའི་དངོས་གནས་ཁག་ཁག་རེད་དྲན་གྱི་འདུག་འཛམ་གླིང་གི་ཞི་བདེ་ལབ་ཡ་དེ་ང་ཚོས་ད་དམག་འཁྲུག་མུ་གེ་མེད་པ་ཕར་ཚུར་འཁྲུག་འཛིང་དེ་འདྲ་མེད་པ་དང་གཅིག་གཅིག་ལ་མཐུན་ལམ་ཡག་པོ་ཡོད་ན་འདི་ཞི་བདེ་ལབ་ཀྱི་འདུག་དེ་ནས་མཐུན་ལམ་ཡག་པོ་ཡོད་པ་དང་དམག་འཁྲུག་མེད་པ་ཡིན་ནའི་མི་སོ་སོའི་སྒེར་ལ་བརྟེན་ནས་སྡུག་བསྔལ་ཡོད་བསྡད་པ་ཅིག་རྒྱལ་ཁབ་ཕན་ཚུན་དམག་འཁྲུག་མེད་པ་ཞི་འཇམ་ཡིན་ནའི། རྒྱལ་ཁབ་ཕན་ཚུན་མཐུན་སྒྲིལ་ཞི་བ་ཡིན་ནའི། མི་སྒེར་སོ་སོ་ག་དུས་ནས་སྡུག་བསྔལ་ཡོད་པ་ཅིག་དེ་ཡིན་དུས་ཞི་བདེ་གཏིང་མ་དེ་ང་རང་ཚོ་ཐོབ་ཡོད། ཞི་བདེ་གཏིང་མ་དེ་ཐོབ་པ་ལ་ཡ། མི་སྒེར་སོ་སོ་ལ་ཡ། ཨ་ནི་ཅིག་སྡུག་བསྔལ་རྩ་བ་ཉིད་ནས་མེད་པའི་ཞི་བདེ་ཐོབ་ཐུབ་ཀྱི་རེད། བྱས་ནས་ང་ཚོ་འཛམ་གླིང་ཞི་བདེ་ལབ་ཡ་དེ་སྤྱི་བཏང་གི་ད་གནས་སྐབས་ཀྱི་ཞི་བདེ་འདྲ་བོ་ཞིག་རེད་མ་གཏོགས། མཐར་ཐུག་ཞི་བདེ་དེ་མ་རེད། མཐར་ཐུག་གི་ཞི་བདེ་དེ་ག་རེ་རེད་ལབ་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། དེ་མཐར་ཐུག་གི་ཞི་བདེ་ག་འདྲ་ཆགས་རེད། The ultimate peace ལ་འཇོག་དགོས། མཐར་ཐུག་གི་ཞི་བདེ་ག་འདྲ་ཆགས་པ་རེད་ལབ་ན། འདིའི་ཞི་བདེ་དེ་གཅིག་ཐོབ་ཚར་ན། སྡུག་བསྔལ་ངོ་ལ་རྩ་བ་ཉིད་ནས་འགྱུར་ཡ་མེད་པ་ཅིག་ག་དུས་ཡིན་ནའི་ཞི་བདེ་རྐྱང་རྐྱང་སྒང་ལ་ཡོད་པ་ཅིག་འགྱུར་བ་འགྲོ་ཡ་མེད་པ་ཅིག་ཞི་བདེ་ནས་ཞི་བདེ་མ་ཡིན་པ་ཆགས་ཡ་མེད། དེ་ཡིན་ཙང་དེ་ལ་ཡང་མཐར་ཐུག་གི་ཞི་བདེ་ལབ་པ། ད་ནང་ང་རང་ཚོའི་ཞི་བདེ་དེ་ཧ་གོ་བསྡད་ཡག་ཞི་བདེ་དང་ང་ཚོ་ངོས་འཛིན་བྱེད་བསྡད་ཡག་ཞི་བདེ་དེ་ཡང་ནས་ཡང་དུ་ཕར་ཚུར་འགྱུར་བ་འགྲོ་བསྡད་ཡག་སོ་སོ་སྒེར་གྱི་མི་ཚེ་ལ་ཆ་བཞག་པ་ཡིན་ནའི་ད་རེས་ང་སྐྱིད་པོ་ཞེ་པོ་བྱུང་ལབ་ཀྱི་ལབ་ཀྱི་ལ་ཡ་ཨ་ནི་སྡུག་བསྔལ་ཡོང་བསྡད་ཡག་དེ་འདྲའི་སྐྱིད་པོ་དེ་སྡུག་བསྔལ་ངོ་ལ་ཕར་འགྱུར་བསྡད་ཡག་འདུག་བ། བྱས་ཙང་འདི་ཕར་འགྱུར་ཚུར་འགྱུར་བྱེད་དེ་ཁོ་སྐྱིད་པོ་འདུག་ལབ་ཡ་དེ་གནས་སྐབས་ཅིག་ཡིན་པ་དེ་ཁ་གསལ་པོ་ཧ་གོ་གི་འདུག་ཁོ་གནས་སྐབས་ཡིན་པ་དེ་ཁ་གསལ་པོ་ག་འདྲ་ཧ་གོ་ལབ་ན་ཁོ་ལམ་སང་དཀའ་ངལ་ཅིག་ངོ་ལ་འགྱུར་འགྲོ་གི་ཡོད་པ་ཞིག་ཁོ་ཏོག་ཙམ་དུས་ཚོད་ཐུང་ཐུང་ཅིག་ནང་བསྡད་ཀྱི་མེད། དུས་ཚོད་ཐུང་ཐུང་ཅིག་རིང་ལ་མ་གཏོགས་བསྡད་ཀྱི་མེད་པ་ཡིན་ཙང་གནས་སྐབས་སུ་ལབ། ད་ལྟ་ང་རང་ཚོས་ཐར་པ་དང་ཐམས་ཅད་མཁྱེན་པ་ལབ་པའི་ཞི་བདེ་དེ་ཐོབ་པ་ཡིན་ན་དུས་ཚོད་ཐུང་ཐུང་དེ་འདྲའི་ཅིག་ཙམ་མ་ཡིན་པ། འདི་ཅིག་ཐོབ་ཚར་ན་ཨ་ནི་དུས་ནམ་ཡང་ག་དུས་ཡིན་ནའི་ཨ་ནི་ཁོ་ཞི་བདེ་ད་ག་རང་མྱོང་དགོས་ཅིག་འདི་འོ་འདི་གཏན་གྱི་ཞི་བདེ་མཐར་ཐུག་གི་ཞི་བདེ། ད་འདི་ཞི་དགུ་ལབ་དུས་ཞི་དགུ་ལབ་དུས་ཕྱི་ནང་འདི་ལབ་ཡོད་རེད། ཞི་ལབ་དུས་ཞི་བདེ་བྱས། དགུ་ལབ་དུས་ང་ཚོ་མང་ཚིག་སུ་ལ་བྱས། ཞི་བདེ་ཡོད་ཚད་ལོ་ལབ་བྱས་ཡོད་དོ་ཅོག་ཞི་བ་ཡོད་ཚད་ལོ། དགུ་ལབ་དུས་ཞི་དགུ་ལབ་དུས་ལོ། ཞི་བ་ཡོད་ཚད་ལོ་ལབ་དུས་ད་ཞི་ཡོད་ཚད་ལབ་དུས་ག་ལབ་ན་མ་བྱས་ན་ཐར་པ་དང་ཐུག་མ་ཐུབ་བ། མིང་འདི་ཨོ་འདི་ག་ལ་ཐོབ་ཀྱི་རེད། ག་ལ་ཡོད། བྱས་ན་ངེས་འབྱུང་འདི་ཁོ་མ་གི་ས་བོན་དང་མ་སོ་ནས། ཤིང་སྡོང་དང་མ་སོ་ནས་རྩ་བ་གི་གཙོ་བོ་གཙོ་བོ་དེ་ཡིན་པ་དེ། རེད་བ། འོ་གཙོ་བོ་གཙོ་བོ་དེ་ཡིན་པ་བསྟན་གྱི་འདུག་བ། དེ་མེད་ན་ཨ་ནི་གང་ལྟར་ཡང་ཡིན་ཐར་པ་དང་ཐམས་ཅད་མཁྱེན་པ་ལ་དེ་འོ་རེ་བ་ཡོད་མ་རེད། འོ་དེ་གསུང་གི་འདུག་བ། ངེས་འབྱུང་འདི་སྙིང་པོ་ཡིན་པའི་རྒྱུ་མཚན། སྙིང་པོ་ཡིན་པ་དེ་ག་རེ་གསུངས་ན། ངེས་འབྱུང་འདི་གཙོ་བོ་དང་རྩ་བ་དང་ཡི་གེ་འདི་ག་ལ་འོ་རེད། འགོ་བཙུགས་ག་ལབ་རེད། ས་བོན་དང་མ་སོང་ནས་གཙོ་བོ་དེ་ཡིན་པ་ཅིག་གསུང་གི་འདུག་ཨ། དེ་ཡིན་པ་ཡང་རེད། གང་ཡིན་ཟེར་ན། ངེས་འབྱུང་དེ་ཡ་གའི་སངས་རྒྱས་ཀྱི་གོ་འཕང་སྐད་བཤད་ཡོད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་། ད་ང་རང་ཚོས་དེ་སྔོན་ལ་ཐམས་ཅད་མཁྱེན་པའི་གོ་འཕང་དེ་སྐད་བཤད་ཡོང་དུས། ཐམས་ཅད་མཁྱེན་པ་ཐོབ་པ་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དེ། སྟོང་པ་ཉིད་རྟོགས་དགོས་ཡོད་རེད། གང་ཡིན་ཟེར་ན་ཉོན་མོངས་པ་དེ་ག་དེ་མེད་པ་བཟོ་དགོས་ཡོད་རེད། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡོད་རེད། བྱང་ཆུབ་སེམས་སྐྱེ་བ་ལ་ཡང་སྙིང་རྗེ་སྐྱེ་དགོས་ཡོད་རེད། སྙིང་རྗེ་མ་སྐྱེས་པ་ལ་བྱང་ཆུབ་སེམས་སྐྱེ་ས་ཡོད་མ། བྱང་ཆུབ་སེམས་མ་སྐྱེས་པ་ལ་ཡང་ཨ་ནི་ཡ་གའི་སངས་རྒྱས་ཀྱི་གོ་འཕང་ལ་ཡ་གའི་འབྱུང་ས་ག་རེད། ད་སྙིང་རྗེ་སྐྱེ་བ་ལ་ཡང་ངེས་འབྱུང་ཟེར་མཁན་དེ་མེད་ན་སྙིང་རྗེ་ཡོང་ས་ག་རེད། བྱས་ཙང་མ་གི་དེ་མ་གི་ཨིན་ཇིན་དང་མ་སོང་ལྟེ་བ་དེ་མ་ནས་དེ་ངེས་འབྱུང་ནས་འགོ་འཛུགས་དང་། ངེས་འབྱུང་དེ་ཡོད་སོང་ན་ཚང་མ་འདུག་སླེབས་ཡོང་ཅིག་ངེས་འབྱུང་དེ་མེད་སོང་ན་ཚང་མ་མེད་ཡོང་ཅིག་དེ་གི་ཆ་འདུག་ཨ། འོ་དེའི་ཆ་ནས་ངེས་འབྱུང་གི་སྙིང་པོ་ཡིན་ཅིག་ཡ་གི་བྱམས་པའི་མཚན་བརྗོད་ན་མཚན་བརྗོད་རེད་དེ་བྱམས་པའི་མཚན་བརྗོད་རེད། ཐེག་པ་གསུམ་གྱི་ངེས་འབྱུང་ལ་ཐེག་པ་གཅིག་གི་འབྲས་བུར་གནས། འོ་ཨ། ཐེག་པ་གསུམ་གྱི་ངེས་འབྱུང་ལ་ཐེག་པ་གཅིག་གི་འབྲས་བུར་གནས་ལབ་ཡོང་དུས། ཐེག་པ་གསུམ་བརྩི་ཡོང་དུས་ང་རང་ཚོ་གི་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཨ་ནི་ཐེག་ཆེན་གྱི་ཐེག་པ་ཟེར་བ། ཐེག་པ་གསུམ། འོ་དེ་གའི་དེ་ངེས་འབྱུང་། དཔེར་ན་ཉན་ཐོས་དང་རང་རྒྱལ་གྱི་ངེས་འབྱུང་དེ། ད་གཙོ་བོ་དེ་ཉན་ཐོས་དང་རང་རྒྱལ་གྱི་ལམ་འགོ་ཚུགས་ས་དེ་ངེས་འབྱུང་ནས་འགོ་ཚུགས་ས། ད་ངེས་འབྱུང་དེ་ཡོད་སོང་ན་མཐར་ཐུག་གི་ཐེག་པ་གཅིག་དེ་གི་ཐོབ་ཐུབ་རེད། ངེས་འབྱུང་དེ་མེད་སོང་ན་མཐར་ཐུག་གི་ཐེག་པ་གཅིག་ཐོབ་ཐུབ་མ་རེད། ཐེག་པ་གསུམ་ལབ་ཡ་དེ་འདུག་ཟིན། ཐེག་པ་གསུམ་ལབ་ཡ་དེ་གནས་སྐབས་ཀྱི་ཐེག་པ་རེད་མ་གཏོགས་མཐར་ཐུག་གི་ཐེག་པ་མ་རེད། བྱས་ཙང་གནས་སྐབས་དང་ལྡན་བསྡད་ཀྱི་རེད་མ་གཏོགས་མཐར་ཐུག་གི་ཐེག་པ་ཐོབ་ཐུབ་མ་རེད། བྱས་ཙང་ཐེག་པ་གསུམ་གྱི་སྐབས་ནས་གསུངས་པའི་ངེས་འབྱུང་དེ་ཡོད་སོང་ན་ཨ་ནི་གཞི་ནས་མཐར་ཐུག་གི་ཐེག་པ་དེ་ཐོབ་ཐུབ་རེད། འོ་ད་གང་ལྟར་ཡིན་ནའི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་རེད། གཅིག་པ་གཅིག་རྐྱང་འགྲོ་སོང་ཨ། ཨ་ནི་འདིའི་བ་དེ་གཟིགས་དང་། ད་ལྟ་དེ་ཆོ་འཕྲུལ་བསྟན་པའི་མདོ་དེ་ནས་མ་བྱས། འདི་བ་དེ་རྗེ་བཙུན་འཇམ་པའི་དབྱངས་ནས་ཁོང་རྗེ་རིན་པོ་ཆེ་ལ་བཀའ་སློབ་གནང་བ་ཞིག་རེད། ཨ་ནི་རྗེ་རིན་པོ་ཆེ་གསུངས་གནང་གི་རེད། ག་རེ་གསུངས་འདུག་ལབ་ན། ཐར་པའི་ཕན་ཡོན་ལ་སེམས་འཛིན་པའི་དམིགས་རྣམ་བསྒོམས་ནས་ངེས་འབྱུང་ལ་མྱོང་བ་མ་ཐོན་པར། ཁྱེད་རང་ཚོས་གཟིགས་སོང་། ཡ་ངས་རྟགས་རྒྱག་ཡ་ང་ཅིག་ཅིག་ཅིག་འདི་འདུག་ཨ། འདི་ཁ་འདི་འདུག་ཨ། འོ་འདི་ན་འོ་འདི་རེད། ག་རེ་གསུངས་འདུག་ལབ་ན། ཐར་པའི་ཕན་ཡོན་ལ་སེམས་འཛིན་པའི་དམིགས་རྣམ་བསྒོམས་ནས་ངེས་འབྱུང་ལ་མྱོང་བ་མ་ཐོན་པར། གསུངས་ཡོང་དུས་ག་རེ་གསུངས་འདུག་ཐར་པ་ལ་ཡང་འདི་ལྟར་ད་གིན་ཐར་པ་ཐར་པ་རྐྱང་རྐྱང་ཞིག་གོ་གི་མེད་པ་བྱས། དེ་ཐར་པ་ཐམས་ཅད་མཁྱེན་པ་གཉིས་ཀ་གོ་གི་ཡོད་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་འདོད་པའི་གི་སེམས་འཛིན་པའི་དམིགས་རྣམ་ལ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་སྙིང་འདོད་པ་བྱས། ཐོབ་འདོད་ཀྱི་བློ་སྐྱེས་ནས་ཨ་ནི་དེ་ལ་ཡང་ག་རེ་བྱེད་དགོས་ན་ངེས་འབྱུང་ལ་མྱོང་བ་ཐོན་དགོས། ངེས་འབྱུང་དེ་མྱོང་བ་ཐོན་ལབ་ན། ངེས་འབྱུང་དེ་ང་རང་ཚོ་གི་ངེས་འབྱུང་ལབ་ན་དེ་འདྲ་དེ་འདྲ་ཞིག་རེད་ཤག་ལབ་ནས་ཨམ་ཅོག་ནང་གོ་བདེ་བ་བྱེད་དགོས། སོ་སོའི་ཉམས་མྱོང་གི་ཐོག་ནས་ངེས་འབྱུང་བློ་ཡི་ཐོག་ལ་སྐྱེ་བ་བྱེད་དགོས། མྱོང་བ་ཐོན་པ་ལ་འདི་འདྲ་ཞིག་རེད་བ། ཉམས་མྱོང་གི་ཐོག་ནས། དང་པོ་འགོ་བཙུགས་དུས་ད་ངེས་འབྱུང་ཟེར་མཁན་འདི་ཨམ་ཅོག་ཐོས་དགོས་ཀྱི་ཡོད་རེད་བ། ངེས་འབྱུང་ཟེར་མཁན་འདི་ཨམ་ཅོག་ཐོས་དགོས་ཀྱི་ཡོད་རེད། དགོས་པ་རྒྱུ་མཚན་མཚན་ཉིད་དབྱེ་བ་ཁོ་རང་གི་ཁྱད་ཆོས་ག་ཚོད་ནས་ཚང་མ་ཨམ་ཅོག་ཐོས་དགོས་ཀྱི་ཡོད་རེད། ཨམ་ཅོག་ཐོས་པའི་རྗེས་ལ་ཡང་དེ་ལ་ཡང་ཡང་ནས་ཡང་དུ་གོམས་འདྲིས་བྱེད་དགོས་ཀྱི་ཡོད་རེད། གོམས་ཀྱང་གོམས་འདྲིས་བྱེད་དགོས། གོམས་འདྲིས་བྱས་བྱས་བྱས་ནས་མཐར་ཐུག་དེ་ལ་ཡང་རང་ལ་ཡང་མྱོང་བ་ཐོན་ཡོང་གི་ཡོད། ཉམས་མྱོང་ཅིག་སླེབས་ཡོང་གི་ཡོད། ད་འདི་ངེས་འབྱུང་ད་འདི་ངེས་འབྱུང་ལ་མྱོང་བ་མ་ཐོན་པ་ཟེར་གོ། ད་མྱོང་བ་ཐོན་སྟངས་དེ་ལ་ཡང་བཅོས་མ་མ་ཡིན་པའི་མྱོང་བ་ཐོན་སྟངས་ཅིག་བཅོས་པའི་མྱོང་བ་ཐོན་སྟངས་ཅིག་གཉིས་ཡོད། བཅོས་པ་ལབ་ན་ང་རང་ཚོས་བཟོ་བཅོས་རྒྱག་པ་དང་བཟོས་བཞག་པ། དཔེར་ན། ང་ཚོས་ད་ལྟ་སྙིང་རྗེ་ཟེར་མཁན་དེ་དངོས་སུ་སྐྱེས་ཡོད་མ་རེད་དེ། དབང་དང་དེ་འདྲའི་ནང་དུ་སྐྱབས་མགོན་རིན་པོ་ཆེ་གིས་མ་གི་སྙིང་རྗེ་སྐྱེ་དགོས་པ་དང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསམ་དགོས་པ་དང་དེ་ལ་ཡང་སྙིང་རྗེ་སྐྱེ་དགོས་པའི་དགོས་པ་རྒྱུ་མཚན་མང་འགྲེལ་བཤད་རྒྱག་ཡོང་དུས་ཡང་མི་ཁ་ཤས་ཡང་གཟུགས་པོ་ལ་ཡང་སྤུ་ལངས་འགྲོ་གི་འདུག་ཅིག་སེམས་སྡུག་ཡང་ཅིག་སྐྱོ་ལྷང་ལྷང་ཡོང་འདུག་གཟུགས་པོ་སྤུ་ལངས་འགྲོ་གི་འདུག་དངོས་སུ་སྙིང་རྗེ་སྐྱེ་ཡོད་མ་དེ་བཅོས་པ་དེ་སོ་སོས་ད་ཁོ་རའི་གསུངས་བྱས་གསུངས་ནས་བསམ་བློ་བཏང་ནས་ཁ་ཐུག་དེ་བཟོས་བཞག་པ་ཅིག་རེད། བཅོས་པ་མ་ཡིན་པ་རེད་དེ་ག་འདྲ་ཞིག་ལབ་ན། བསམ་བློ་བཏང་དང་མ་བཏང་སྐད་ཆ་མེད་པ་ཕ་གི་མ་གི་སྡུག་བསྔལ་ཅན་གྱི་མི་ཞིག་མཐོང་ཙམ་ཉིད་ནས་ལམ་སང་ཡར་ཕ་ས་ ཡིད་འབྱུང་གི་རེད་ཁ་ལོག་རེད། སྙིང་རྗེ་སྐྱེ་ཐུབ་མཁན་ཅིག་མིན་དེ་ལ་བཅོས་མ་མ་ཡིན་པ་རེད། བཟོ་བཅོས་མ་བརྒྱབ། ང་ཚོ་བཟོ་བཅོས་བརྒྱབ་བསྡད་པ་དང་བཟོ་བཅོས་མ་བརྒྱབ་པ་ཁྱད་པར་ཞེ་དྲག་ཡོད་རེད་བ། མི་སྒེར་འགྲོ་དུས། གད་མོ་ཤོར་མཁན་མཚམས་མཚམས་གད་མོ་ཤོར་མཁན་མ་འགྲོ་བ་བྱས། ཡང་བཟོ་བཅོས་བརྒྱབ་བྱས་གད་མོ་ཤོར་དགོས་ཡ་དེ་འདུག་བ། བཟོ་བཅོས་བརྒྱབ་ད་དེ་བཟོ་བཅོས་བརྒྱབ་པའི་གད་མོ་ཤོར་ཡ་དེ་ལ་ག་དུས་ནས་སྐྱོན་ཅིག་ཡང་ན་མཐའ་འཁྱོལ་གི་མི་འདུག་ཡང་ན་དེ་བར་དུ་དེ་ཅིག་གདོང་པ་རྣམ་འགྱུར་མ་འདྲ་བ་ཅིག་ཡོང་གི་འདུག་ག་རེ་དེ་ནས་སྐྱོན་ཅིག་ཡོང་གི་འདུག་བ། དེ་བཟོ་བཅོས་བརྒྱབ་ནས་ཁོ་གད་མོ་ཤོར་བཅུག་རོགས་སེམས་པའི་གཏིང་ལ་ཡ། ད་གད་མོ་མ་ཤོར་འགྲིག་མི་འདུག་ལབ་ནས་གད་མོ་ཤོར་བཅུག་ད་བཟོ་བཅོས་མ་བརྒྱབ་པའི་གད་མོ་དེ། ད་ང་ཚོ་ཞོགས་ལངས་ཏེ་བསམ་བློ་ཅི་ཡང་མ་བཏང་ནས་རང་བཞིན་གྱི་གད་མོ་ཤུགས་ཆེན་པོ་ཞིག་ཤོར་བསྡད་པ་འདི་བཟོ་བཅོས་མ་བརྒྱབ་པའི་གད་མོ་རེད། དེ་ལས་བཅོས་མ་མ་ཡིན་པ་ཟེར་ལབ། ད་དེ་ཡང་ངེས་འབྱུང་སྒང་ལ་ཡར་སྤོས་འགྲོ་ཡོང་དུས་གཅིག་པ་གཅིག་རྐྱང་བྱས། ངེས་འབྱུང་ལབ་དེ་ཁོང་དཔེ་ཆ་ནས་བཤད་པ་ནང་བཞིན་གྱི་བསམ་བློ་བཏང་དུས་གཞི་ནས་སེམས་ལ་ཡར་འགུལ་སྐྱོད་འགྲོ་བ་དེ་མིན། ད་བསམ་བློ་མ་བཏང་ན་ནམ་རྒྱུན་གྱི་མི་གཅིག་ང་རྒྱལ་དང་ཕྲག་དོག་ཡོད་དེ་མི་དེ་མ་བྱས། ཁོ་བསམ་བློ་བཏང་ཡོང་དུས་སེམས་ལ་འགུལ་སྐྱོད་བྱེད་དུས་འདི་བཅོས་མ་རེད། བཟོ་བཅོས་རྒྱབ་ཡོད། ང་ཚོ་བཟོ་བཅོས་རྒྱབ་བསྡད་ཟེར་བ། ད་ཡིན་ནའི་བཟོ་བཅོས་རྒྱབ་ནས་བཟོ་བཅོས་རྒྱབ་ནས་ཁོ་བཟོ་བཅོས་རྒྱབ་མ་དགོས་ཡས་ཀྱི་དགོངས་པ་མཐར་ཕྱིན་པ་ཞིག་སླེབས་དགོས་ཀྱི་ཡོད། ད་ཁོ་འདི་འདྲའི་བཟོ་བཅོས་རྒྱབ་བཟོ་བཅོས་རྒྱབ་བཟོ་བཅོས་རྒྱབ་ནས་ཡང་སེ་ཡང་སེ་ཡང་སེ་སྒོམ་བྱས། ཨ་ནི་ཉི་མ་གཅིག་ཁོ་དེ་རྩལ་སྦྱང་བ་ནང་བཞིན་བྱས་ནས་བ། མཐར་ཕྱིན་པ་ནང་བཞིན་བྱས་ནས་ང་ཚོས་ཀྱི་ད་ཧ་ལམ་པོ་རོ་ཕེ་ཤ་ནལ་ལབ་ཀྱི་འདུག་བ། རྩལ་དཔེ་མཆོག་ཏུ་གྱུར་པ་སྦྱང་བ་ནང་བཞིན་བྱས་ཁོ་འབད་བརྩོན་ཞེ་དྲག་བྱེད་མ་དགོས། ཨ་ནི་འབད་བརྩོན་ཞེ་དྲག་བྱེད་མ་དགོས་པ་ལ་ཡ། ཁོ་སྐྱེ་ཡོང་མཁན་ཅིག་ཁོ་དེ་ལས་བཅོས་མ་མ་ཡིན་པའི་ཟེར་ཡོང་བ་ཡིན། བྱས་ཙང་ད་ནི་ངེས་འབྱུང་ལ་མྱོང་བ་མ་ཐོན་པར་ལབ་དུས་བཅོས་མ་ཚུན་ཆད་ཀྱི་མྱོང་བ་ནས་བཞག་ནས་འགྲིག་གི་ཡོད་རེད། བཅོས་མ་ཚུན་ཆད་ཀྱི་མྱོང་བ་ཐོན་དགོས་ཡོད། བཟོ་བཅོས་བརྒྱབ་པའི་མྱོང་བ། ད་ནམ་རྒྱུན་མི་དེ་ང་རྒྱལ་ཕྲག་དོག་ཚ་པོ་ཞེ་པོ་ཅིག་ཡོད་ལེ་གི་མི་ཅིག་རླུང་ཚ་པོ་ཞེ་པོ་ཡོད་ལེ་གི་མི་ཅིག་ཡིན་ན་ཡང་སྐབས་རེ་ཡང་ཁོ་གདན་སྒང་བསྡད་ནས་བསམ་བློ་བཏང་བསྡད་དུས། ཡང་སེམས་པ་སྐྱོ་ལྷང་ལྷང་དེ་འདྲ་དང་སེམས་ཅན་ཐམས་ཅད་ལ་ཡང་སེམས་ཀྱི་བསམ་བློ་འཁོར་བསྡད་མཁན་དེ་འདྲ་དང་། ཨ་ནི་སྡུག་བསྔལ་ལ་ཡང་ཞེན་པ་ལོག་བསྡད་མཁན་དེ་འདྲ་སྐབས་རེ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 ་ཡོང་བསྡད་པ་དེ་འདྲའི་དེ་ལ་ཡང་ངེས་འབྱུང་བཅོས་མ་ཡིན་བཅོས་མ་ལབ་ཡོད། འོ་དེ་འདྲའི་ཡོད་ན་འགྲིག་ཡོད་ད། དེ་ནས་འགོ་བཙུགས་དགོས་པ། དེ་འདྲའི་འགོ་བཙུགས་དགོས་དུས་དེ་འདྲའི་ཅིག་ཡོད་ན་འགྲིག་ཡོད་ད། འདི་ཡར་རྒྱས་གཏང་དགོས་རེད། གོང་འཕེལ་གཏང་དགོས་རེད། ད་འདི་མ་གཏོགས་ལས་དགོས། འོ་དང་པོ་ཉིད་ལ་ཡང་དེ་འདྲའི་ཅིག་མ་སླེབས་བར་དུ་ག་ལ་ཡར་འོང་། དེ་ང་ལ་དེ་ཅིག་བསམ་བློ་བཏང་དུས་བསམ་བློའི་ནང་ལ་ཡང་ཅིག་གི་ཕ་གི་ཆོས་དེ་ཞེ་པོ་ཡིན་པ་ཅིག་དང་ཐར་པ་དང་ཐམས་ཅད་མ་ཐོབ་ན་འགྲོ་ས་མེད་པ་ཅིག་དེ་ཡིན་གཅིག་མིན་གཅིག་ཐོབ་དགོས་ཡ་བསམ་བློ། ཨ་ནི་སྡུག་བསྔལ་ཅིག་ལ་ཡ་སྡུག་བསྔལ་གྱི་བསམ་བློ་བཏང་ཡོང་དུས་ཞེད་སྣང་ཅིག་སྐྱོ་ལྷང་ལྷང་ཡོང་དགོས་ཡ་དེ་ཞེད་སྣང་བྱེད་དགོས་ཡོང་དགོས་ཡ། དེ་འདྲའི་གི་བསམ་བློ་ཐོག་ནས་སྡུག་བསྔལ་ལ་ཞེན་པ་ལོག་ཡ་བསམ་བློ་དེ་ད་ལྟ་ང་ཚོ་ལ་དཔེར་ན་ང་འདྲ་པོ་ཡིན་ན་སླེབས་ཐུབ་ཀྱི་ཡོད་མ་རེད་བ། ངས་དང་པོ་གོམ་པ་དང་པོ་འདི་སླེབས་དགོས་རེད་བ། འདི་སླེབས་ཚར་བའི་ཤུལ་ལ་ཨ་ནི་གཞི་ནས་འདི་ཡར་རྒྱས་བཏང་། ཡར་རྒྱས་བཏང་དགོས་རེད་བ། འོ་འདི་རེད། བྱས་ཙང་ད་ལྟ་ངས་ངེས་འབྱུང་ལ་མྱོང་བ་མ་ཐོན་པར་ལབ་བཅོས་མ་ཚུན་ཆད་མྱོང་བ་མ་ཐོན་པ་བཅོས་མ་ཡིན་ནའི་འགྲིག་གི་ཡོད། ད་འདི་གལ་སྲིད་འདི་ལ་མྱོང་བ་མ་ཐོན་པ་ཡིན་ན་ངེས་འབྱུང་ཟེར་མཁན་འདི་མགོ་རྩ་བ་ཉིད་ནས་མ་ཚོས་པ་བྱས། ཨ་ནི་མགོ་ཁོ་རང་ཚོས་ཀྱི་ཡོད་མ་རེད་ངེས་འབྱུང་། མྱོང་བ་ཐོན་ཡ་ཆེད་དུ་གཡུག་ཞུ་བ། ཡང་མགོ་ཚོས་པ་ཡིན་ནའི་སེམས་ནང་འགུལ་སྐྱོད་རྒྱབ་ཀྱི་ཡོད་མ་རེད་བ། ཡང་སེམས་ནང་འགུལ་སྐྱོད་རྒྱབ་པ་ཡིན་ནའི་དུས་ཚོད་ཐུང་ཐུང་ཅིག་མ་ཞིག་བསྡད་ཀྱི་ཡོད་མ་རེད། ལམ་སང་ནང་དུ་བརླག་འགྲོ། ད་ང་ཚོས་ད་ལྟ་འདི་འགོ་བཙུགས་ཡ་འདི་ད་ཅི་སེམས་ནང་འགུལ་སྐྱོད་རྒྱབ་པ་ནས། མགོ་ཚོས་པ་གཅིག་པུ་མ་ཡིན་པ། ངེས་འབྱུང་ཟེར་འདི་མགོ་ཚོས་པ་གཅིག་པུ་མ་ཡིན་པ། ངེས་འབྱུང་གི་བསམ་བློ་བཏང་ནས་སེམས་ལ་འགུལ་སྐྱོད་རྒྱབ་པ་ནས་འགོ་བཙུགས་ན་ཨ་ནི། འགོ་བཙུགས་ན་ཨ་ནི་སྦྱིན་པ་བཏང་བ་ཡིན་ནའི་རེད། ཚུལ་ཁྲིམས་སྲུང་བ་ཡིན་ནའི་རེད། བཟོད་པ་སྒོམ་པ་ཡིན་ནའི་རེད། དེ་གའི་ཚང་མ་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ངེས། ད་སེམས་ལ་འགུལ་སྐྱོད་མ་བརྒྱབ་པ་ཅིག་ངེས་འབྱུང་གི་གནས་ཚུལ་མགོ་ཚོས་པ་གཅིག་པུ་ཐོག་ནས་ཨ་ནི་ང་ངེས་འབྱུང་ཡོད་ལ་སྦྱིན་པ་དང་ཚུལ་ཁྲིམས་དེ་ཚོ་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་གི་མ་རེད། མྱོང་བ་མ་ཐོན་པར་གསུངས་ཡ་དེ་ད། མྱོང་བ་མ་ཐོན་པར་སྦྱིན་པ་བཏང་བ་ཡིན་ནའི་རེད། ཚུལ་ཁྲིམས་སྲུང་བ་ཡིན་ནའི་རེད། བརྩོན་འགྲུས་རྩོམ་པ་ཡིན་ནའི་རེད། བསམ་གཏན་གྱི་དགེ་རྩ་རྣམས་ཐར་པའི་རྒྱུར་གཏན་ནས་མི་འགྲོ་བས་གསུངས་སོ། ཐར་པའི་རྒྱུར་གཏན་ནས་མ་འགྲོ་བས། བྱས་ཙང་ང་རང་ཚོས་ད་ཆོས་བྱེད་ཀྱི་ཡོད་ལབ་ཀྱི་རེད་བ། སྦྱིན་པ་བཏང་གི་སྦྱིན་པ་བཏང་བའི་སྐབས་ལ་རེད། ཚུལ་ཁྲིམས་སྲུང་བའི་སྐབས་ལ་རེད། ཅིག་སྒོམ་རྒྱག་པའི་སྐབས་ལ་རེད། ཆོས་བྱེད་ཀྱི་ཡོད་ལབ་ཀྱི་རེད་བ། ནི་ཆོས་བྱེད་པ་དེ་ཆོས་དེ་ལམ་ལ་འགྲོ་མ་ཐུབ། ཆོས་བྱེད་པ་ཙམ་མ་ཡིན་པར་ཆོས་དེ་ལམ་ལ་འགྲོ་དགོས་ཡོད། དེ་ཆོས་དེ་ལམ་ལ་འགྲོ་མ་འགྲོ་དེ་སོ་སོའི་གི་བསམ་བློའི་ཀུན་སློང་དེ་ལ་རག་ལས་ཡོད། ད་ཀུན་སློང་དེ་ག་འདྲ་ཞིག་དགོས་ཀྱི་འདུག་ལབ་ན། ཐ་ན་ངེས་འབྱུང་ལ་སེམས་པ་ངེས་འབྱུང་ལ་མྱོང་བ་ཅུང་ཟད་ཐོན་པ་ཡིན་ཞེས་ནས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྦྱིན་པ་བཏང་བ། དེ་འདྲའི་ཅིག་གི་ཐོག་ནས་ཚུལ་ཁྲིམས་སྲུང་བ་ཡིན་ན། ཨ་ནི་གཞི་ནས་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་ཡིན་དུས། ཏག་ཏག་ཅིག་ཆོས་སུ་འགྲོ་ཐུབ་མཁན་ཅིག་ཆོས་ལ་འགྲོ་ཐུབ་མཁན་ཅིག་རེད་བ། དེ་མ་གཏོགས་ཨ་ནི་ཆོས་ལ་འགྲོ་གི་མེད་དང་། དེ་དགེ་བ་ཅིག་བསགས་ཡོད་མ་རེད་པས་ལབ་ན། དགེ་བ་ཅིག་བསགས་བསགས་ད་བསགས་ཀྱི་འདུག་བ། ཡིན་ནའི་ཆོས་ལ་འགྲོ་མ་འགྲོ་ལབ་ཡ་དེ་གཙོ་བོ་དེ། ཆོས་ལབ་ན་ང་རང་ཚོ་ཁ་ཐུག་ད་ཡང་ནས་ཡང་དུ་ཞུས་བསྡད་པ་དེ་རེད། ཉོན་མོངས་དེ་ཕར་གཅོད་དགོས་ཀྱི་ཡོད། ཉོན་མོངས་གཅོད་ཡ་གི་རྒྱུ་ལ་འགྲོ་བ་ཡིན་ན་ཆོས་སུ་འགྲོ་བ། ཉོན་མོངས་གཅོད་ཡ་གི་རྒྱུ་ལ་མ་འགྲོ་བ་ཡིན་ན་ཆོས་སུ་མི་འགྲོ་བ་གསུངས་ཡོད། འོ་དེ་འདྲ་ཞིག་དགོས་ཀྱི་ཡོད། ཆོས་སུ་འགྲོ་ལབ་ཡ་དེ། ང་རང་ཚོས་དུས་ཚོད་ཞེ་པོ་ཅིག་བཏང་། ཨ་ནི་ཅིག་བསམ་པ་རྣམ་དག་བྱས་ནས་ཆོས་བྱེད་པ་ཡིན་ནའི། བྱེད་ལུགས་བྱེད་སྟངས་དེ་མ་ཤེས་པ་ཡིན་ན། བསམ་པ་རྣམ་དག་ག་ཚད་ཀྱི་ཐོག་ནས་ཆོས་བྱེད་པ་ཡིན་ན་དེ་ག་དེ་འཕྲོ་བརླག་འགྲོ་དགོས་སོང་། དུས་ཚོད་ཚང་མ་འཕྲོ་བརླག་འགྲོ་དགོས་སོང་ཅིག་ཡོད་རེད། འོ་དེ་བྱེད་ལུགས་བྱེད་སྟངས་ཤེས་དགོས་ཡ་དེ་གནད་འགག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་འདུག་བ། འདི་རེད། ད་ད་ལྟ་དེ། ང་ཚོ་ཆོས་སུ་འགྲོ་ལབ་ཡ་དེ་གཙོ་བོ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བ་ཅིག་སངས་རྒྱས་ཀྱི་རྒྱུ་ཆགས་ཡ་ཅིག་ཐར་པ་ཐོབ་པའི་རྒྱུ་ཆགས་ཡ་ཅིག་རེད་བ། སངས་རྒྱས་དང་ཐར་པ་ཐོབ་པའི་རྒྱུ་ཆགས་ན་ཆོས་རྣམ་དག་ཅིག་བྱེད་པ་དང་། དེ་མ་གཏོགས་སངས་རྒྱས་དང་ཐར་པ་ཐོབ་པའི་རྒྱུ་མ་ཆགས་ན་ཆོས་རྣམ་དག་བྱེད་ཡོད་མ་རེད། འོ་ད་འདི། ཆོས་རྣམ་དག་མ་བྱེད་ན་ཁོ། སོ་སོ་གི་སྡུག་རུས་བྱེད་བསྡད་པ་དང་བསམ་པ་རྣམ་དག་བྱེད་བསྡད་པ་དང་དཀའ་ལས་བརྒྱབ་བསྡད་པ་དེ་གའི་ཚང་མ་ཆུད་ཟོས་སུ་འགྲོ་གི་འོ་འདི་གསུང་གི་ཡོད། ད་རང་ངའི་ཚིག་འདི་ཡང་འདི་ཞུ། ཐར་པའི་ཕན་ཡོན་ལ་སེམས་འཛིན་པའི་དམིགས་རྣམ་བསྒོམས་ནས། ངེས་འབྱུང་ལ་མྱོང་བ་མ་ཐོན་བར་དུ་ཨ་ནི་ག་རེ་བྱེད་དགོས་འདུག་ན། སྦྱིན་པ་བཏང་ཡིན་ནའི་ཚུལ་ཁྲིམས་སྲུང་བ་ཡིན་ནའི་བཟོད་པ་སྒོམ་པ། བརྩོན་འགྲུས་བསམ་གཏན་གྱི་དགེ་རྩ་གང་འདྲ་ཅིག་བྱས་པ་ཡིན་ནའི་ཐར་པའི་རྒྱུ་ལ་འགྲོ་གི་མ་རེད། མྱོང་བ་ཐོན་ན་དེ་གའི་ཐར་པའི་རྒྱུ་ལ་འགྲོ་གི་རེད། མྱོང་བ་མ་ཐོན་བར་དུ་ཐར་པའི་རྒྱུ་ལ་འགྲོ་གི་མ་རེད། མ་འགྲོ་བས་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། ཐར་འདོད་ཀྱི་བ། ཐར་པ་ཐོབ་པར་འདོད་མཁན་ཅིག་ཡིན་ན། སྡུག་བསྔལ་ལས་ཐར་བར་འདོད་མཁན། དཀའ་ངལ་ལས་ཐར་བར་འདོད་མཁན་ཅིག་ཡིན་ན། གདམས་ངག་ཟབ་ཟབ་ཟེར་བ་གཞན་ཐམས་ཅད་བཞག་ནས་ངེས་འབྱུང་ལ་རྟོགས་གོམས་བྱ་དགོས། འགོ་དང་པོ་ཚུགས་ཡོང་དུས་གདམས་ངག་ཟབ་པོ་མང་པོ་ཞེ་པོ་ཅིག་ཡོད་རེད། འོ། ང་ཚོ་གི་དཔེ་དེ་སྔགས་ཀྱི་ལམ་དུ་གདམས་ངག་ཟབ་པོ་ཞེ་པོ་ཅིག་རེད། ཨ་ནི་གཅིག་རྫོགས་ཆེན། སྟོང་པ་ཉིད། ཕྱག་ཆེན། འདི་གདམས་ངག་ཟབ་པོ་ཞེ་པོ་ཅིག་རེད། བ། དུས་འཁོར་དབང་ཆེན་ཞུ་ཡ་དེ་ཚོ་ཧ་ལས་པའི་གདམས་ངག་ཟབ་པོ་རེད། ང་ཚོ་རྩ་ཆེན་པོ་བརྩི་གི་ཡོད་རེད། དུས་འཁོར་དབང་ཆེན་ཞུ་ཡ་ལ་དཀའ་ལས་མང་པོ་བརྒྱབ་ནས་འགྲོ་གི་ཡོད་རེད། ཡིན་ནའི། དུས་འཁོར་དབང་ཆེན་ཞུ་ཡ་ལ་དཀའ་ལས་མང་པོ་བརྒྱབ་ནས་འགྲོ་བསྡད་ཡ་གི་གཞི་རྩ་གཙོ་བོ་དེ་ཁོ། སྙིང་པོ་གཙོ་བོ་དེ་མེད་པ་ཡིན་ན། ཨ་ནི་དཀའ་ལས་རྒྱག་པར་འགྲོ་བསྡད་པ་འདི་འདི་རུ་བ་ག་ས། ཏག་ཏག་ཅིག་ལམ་ལ་འགྲོ་གི་མེད་པའི་དོན་ཅིག་འདི་གསུངས་ཡོད། བྱས་ཙང་སྙིང་པོ་གཙོ་བོ་དེ་སྔོན་ལ་དང་པོ་ལ་ངེས་འབྱུང་ལ་རྟོགས་གོམས་བྱེད། དངོས་གནས་དྲང་གནས་ལམ་ཉམས་ལེན་བྱེད་ཀྱི་ན་ངེས་འབྱུང་རང་གི་ཐོག་ཤུགས་རྒྱག་དགོས་རེད། དེ་ནས་གཞི་བདག་དེ་ག་ཚང་མ་ཡོང་གི་ཡོད་རེད། ཨ་ནི་གཞི་ནས་དུས་འཁོར་དབང་ཆེན་འདི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། བ། སྤྱི་བཏང་དུས་འཁོར་གྱི་སྔགས་ལམ་འདི་ཚོ་སྤྱི་བཏང་ཆ་བཞག་ན་རྩ་ཆེན་པོ་རེད། ནས་གང་ཟག་སྒེར་ལ་རྩ་ཆེན་པོ་ཆགས་མ་ཆགས་དེ་གནས་ཚུལ་ཁ་ཁ་རེད། བ། སྤྱི་བཏང་ཆ་རྩ་ཆེན་པོ་ཡིན་པ་ཙམ་གྱིས་ང་ལ་རྩ་ཆེན་པོ་ཆགས་ཀྱི་རེད་པས་ལབ་ན། ཕལ་ཆེར་ད་དེ་ལྟ་ཡ་རེད། ང་ལ་རྩ་ཆེན་པོ། དཔེར་ན་སྔགས་ཀྱི་ལམ་འདི་ང་ལ་རྩ་ཆེན་པོ་ག་འདྲས་ཆགས་ཀྱི་འདུག་ལབ་ན། ངེད་ཀྱིས་སྔགས་ཀྱི་ལམ་ཉམས་ལེན་བྱེད་ཡ་ལ་ཡ་ནོར་འཁྲུལ་མེད་པ་ལམ་ཁ་ཏག་ཏག་ཅིག་འགྲོ་ཐུབ་པ་ཡིན་ན་ད་གཞི་ནས་རྩ་ཆེན་པོ་ཆགས་འགྲོ། རྩ་བ་ཆེན་པོ་ཆགས་ལབ་ཡ་དེ་འདིར་བ། ཁོ་གིས་ཕན་ཐོགས་ཆེན་པོ་བྱེད་ཐུབ་པ་དེ། རེད་བ། བྱས་ཙང་། དེ་མེད་ན་ཨ་ནི་ཕན་ཐོགས་ཆེན་པོ་བྱེད་ཐུབ་ཀྱི་མེད་ཙང་ཨ་ནི། གང་ཟག་སྒེར་ལ་ཡ་རྩ་ཆེན་པོ་ཆགས་མ་ཆགས་དེ་གང་ཟག་སྒེར་གྱི་ལག་པར་ཡོད་རེད། སྤྱིར་བཏང་རྩ་ཆེན་པོ་རེད་བ། ཁོ་ཉམས་ལེན་བྱེད་པ་ཡིན་ན་ཏག་ཏག་ཅིག་སྐྱེ་གི་ཡོད་རེད། ཡིན་ནའི་ཁོ་སྤྱིར་བཏང་རྩ་ཆེན་པོ་ཡིན་པ་ཙམ་གྱིས་ཨ་ནི་འདི་ཆགས་མ་རེད་བ། གང་ཟག་སྒེར་ལ་ཡ་ཏག་ཏག་ཅིག་ཁོ་ནས་ག་ལབ་དགོས་རེད། རྩ་ཆེན་པོ་རེད་ལ་ཕ་གི་བྱིན་རླབས་དང་ནུས་མཐུ་ནང་གི་འོད་གསལ་དང་དེ་འདྲའི་རབ་ཅིག་གནང་སྤྲོད་བྱས་རེད། གང་ཟག་དེ་ཐར་པ་དང་ཞིང་ལམ་ལ་སྤྲོད་སྤྲོད་ཡ་ཁོ་རང་། བྱས་ཙང་གང་ཟག་སྒེར་ལ་རྩ་ཆེན་པོ་ཆགས་པ་ན་གང་ཟག་སྒེར་གྱི་ཉམས་ལེན་དགོས་པ་འོ་འདི་གསུངས་ཡོད་རེད། ཐར་འདོད་རྣམས་ཀྱིས་གདམས་ངག་ཟབ་ཟབ་ཟེར་བ་གཞན་ཐམས་ཅད་བཞག་ནས་ངེས་འབྱུང་ལ་རྟོགས་གོམས་བྱེད་དགོས། བྱས་ཙང་ང་ཚོ་གི་ཆོས་བྱེད་སྟངས་འདི་ནོར་བ་ཡིན་ན། མང་པོ་ཞིག་འཕྲོ་བརླག་འགྲོ་གི་རེད་བ། དཀའ་ལས་མང་པོ་ཞིག་བསམ་པ་རྣམ་དག་ཡིན་མིན་ཁྱད་པར་ཡོད་མ་རེད། ད་ནོར་ཚར་ན་བསམ་པ་རྣམ་དག་ག་ཚོད་ཡིན་ནའི། རྗེས་མ་སོ་སོའི་འགྱོད་པ་སྐྱེ་དགོས་ཡ་ཆགས་དུས། ངེད་ཀྱི་བསམ་པ་རྣམ་དག་བྱེད་ཡིན་ལབ་ཀྱི་རེད་མ་གཏོགས་ངེད་ཀྱི་བྱེད་སྟངས་དེ་འགྲིག་མི་འདུག་ཟེར་བ་ཡིན་ལབ་ཀྱི་མ་རེད་བ། བྱས་ན་བསམ་པ་རྣམ་དག་དང་མཉམ་དུ་བྱེད་སྟངས་དེ་ཏག་ཏག་ཅིག་འགྲིག་པ་ཅིག་དང་ནོར་འཁྲུལ་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡོད་ན་ཨ་ནི་ཕ་གིའི་སངས་རྒྱས་ཀྱི་ཆོས་ནས་གསུངས་བཞག་པའི་གི་ཁྱད་ཆོས་ག་ལ་ཁོ་ལི་ཊི་ཡོན་ཏན་ག་འདྲ་ཡིན་ན་དེ་ག་ཐོབ་ཡོང་གི་ཡོད་པ། སངས་རྒྱས་ཀྱི་ཆོས་ནས་གསུངས་བཞག་པའི་ཡོན་ཏན་དེ་གའི་དེ་གི་ག་ས་རྒྱུ་དེ་འདྲས་ཀྱི་སྒྲུབ་དགོས་རེད་ལབ་ཡ་དེ་མ་སྒྲུབ་པ་ཡིན་ན་སངས་རྒྱས་ཀྱི་ཆོས་ནས་གསུངས་བཞག་པའི་ཡོན་ཏན་དེ་ཐོབ་ཡ་མེད་བྱས། བསམ་པ་རྣམ་དག་ཡིན་དང་མིན་དེ་བྱས། ངེད་ཀྱི་བསམ་པ་རྣམ་དག་ཅིག་སྒོམ་རྒྱག་ངའི་བསམ་པ་རྣམ་དག་ཅིག་ཕྱག་འབུམ་ཅིག་འཚལ་བ་ཡིན། ངའི་བསམ་པ་རྣམ་དག་ཅིག་ད་ད་ལྟ་དེ་དཔེ་བཞག་ནས་དེ་ཅིག་ཡོད། ང་ཚོ་དེ་དབྱིན་ཇི་ཞིག་ཡོད། ཁོ་ལོ་20ཞི་གནས་སྒོམ་ཡིན་ལབ་ད། ཞི་གནས་སྐྱེ་ཡ་མི་འདུག་ལོ་20ཞི་གནས་སྒོམ་ཡིན། ཞི་གནས་སྐྱེ་ཡ་མི་འདུག་ཁོ་བསམ་པ་རྣམ་དག་ཁོ་ཞོགས་ཀས་ཡར་ལངས་ནས་སྒོམ་གྱི་འདུག་ང་ཚོ་མ་ཉལ་ཆས་ནང་ཉལ་དུས་ཁོ་ལྕེ་མཚམས་མཚམས་ངོ་ཡ་ཟ་ཞིག་ཁོ་ཁོར་ཁོར་གྱི་དུས་དུས་ང་དེ་ཞིག་སྒོམ་རྒྱག་གི་འདུག་ཞོགས་ཀས་ཡར་ལངས་ནས་སྒོམ་གྱི་འདུག་ནམ་གུང་སྒོམ་གྱི་འདུག་དགོང་དག་སྒོམ་གྱི་འདུག་དངོས་གནས་དྲང་གནས་རེད་ད། ཁོ་འདི་འདྲའི་ལོ་20ཕྱིན་ཡིན་ལབ་འདུག་ལོ་20ཞི་གནས་སྒོམ་ཡིན། ད་ཁོ་ལ་ག་རེ་ཡོད་ལབ་ན་ང་རྒྱལ་འདི་ཏོག་ཙམ་ཡོད་རེད། ལམ་ནས་ཉན་གྱི་མ་རེད། ཡང་ཁོ་རང་ཤེས་ཀྱི་ཡོད་ལབ་ཀྱི་ཡོད་རེད། ད་འདི་ཨ་ནི་ཁོ་ལ་ཡ་འདི་བྱེད་ག་འགྲོ་རེད་ད། ཁྱེད་རང་ལོ་20ཞི་གནས་སྒོམ་མ་སྐྱེས་པ་ཡིན་ན་ཨ་ནི་ག་འདྲས་བྱེད་སོང་ད། ག་འདྲས་ག་འདྲས་སྒོམ་པས། ཕ་གི་དཔེ་ཆ་ཕ་གི་ཕྱག་དཔེ་ནང་གསུངས་བཞག་པ་དང་ལམ་ཁ་ཏག་ཏག་ཅིག་འགྲོ་དང་འགྲོ་མི་འདུག་ད་དེ་འདྲས་ང་ཚོས་སྐད་ཆ་བཤད་རོགས། ཨ་ནི་ཁྱེད་རང་གིས་ངའི་ཁོ་ལ་ཡ་སྐད་ཆ་དེ་བཤད་པ་རེད། གཅིག་ཁོག་པ་འདྲ་བོ་ཞིག་བསྔོགས་བྱས་ཨ་ནི། ཞི་གནས་སྒོམ་པ་ལ་ཡ་ཁྱད་ཆོས་ག་རེ་ཚང་དགོས་ཀྱི་ཡོད་རེད། ཞི་གནས་སྒོམ་པ་ལ་ཡ་བར་ཆད་བཏང་མཁན་དེ་ག་དེ་རེད། དེ་སྐད་ཆ་ཞིག་བྱས་པ་རེད་དེ། ཨ་ནི་ཏག་ཏག་ཞིག་ལབ་ཀྱི་མི་འདུག་ད་ག་རང་ནོར་ཚར་སོང་། བྱས་ཙང་ལོ་20སྒོམ་པ་དེ་བསམ་པ་རྣམ་དག་བྱས་རེད་དེ་འཕྲོ་བརླག་རེད། ད་དེ་འགྲེལ་བཤད་རྒྱག་པ་འགྲོ་ས་མི་འདུག་ཡང་། ཨ་ནི་འདི་ནོར་འཁྲུལ་རེད། ཁྱོད་མགོ་ཚོས་ཀྱི་ཡོད་ལ་ལ་ཡ་ཨ་ཡིན་ནོ་བསམ་ཚར་སོང་། ཨ་ནི་མ་ལ་དུ་ངས་ལ་ཡ་མ་ལ། བྱས་ཙང་ཅི་ཚར་ཆམ་ཅི་དུས་ཁོ་ལོ་20སྒོམ་པར་ལབ་དུས། ཧ་ལས་པའི་རྗེས་སུ་ཡི་རང་བྱེད་དགོས་ཡ་རེད་ཡང་། དཔེ་ཆའི་ནང་གསུངས་བཞག་པ་ནང་བཞིན་ཏག་ཏག་ཅིག་མེད་དུས་ཕ་གི་ལག་པ་འགྲོ་ས་ཡེ་མེད་པ་དུས་སེམས་པ་སྐྱོ་བ་བྱེད་དོ། ཡང་ན་ཡིན་དེ་འདྲ་ཡོད་རེད། འདི་ནོར་འཁྲུལ་མེད་པ་ཞིག་འདི་ནང་གི་ཡོངས་གྲགས་ག་རེ་གསུངས་པ་རེད། བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་ལ་བར་ཆད་མེད་པ་གསུངས། གོམ་པ་དང་པོ་དེ་སོ་སོ་གི་སེམས་པ་དེ་ཆོས་ལ་འགྲོ་ཐུབ་པ་ཞིག་དགོས་ཀྱི་ཡོད། དེ་ལ་འབད་བརྩོན་བྱེད་དགོས། ད་སོ་སོ་སེམས་པ་དེ་ཆོས་ལ་འགྲོ་ཚར་བའི་རྗེས་ལ་ཆོས་ཀྱི་ད་ཆོས་བྱེད་འདོད་ཀྱི་བསམ་བློ་སླེབས་ཚར་བའི་རྗེས་ལ་ཡང་ཆོས་དེ་ལམ་ལ་འགྲོ་དགོས་ཀྱི་ཡོད། ད་ཆོས་བསམ་པ་བྱེད་དགོས་ཆོས་བྱེད་དགོས་བསམ་པའི་བསམ་བློ་དེ་སླེབས་ནས་ཆོས་བྱེད་སྟངས་ནོར་བསྡད་པ་ཡིན་ན་ལམ་ལ་འགྲོ་གི་ཡོད། དེ་ལ་ཆོས་བྱེད་སྟངས་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། དེ་བྱས་ན་ལམ་ལ་འགྲོ། ཆོས་ལམ་ལ་འགྲོ། ལམ་ལ་འགྲོ་བའི་ཁ་ཐོག་ལ་ཡང་ཅིག་བར་ཆད་མང་པོ་ཡོང་གི་ཡོད་རེད། རྐྱེན་ངན་བར་ཆད་མང་པོ་ཡོང་གི་ཡོད་རེད། འོ་ད་འདི་སྨོན་ལམ་དེ་ཆོས་བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་ལ་བར་ཆད་མ་ཡོང་བའམ་བྱིན་གྱིས་བརླབ་ཏུ་གསོལ་ལབ་རེད། ཡོད་རེད། འོ་དེ་འདྲའི་དགོས་ཀྱི་ཡོད། ང་ཚོ་རིམ་པ་དང་པོ་དེ་བློ་ཆོས་སུ་འགྲོ་དགོས་ཀྱི་ཡོད་རེད། བློ་ཆོས་སུ་འགྲོ་ཚར་བའི་རྗེས་ལ་ཡང་ཨ་ནི་ཆོས་དེ་ལམ་ལ་འགྲོ་མ་འགྲོ་དེ་ཆོས་དེ་ཏག་ཏག་ཅིག་བྱེད་མ་བྱེད། རྣལ་མ་བྱེད་མ་བྱེད། གནད་འགག་ཧ་གོ་མ་བྱེད་རེད། གནད་འགག་ཧ་གོ་ན་ཨ་ནི་དཀའ་ལས་བརྒྱབ་པ་དེ་གི་དཀའ་ལས་བརྒྱབ་བསྡད་པ་དེ་གི་ཚང་མ་ལམ་ལ་འགྲོ་གི་ཡོད་རེད། གནད་འགག་ཧ་མ་གོ་ན་དཀའ་ལས་བརྒྱབ་པ་ཚང་མ་ལམ་ལ་འགྲོ་གི་ཡོད་མ་རེད། ད་ཚིག་ཙམ་ཞིག་ལ་དེ་བྱས་ན་མགོ་སྐྱོང་ས་ལ་ཆགས་སོང་། ཨོ། བྱས་ཙང་གནད་འགག་དེ་གོ་ཆོད་ཀྱི་འདུག་བ། འོ་འདི་གསུངས་པའི་ཐ་དད་ནང་གི་གདམས་ངག་ཟབ་ཟབ་ཟེར་བ་གཞན་ཐམས་ཅད་བྱང་ནས་ངེས་འབྱུང་གི་གོ་འཕང་ཆེན་པོ་རེད། འོ་འདི་རེད། ད་ངེས་འབྱུང་ཟེར་མཁན་འདི་ལ་ཡ། སྙིང་པོ་ཡིན་པ་བཤད་དང་བསྔགས་བརྗོད་བྱས་ཏེ་ད་ག་རེད་འདུག་བ། སའི་སྙིང་པོ། འཁོར་ལོ་བཅུ་པའི་མདོའི་ནང་ལ་ཡ་ཆུ་ཕྲན་འཐུང་བའི་མཐུ་མེད་ན་རྒྱ་མཚོ་ཆེན་པོ་ག་ལ་རྔོགས་འགྱུར། ཆུ་ཕྲན་ལབ་ན་ང་རང་ཚོས་འདི་ལབ་ཡོད་པ་ས། རྫིང་བུ་ཆུང་ཆུང་དེ་འདྲ་འདུག་བ། ད་དེ་ཕང་ལ་འདུག་བ། རྫིང་བུ་ཆུང་ཆུང་དེ་འདུག་དེ་འདྲ་ཅིག་འཐུང་ཐུབ་ཀྱི་མེད་ན་རྒྱ་མཚོ་འཐུང་ཡ་ད་བར་བར་འགལ་རེད། རྒྱ་མཚོ་འཐུང་ཐུབ་ཡོད་མ་རེད་ས་དཔེར་བ། དོན་དག་ལ་ཡ། ཐེག་པ་སྙིང་པོ་སྒོམ་མི་ནུས་ན་ཐེག་པ་ཆེན་པོ་ག་ལ་ལབ་ཡོད། ཐེག་པ། ཏི་ལི་གོ་ན་དག་ཆ་ནོར་ཤག་ཐ་དད་པ་ཐེག་ད་ཐེག་ཐེག་པ་གཉིས་པོ་སྒོམ་མི་ནུས་ན་ཐེག་པ་ཆེན་པོ་ག་ལ་ལབ་ཡོད། ཐེག་པ་གཉིས་དེ་ཉན་ཐོས་ཀྱི་ཐེག་པ་དང་བྱང་ཐོས་ཀྱི་ཐེག་པ་གཉིས། ད་འདི་གནས་སྐབས་ཀྱི་ཐེག་པ་དེ་བ། གནས་སྐབས་ཀྱི་བྱང་ཆུབ་ལ། ད་འདིའི་སྒོམ་ཡག་གི་ལམ་ཁ་ལ་མ་སླེབས་པ་ལ་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དེ་ད་ག་ལ་ག་ལ་ཐོབ་དགོས་ཐོབ་ཐལ་དགོས་རེད། ད་གང་ལྟར་ཡང་ནི་ག་རེ་གསུང་དགོས་ལབ་ན། འདིའི་གི་ལམ་ཁ་ཐེག་པ་གཉིས་ཀྱི་སྒོམ་ཡག་ལ་ཡང་ངེས་འབྱུང་འདི་གཙོ་བོ་དགོས་ཀྱི་འདུག་འཁོར་བ་ལ་ཡང་ཞེན་ལོག་འདི་གཙོ་བོ་དགོས་ཀྱི་འདུག་ངེས་འབྱུང་འདི་གཙོ་བོ་དགོས་ཀྱི་འདུག་བྱས་ཙང་ད་ངེས་འབྱུང་འདི་གཙོ་བོ་མ་བསྒོམ་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡང་རེ་བ་སྤྲོས་བྲལ་རེད་གསུངས་པ་རེད། བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་པ། ད་འདི་མ་ད་ གནོད་སེལ་བརྒྱད་བཏང་བ་ན། ལམ་རིམ་ནང་ཡང་རྗེ་རིན་པོ་ཆེ་གི་རྩོམ་ནང་ལ་བྱང་ཆུབ་ལམ་རིམ་ནང་ལ་དེ་ཡང་རེད་བ། ལམ་རིམ་ནང་ལ་ཡ། དེ་ཡང་རང་བདེ་བས་ཕོངས་ཤིང་། སྡུག་བསྔལ་གྱིས་མནར་བའི་འཁོར་བར་འཁྱམས་ཚུལ་བསམ་པ་ན་བ་སྤུ་གཡོ་འགུལ་མེད་པ་ཞིག་གོ། གསུངས་པ། སོ་སོ་བདེ་བས་ཕོངས་བདེ་བ་ཕོངས་ལབ་དུས་ད་སྐྱིད་པོ་ཁྱོན་མེད་པ་དེ་སྡུག་བསྔལ་གྱིས་མནར་ལབ་དུས་ད་གང་ལྟར་ཡང་ནི་མི་ཚེ་གང་ཟག་སྐྱིད་པོ་མེད་པའི་གནས་སྐབས་སྡུག་བསྔལ་གྱིས་མནར་བ་བདེ་བས་ཕོངས་པ། ཁོ་འགྲོ་སྟངས་གཅིག་པ་སྡུག་བསྔལ་གྱིས་མནར་ནས་བདེ་བས་ཕོངས་པ་དེ་ལ་འགྲོ་སྟངས་གཅིག་པ་རེད། ད་དེའི་སྒང་ལ་བསྡད་བྱས། ངེད་ཀྱི་མི་ཚེ་འདི་སྐྱེས་ནས་བཟུང་ནས་ད་རིང་བར་དུ་ང་ལ་དཀའ་ངལ་དེ་འདྲ་དེ་འདྲ་ཡོང་ཤག་དཀའ་ངལ་དེ་འདྲ་ཡོང་ཤག་ལབ་བསམ་བློ་བཏང་ཡོང་དུས། སོ་སོའི་གཟུགས་པོ་ལ་ཡ་གཅིག་པའི་སྐྲག་སྣང་དང་དངངས་སྐྲག་དང་ཞེད་སྣང་དེ་འདྲའི་བློ་ཡིད་སླེབས་པའི་ཐོག་ནས་བ་སྤུ་གཡོ་བ་ལབ་ན་དེ་ལ་ང་ཚོ་གི་གུས་པ་མི་འགྲོ་བ། འོ་ད་འདི་གཡོ་འགུལ་བྱེད་ཐུབ་དེ་འདྲའི་བསམ་བློ་བཏང་ཡོང་སྐབས་སོ་སོ་རང་ཉིད་ཀྱི་སྡུག་བསྔལ་ལ་བསམ་བློ་བཏང་ནས་ཨ་ནི་སོ་སོའི་བ་སྤུ་གཡོ་འགུལ་མི་འདུག་ན། ཨ་ནི་སེམས་ཅན་གཞན་བདེ་བས་ཕོངས་ཤིང་སྡུག་བསྔལ་མནར་བ་མི་ཚོར་བ་འོང་ས་མེད། གཞན་སེམས་ཅན་སྡུག་བསྔལ་མནར་བ་དེ་མཐོང་ཡོང་དུས་དེ་ལ་ཡ་བ་སྤུ་གཡོ་འགུལ་བྱས་ཏེ་རེ་བ་སྤྲོས་བྲལ་རེད། སོ་སོའི་གི་དཀའ་ངལ་བསམ་བློ་བཏང་ནས་སོ་སོ་ལ་ཡ་ཨ་ནི་ཅིག་སེམས་ཤུགས་བཏང་མ་ཐུབ་པ་ཡིན་ན། གཞན་དག་གི་དཀའ་ངལ་བསམ་བློ་བཏང་ནས་གཞན་དག་ལ་སེམས་ཤུགས་བཏང་ཡ་དེ་ཕ་རི་སྤང་རྒྱན་རེད། རེ་བ་སྤྲོས་བྲལ་རེད། འོང་ས་མེད། ད་ལྟ་རང་ཉིད་ངེས་འབྱུང་དུ་ཞུགས་ཡིན་བ། དེ་ནང་བཞིན་གྱི་སྤྱོད་འཇུག་ནང་ལ་སེམས་ཅན་འདི་དག་རྣམས་ལ་སྔོན་རང་གི་དོན་དུའང་དེ་འདྲ་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་གང་ལ་སེམས། བརྩེ་བ་ཡོད་ལབ་ཀྱི་ཡོད་རེད་དེ། ང་ཚོ་བརྩེ་བ། མི་ལ་བརྩེ་བ་ཡོད་ལབ་ཀྱི་ཡོད་རེད་དེ། བརྩེ་བ་སྙིང་རྗེ་ཆེན་པོ་དང་བསྡུར་བ་ཡིན་ན། ཁྱེད་རང་ལ་བརྩེ་བ་ང་རང་ཚོ་གི་བརྩེ་བ་དེ་བརྩེ་བ་ཆེ་ཤོས་སུ་བརྩེ་བ་དང་པོ་དེ་སོ་སོ་རེད། བ། བརྩེ་བ་དང་པོ་དེ་སོ་སོ་རེད། བརྩེ་བ་ཆེ་ཤོས་དེ་སོ་སོ་རེད། བརྩེ་བ་སོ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 ་ལ་ཡང་བརྩེ་བ་ག་ཚོད་ཅིག་འདུག་དེ་སྙིང་རྗེ་ཆེན་པོ་བསྡུར་བ་ཡིན་ན་སྡུག་ས་ཁོ་རང་ཡིན། བ། ད་ལྟ་དེ་འཕགས་བསྟོད་ནང་ལ་དུས་སང་ཁྱེད་རང་ཚོ་འཕགས་བསྟོད་གསུང་གི་འདུག་འཕགས་བསྟོད་ནང་ལ་འདུག་བ། ཕ་ས། ཁྱོད་ཐུགས་སྙིང་རྗེ་ཕ་ས། དང་འདྲའི་བརྩེ་བ་འདིས་ཀྱང་ཁྱོད་ཐུགས་སྙིང་རྗེ་ཆ་མི་ཕོད་ལ་ཞེས་ངས་ཚིག་གཅིག་དྲན། དང་འདྲའི་བརྩེ་བ་འདིས་ཀྱང་ཁྱོད་ཐུགས་སྙིང་རྗེ་ཆ་མི་ཕོད། ང་རང་ལ་བརྩེ་བ་འདི། བརྩེ་བ་འདི་ཁྱེད་རང་སེམས་ཅན་ཐམས་ཅད་ལ་བརྩེ་བ་བྱས་ཏེ། འདི་བརྩེ་བ་ཆེ་ཡག་འདུག་ཁྱེད་རང་སེམས་ཅན་ཐམས་ཅད་ལ་བརྩེ་བ་བྱས་ཏེ་ན་ང་རང་ལ་བརྩེ་བ་བྱས་ཡག་འདུག་བ་ཡིན་ན། ཁྱེད་རང་གིས་སེམས་ཅན་ཐམས་ཅད་ལ་བརྩེ་བ་བྱས་བརྩེ་བ་ཆེ་ཡག་འདུག་ད་ལྟའི་སྙིང་རྗེ་ཆ་མ་ཕོད་ལ་འགྲན་བསྡུར་བྱེད་ཐུབ་ཡག་གོ་མི་འདུག་གསུངས་པས། ང་རང་ཚོ་ང་རང་ཚོ་ལ་ཡ་བརྩེ་བ་བྱེད་དགོས་དང་ང་རང་ཚོ་ང་རང་ཚོ་གི་སྡུག་བསྔལ་བསམ་ནས་སྐྱོ་ལྷང་ལྷང་བྱེད་ཐུབ་ཀྱི་མེད་ན་གཞན་དག་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་གཉེན་ལ་དང་པོ་གོམ་པ་དང་པོ་སྐྱེ་དགོས་རེད། བྱས་ཙང་ངེས་འབྱུང་འདི་སྐྱེ་དགོས་རེད། ངེས་འབྱུང་འདི་སྐྱེ་བ་ན་ནི་གཞན་ལ་བརྩེ་བ་ཡིན་པས། ད་ལྟ་ཕན་ཐོགས་བྱེད་བསམ་ཡོང་བ་དེ་འདྲ་ཡིན་གྱི་རེད་ཟེར་གྱི་ཡོད། འོ་འདུག་སེ་རེད་བ། སྤྱོད་འཇུག་གི་ཚིག་འདི་ན་གསུང་གི་འདུག་བ་དེ། སེམས་ཅན་དེ་དག་རྣམས་ལ་སྔོན་རང་གི་དོན་དུ་རྨི་ལམ་དུ་ཡང་མ་རྨིས་གཞན་གྱི་དོན་དུ། ད་གང་ལྟར་ཡང་ངས་འདི་ནང་ལ་ད་ལྟ་ཞུས་ཚར་བ་ནང་ག་རེ་ལབ་ན། ངེས་འབྱུང་ཟེར་མཁན་གྱི་བསམ་བློ་དེ། གསུང་རབ་ཀུན་གྱི་སྙིང་པོ་ཡིན་ཚུལ། འོ། གསུང་རབ་ཀུན་གྱི་སྙིང་པོ་ཡིན་ཚུལ་དེ་རེད། གསུང་རབ་ཀུན་ལབ་ན། ད་བཀའ་84000། ཨ་ལས་ང་རང་ཚོ་གིས་མཐོང་ཐུབ་ཀྱི་མ་དེ་བཞག་བྱས་པ། ད་ལྟ་དེ་བསམ་དང་། སངས་རྒྱས་ཀྱི་བཀའ་འགྱུར་བསྟན་འགྱུར་གཉིས་བསམ་དང་། དེ་ནང་བཞིན་བོད་ཀྱི་གསུང་འབུམ་བསམ་དང་བ། ཞེ་པོ་ཅིག་ཡོད་རེད། ད་ང་ཚོ་ལ་ཡ། ཆོས་དང་འབྲེལ་བའི་གསུང་ཞེ་པོ་ཅིག་ཡོད་རེད་བ། སངས་རྒྱས་ནས་མར་བརྩིས་པའི་ད་རིང་གི་ཅིག་གི་མཁས་གྲུབ་གཉིས་ལྡན་གྱི་གསུང་བར་དུ་ཞེ་པོ་ཅིག་ཡོད་རེད། དེ་གའི་དེ་གསུང་མང་པོ་གཏོར་ན་དེ་ག་རེ་ཤེས་ཀྱི་ཡོད་ད་ང་ཚོ། བ། སྟོང་ཕྲག་སྟོང་ཕྲག་གྲངས་ཀ་བརྩི་ཡ་ཡོད་མཁན་གསུང་འདི་གའི་དེ། དོན་དག་སྙིང་པོ་ག་རེ་ཤེས་ཡོད། དེ་ལ་བསམ་བློ་བཏང་བ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་པའི་གོ་འཕང་ཞིག་གཡས་ནས་སྐྱོང་ནས་བཤད་པ་ཡིན་ན་གཡོན་ནས་སྐྱོང་ནས་བཤད་པ་ཡིན་ན། གང་ལྟར་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ཤེས་དགོས་ཡོད་རེད། བ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་འགོ་བཙུགས་ས་འདི་ངེས་འབྱུང་ནས་འགོ་བཙུགས། བ། བྱས་ཡོང་དུས། ཚང་མ་འདི་ཆོས་ཀྱི་སྙིང་པོ་ཡིན་དང་ངེས་འབྱུང་འདི་སྙིང་གང་ཅི་དོན་དག་རྡོག་རྡོག་དེ་རུ་བ། འགྲེལ་བཤད་རྒྱག་ལེ་རུ་བ། དཔེ་ཆ་མང་པོ་འདི་འགྲེལ་བཤད་རྒྱག་པོ་ཆགས་རེད། འགྲེལ་བཤད་ང་རང་ཚོ་འགྲེལ་བཤད་རྒྱས་པོ་ཆགས་ཡ་དེ་ག་ལ་ང་ཚོས་གཅིག་ལབ་ན་གོ་མ་ཐུབ། གཉིས་ལབ་ན་གོ་མ་ཐུབ། གསུམ་ལབ་ན་གོ་མ་ཐུབ་པ་ཡིན་ཙང་འགྲེལ་བཤད་རྒྱས་པོ་ཆགས་རེད་བ། དཔེ་ཆ་མང་པོ་དེ་འགྲེལ་བཤད་རྒྱས་པོ་ཆགས་རེད་མ་གཏོགས། དེ་ལྟར་ཡང་སྙིང་འགྲེལ་བཤད་ག་རེ་རྒྱག་གི་ཡོད་ལབ་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུངས་འདུག་དེའི་ཆ་ནས་བྱས་ཡོང་དུས་གསུང་རབ་ཀུན་གྱི་སྙིང་པོ་དེ་ངེས་འབྱུང་དེ་ཡང་གསུང་རབ་ཀུན་གྱི་སྙིང་པོ་ཡིན་པ་དེ། འདི་ནས་ཧ་གོ་དགོས་ཟེར་བ། ད་ད་ལྟ་ང་ད་ལྟ་བར་དུ་འགྲེལ་བཤད་རྒྱག་དེ་ད་ནི་ངེས་འབྱུང་མེད་ན་ཡོད་ན་ཡང་འགྲོ་ས་མེད་པ་ཞིག་ད་ད་ལྟ་ང་རང་ཚོ་གི་ཕྱག་འཚལ་སྐོར་སྦྱང་བྱེད་ཀྱི་ཡོད་རེད། མ་ཎི་བསགས་ཀྱི་ཡོད་རེད། ཅིག་གི་ཞལ་འདོན་སྐྱོར་གྱི་ཡོད་རེད། ཆོས་མང་པོ་ཞིག་བྱེད་ཀྱི་ཡོད་རེད་དེ། བསམ་བློའི་ནང་ལ་ཡ་ང་སྐྱེ་བ་ཕྱི་མ་ཨ་ནི་ཅིག་སྐྱེ་བ་ཡག་པོ་ཞིག་ལེན་པར་ཤོག་ལབ་ཡོང་དུས། ད་ལྟ་ང་རང་ཚོས་བཤད་བསྡད་དེ་འབྲེལ་བ་ཅི་ཡོད་མ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དང་འབྲེལ་བ་ཅི་ཡོད་མ་རེད། སངས་རྒྱས་ཆོས་དེ་འདྲ་ཞིག་ཡོད་མ་རེད་པས་ལབ་ན་ཡོད་རེད། རེད་བ། སྐྱེ་བ་ཕྱི་མ་མི་ལུས་ཀྱི་གོ་འཕང་ཐོབ་ཡས་ཀྱི་ལམ་བསྟན་བཞིན་དུ་ཡོད་རེད། ཡིན་ན་ཡང་སྐྱེ་བ་ཕྱི་མ་མི་ལུས་གོ་འཕང་ཐོབ་ཡས་ཀྱི་ལམ་བསྟན་བཞག་པ་འདི་ཡང་། དོན་དག་གཙོ་བོ་དེ་ཡ་གི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་ཡས་ཀྱི་ཐབས་ཤེས་རེད། དེ་ག་འདྲ་ཆགས་ཡོད་དོ། ང་ཚོ་དཔེར་ན་ལུས་རྟེན་འདི་ཁྱིའི་ལུས་རྟེན་འདྲ་བོ་ཞིག་དུད་འགྲོ་གི་ལུས་རྟེན་འདྲ་བོ་ཞིག་སྟེ། ཡང་ན་དམྱལ་བ་ཡི་དྭགས་ཀྱི་ལུས་རྟེན་འདྲ་བོ་ཞིག་སྐྱེས་པ་ཡིན་ན། ཆོས་བྱེད་ཐུབ་ཁོ་རེ་ཡོད་རེད། ད་ཆོས་བྱེད་ཡ་ལ་ཡ་ཡང་ན་མིའི་ད་ཡག་ཤོས་དེ་མིའི་ལུས་རྟེན་རེད། མིའི་ལུས་རྟེན་ལ་སྐྱེས་ན་ཆོས་ཡང་ནས་ཡང་དུ་བྱེད་ཐུབ་པ་ཡིན་ཙང་། གང་ཡིན་ཟེར་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ལ་དེ་སྐྱེ་བ་མང་པོའི་སྐད་ཆ་བཤད་ཀྱི་ཡོད་རེད། སྐྱེ་བ་མང་པོའི་སྐད་ཆ་བཤད་དགོས་འདི་སྐྱེ་བ་མང་པོའི་འདིའི་རིང་ལ་ཡ་དུད་འགྲོ་རྐྱང་རྐྱང་སྐྱེས་བསྡད་ན་རྩ་བ་ཉིད་ནས་ཐོབ་ཡ་མེད། སྐྱེ་བ་མང་པོ་འདིའི་རིང་ལ་མིའི་ལུས་རྟེན་འདི་ཡང་ནས་ཡང་དུ་ཐོབ་པ་ཡིན་ན་དེ་ལ་བརྟེན་ནས་ཆོས་བྱེད་ཐུབ་ཀྱི་ཡོད་པ་དང་དེ་ལ་བརྟེན་ནས་ཐག་ཉེ་ཉེ་ཐར་པ་ཐམས་ཅད་ཀྱི་གོ་འཕང་ཐག་ཉེ་ཉེ་ཐུབ་ཀྱི་ཡོད། འོ་དེ་གསུངས་འདུག་འདི་ཡན་ཆད་ནས་ཕ་གི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བའི་འགྲེལ་བཤད་རྒྱག་གི་ཡོད། ཐད་ཀར་འབྲེལ་བ་ཡོད་རེད་ལབ་ན་ཐད་ཀར་འབྲེལ་བ་ཡོད་མ་རེད། སྐྱེ་བ་ཕྱི་མ་སངས་རྒྱས་ཀྱི་ག་ས་སྐྱེ་བ་ཕྱི་མ་མི་ལུས་ཡག་པོ་ཞིག་ལེན་ཡག་གི་གཙོ་བོ་བསམ་སྟངས་དེ་ཡིན་མི་བྱེད་ན། ངེས་འབྱུང་དགོས་མ་རེད། བྱང་ཆུབ་སེམས་དགོས་མ་རེད། ཡང་དག་པའི་ལྟ་བ་དགོས་མ་རེད། དགེ་བ་བཅུའི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་ན་ད་ག་ར་ད། སྒོམ་རྒྱག་དགོས་མ་རེད། དགེ་བ་བཅུའི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་ན། བསྔོ་འདོད་ཀྱིས་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་ལ། དེ་སྲུང་ན་ཨ་ནི་སྐྱེ་བ་ཕྱི་མ་མི་ལུས་ཐོབ་ཐུབ་རེད། དེ་ན་བཅོམ་ལྡན་འདས་ཀྱི་དགོངས་པ་ལས་འདི་འགྲིག་གི་ཡོད། ང་ཚོ་མི་ལུས་ཐོབ་ནས་ད་ལྟ་ང་ཚོ་སྡུག་བསྔལ་ག་ཚོད་མྱོང་གི་འདུག་རྗེས་མ་མི་ལུས་ཐོབ་ནས་སྡུག་བསྔལ་ད་རོ། ད་འདི་ལས་ཐར་དགོས་ཀྱི་ཡོད་ཙང་ཨ་ནི་འདི་ལས་ཡག་ཅིག་ཡར་སྐད་བཤད་བྱས། འོ་འདི་ནས་འགོ་བཙུགས། འདི་ལས་ཡག་ཅིག་སྐད་བཤད་འགོ་བཙུགས་ན་ད་འདི་ད་ངེས་འབྱུང་ནས་འགོ་བཙུགས་ཀྱི་འདུག་འོ་ད་དེ་བྱས་ན་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། བྱས་ཙང་ང་ཚོ་གི་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་ལབ་ཡ་དེ་ཡང་མི་ལུས་ཐོབ་ནས་ག་རེ་བྱེད་དགོས་རེད། ང་མི་ལུས་ཐོབ་ནས་ཆོས་རྣམ་དག་བྱས་ནས་སངས་རྒྱས་ཀྱི་གོ་འཕང་ལ་སྐྱེ་དགོས་ཀྱི་འདུག་དེའི་ཆེད་དུ་མི་ལུས་ཐོབ་པར་ཤོག་ལབ་འདི་བསམ་བཏང་ཆོག་གི་རེད་མ་གཏོགས། མི་ལུས་གཅིག་པུ་ཐོབ་པར་ཤོག་ལབ་བསམ་བཏང་བ་ཡིན་ན་མི་ལུས་ཐོབ་རྒྱུ་རེད་དེ། ཨ་ནི་ཡང་སྡུག་བསྔལ་ནང་རང་འཇགས་བསྡད་ཡོད་རེད་གསུངས་ཡ་འདུག་འོ་འདི་གསུངས་ཡོད། འོ་འདུག་སེ་རེད། ག་ཅིག་ལ་ཏིས་ཅིག་མར་འགྲོ། ཨ་ནི་ང་རང་འདིའི་ཐོག་ལ་དྲི་བ་དྲིས་ལན་ཅིག་བྱས་ན། འདིའི་ཐོག་ལ་དྲི་བ་དྲིས་ལན་ཅིག་བྱས། དྲི་བ་མེད་ལབ་ན་ཡང་ངས་མར་ཞིག་འགྲོ། ང་ཚོ་སུ་ངས་ཐེངས་འདི་ལན་ཞིག་བཏང་གི་ཡོད། སོ་སོ་ནང་དྲི་བ་ཡོད་ན་ང་ལ་དྲི་བ་ཡོད་ཞིག་ལན་བཏང་རོགས་གནང་། འདི་སློབ་ཕྲུག་གཞན་པ་ཚོས་ལན་མ་འབྱོར་མཁན་ཡིན་ན་ཐོག་མ་དེ་ལ་ཡང་དབང་ཕྱུག་ལྷ་མོ་ལ་ཐུགས་སུ་ལས་དབང་ཕྱུག་ལྷ་མོ་ལ་དྲི་བ་ཡོད་ན་དྲི་བ་གནང་རོགས་གནང་། སྐོར་ལ་ད་ལྟ་གལ་ཆེ་བ་ཞུ་ཡས་མེད་དེ་བྱས་ཙང་། ལགས་སོ། ཞུ་ན། ངས་ཀམ་བཀྲ་ཤིས་ལགས་དེ་ལས་ཀམ་བཀྲ་ཤིས་ལགས་དྲི་བ་ཡོད་ན་དྲི་བ་གནང་རོགས་གནང་། ཨོ་ལེ། ང་འདི་ཅིག་ད་འདི་ཞུ་བསམ་དགེ་བཤེས་ལགས། ད་ལྟ་འཇིག་རྟེན་གསུམ་ཟེར་ཡས་ཅིག་གི་ང་ཚོ་དཔེ་ཆ་མང་པོ་ནང་ལ་ཅིག་འདོན་ཡོང་གི་འདུག་ག་ལ། ཨ་ནི་ད་ལྟ་འཇིག་རྟེན་གསུམ་འདི་ས་བླ་ལྷའི་འཇིག་རྟེན། ས་སྟེང་མིའི་འཇིག་རྟེན། ས་འོག་ཀླུའི་འཇིག་རྟེན། ཀླུའི་འཇིག་རྟེན་ཟེར་ཅིག་འདོན་ཡོང་གི་འདུག་ཨ་ནི་ཡང་སྤྱིར་བཏང་ང་ཚོ་འགྲོ་བ་རིགས་དྲུག་དང་ཁམས་གསུམ་ཟེར་དུས་ཀླུ་ཟེར་ཡ་དེ་ག་བ་འདྲ་ཅིག་ཡོད་དེ་གསལ་པོ་མི་འདུག་འདི་ག་འདྲས་ཅིག་ན་བཀའ་འདྲི་ཞུ་བསམ་སོང་། འགྲོ་བ་རིགས་དྲུག་ནང་བརྩི་ཡོང་དུས་ཀླུ་ཟེར་མཁན་འདི་མང་ཆེ་དེ་དུད་འགྲོའི་ཁོངས་གཏོགས་འདུག་ཀླུ་ཟེར་མཁན་དེ་དུད་འགྲོའི་ཁོངས་གཏོགས་ཀྱི་རེད། ཁ་ཤས་ཡི་དྭགས་ཁོངས་ལ་ཡོད་རེད་ཟེར་གྱི་རེད། ཡི་དྭགས་ལས་ཀླུ་ཁ་ཤས་ཡོད། དེ་ནས་མང་ང་དེ་དུད་འགྲོའི་རིགས་སུ་གཏོགས་པ་རེད་གསུངས་ཡོད། ད་ལྟ་རིགས་དྲུག་ནང་བྱས་ན། ད་ཁམས་གསུམ་གྱི་ནང་ནས་བྱས་ན་འཇིག་རྟེན་གསུམ་ཀ་དེ་འདོད་པའི་ཁམས་རེད། ས་འོག་ས་སྟེང་ས་བླ་ལབ་ཡོང་དུས་གསུམ་ཀ་དེ་འདོད་པའི་ཁམས་དེ་ནང་ཚུད་ཀྱི་ཡོད། ཨ་ལས་ལགས་སོ་ལགས། ལགས་སོ་ཅི་སྟན་གནང་གི། ལགས་སོ། ལགས་སོ་སྐམ་འདྲ་ཞིག་ཏུ་བྱས་ན། ངས་དེ་བཞིན་སློབ་ཕྲུག་གཞན་པ་ཚོ་དྲི་བ་ཡོད་ཞེས་གསུངས་གནང་ཡོད། ངས་མར་ཞིག་འགྲོ་རོགས། ང་ཚོ་དེ་བཟང་གི་དེའི་སྐོར་དེ་ཁོམ་ཁ་ཤས་ཞིག་ད་ད་ལྟ་འདིའི་འོག་དེ་ལ་ཡང་བྱང་ཆུབ་སེམས་དེ་རེད། ཡང་གཅིག་པ་གཅིག་རྐྱང་ཞུ་དགོས་རེད། བྱང་ཆུབ་སེམས་དེ་གསུང་རབ་ཀུན་གྱི་སྙིང་པོ་ཡིན་གྱི། རྒྱལ་སྲས་རྣམས་ཀྱི་བསྔགས་ས་ཡིན་དང་། རེད་བ། ཨ་ནི་ཐར་པ་འདོད་པ་རྣམས་ཀྱི་འགྲོ་ལམ་ཡིན་པ་དེ་གསུམ་རེ་རེ་ནས་ཞུ་གི་ཡོད་རེད་བ། འདི་ཞུས་ཡོང་དུས་འདི་གསུངས་འདུག་བ། བྱང་ཆུབ་སེམས་དེ་སྡོང་པོ་བཀོད་པའི་མདོ་ལས། རིགས་ཀྱི་བུ། བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཐམས་ཅད་ཀྱི་ས་བོན་ལྟ་བུ། དེ་ནང་བཞིན་བྱས་ནས་སྤྱོད་འཇུག་ནང་ལ་ཡང་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་བྱུང་བ། རེད་བ། ད་འདི་ཉིད་ཚིག་འདི་ཉིད་ག་རེ་སྟོན་གྱི་ཡོད་ན། བྱང་ཆུབ་ཀྱི་སེམས་འདི་གསུང་རབ་ཀུན་གྱི་སྙིང་པོ་ཡིན་པ། འོ་མ་དེ་བཟོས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 ་འོ་མ་དེ་དཀྲུག་དཀྲུག་དཀྲུག་ནས་ཚ་པོས་མར་ཡོང་དུས། རེད་བ། ད་ར་འོ་མ་ནས་ད་ར་ཡོང་གི་རེད། ཨ་ནི་ཆུ་ར་ཡོང་གི་རེད། ད་ཐམས་ཅད་སྙིང་པོ་སྙིང་པོ་འདྲ་པོ་དེ་མར་ཡོང་གི་རེད། བྱས་ཙང་དམ་ཆོས་འོ་མ་བསྲུབས་པ་ལས། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ལབ་དུས་བྱང་ཆུབ་སེམས་དེ་སྐད་བཤད་ཡོད། བྱང་ཆུབ་སེམས་དེ་ག་འདྲ་ཞིག་རེད་ལབ་ན། སངས་རྒྱས་ཀྱི་ཆོས་ཡོད་ཚད་ལ་ཕར་ཕར་ཕར་དཀྲུགས་ནས། རེད་བ། དཀྲུག་དཀྲུག་དཀྲུག་ནས། ཕར་འོ་མ་དཀྲུགས་ནས་སྙིང་པོ་དེ་མར་ཡོང་གི་འདུག་དེ་ནང་བཞིན་སངས་རྒྱས་ཀྱི་ཆོས་ཡོད་ཚད་ལ་ཕར་དཀྲུགས་ཡོང་དུས་དོན་དག་ཉིང་མ་དེ་ག་རེ་ནང་སླེབས་དགོས་ལབ་ན་བྱང་ཆུབ་སེམས་རེད། འོ་བྱང་ཆུབ་སེམས་དེ་འདི་ལྟར་སྤྱོད་འཇུག་ལེའུ་དང་པོའི་ནང་ལ་རེད་བ། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། བྱང་ཆུབ་སེམས་འདི་ལྟ་བུ་སྙིང་པོ་ཡིན་པ། ད་སྡོང་པོ་བཀོད་པའི་མདོའི་ནང་ལ་ཡང་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ན། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུ་ཡིན་གསུངས་པ་དང་ངས་ངེས་འབྱུང་ནང་བཞིན་བྱས། ངེས་འབྱུང་ནང་བཞིན་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུ། བྱང་ཆུབ་སེམས། ད་ས་བོན་དང་སྙིང་པོ་དང་གཙོ་བོ་དང་ཟེའུ་འབྲུ་དང་འདི་ཚོ་འདྲ་པོ་འདྲ་པོ་ཡོད་རེད། འོ་དེ་ཡིན་དུས་ཚིག་འདི་གཉིས་ཀྱིས་བྱང་ཆུབ་སེམས་འདི་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་ཡིན་དང་། ད་དེ་ལ་བརྟེན་ནས་འགྲེལ་བཤད་འདི་ད་ཁྱང་རོབ་ཞིག་ཐོན་པ་ན་མ་འགྲིག་པ། ད་འགྲེལ་བཤད་ཚུལ་དུ་ཀྱང་བྱས། ད་ལྟ་ཡང་ནི་བྱང་ཆུབ་སེམས་འདི་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་རེད་གསུངས་ཡོད། ད་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པ། རྒྱལ་སྲས་དམ་པ་རྣམས་ཀྱིས་བྱང་ཆུབ་སེམས་ལ་ག་འདྲ་བསྔགས་ཀྱི་འདུག་ད་སྤྱོད་འཇུག་གི་ལེའུ་དང་པོ་ཆ་ཚང་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་འདུག་བ། དེ་ནང་བཞིན་བྱས་ནས་ཁུ་ནུ་བླ་མ་རིན་པོ་ཆེ་གིས་བྱང་ཆུབ་སེམས་ཀྱི་བསྟོད་པ་རིན་པོ་ཆེ་བྱང་ཆུབ་སེམས་ཀྱི་བསྟོད་པ་ཡིན། དེ་ནང་བཞིན་འདི་དང་འདི་ཞེས་བྱ་བ་ད་བྱང་ཆུབ་སེམས་ཀྱི་བསྟོད་པ་མང་པོ་ཡོད་རེད། ད་ལྟ་ཡོངས་གྲགས་ཀྱི་ཆ་དེ་ང་སྤྱོད་འཇུག་འདུག་བ། སྤྱོད་འཇུག་ལེའུ་དང་པོ་དེ་ཨ་ནི་གཙོ་བོ་དེ་ད་དེ་བྱང་ཆུབ་སེམས་ཀྱི་ཁྱད་ཆོས་བཤད་དེ། ད་འདི་ཚོ་ཚང་མ་བྱང་ཆུབ་སེམས་ལ་བསྔགས་པ། བྱང་ཆུབ་སེམས་ལ་བསྔགས་ཀྱི་ཡོད་རེད། ད་བསྔགས་སྟངས་རུ་ངས་ཚིག་གཅིག་ལ་ཡང་སྒྲུབ་པ་དེ་ག་འདྲ་ཞུ་ཡོད་ན། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། འདི་ནི་རྫོགས་པའི་བྱང་ཆུབ་སེམས་ཡིན་པས། རྒྱལ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ཁྱེད་རང་སྡིག་པ་སྟོབས་ཆེན་པོ་ཞེ་པོ་ཅིག་བསགས་པ་ཡོད་ན་བསགས་ཡིན་ན་ལབ་ཡོད། སྡིག་པ་ཚབས་ཆེན་པོ་དཔེར་ན་སྡིག་པ་ཚབས་ཆེན་པོ་ལབ་ཡ་དེ་ང་རང་ཚོ་ད་ཕ་མ་བསད་པ། མཚམས་མེད་ཀྱི་སྡིག་པ་དེ་གི་དེ་སྡིག་པ་ཚབས་ཆེན་པོ་རེད་བ། ཨ་ནི་ཡི་གེ་ཁ་སང་ཉི་མ་གོ་ཐོས་དེ་ཞུས་པ་ནང་བཞིན་བྱས། ཆོས་སྤོང་གི་ལས་དེ། ཆོས་སྤོང་གི་ལས་དེ་སྡིག་པ་ཚབས་ཆེན་པོ་རེད་བ། བྱས་ཙང་ཆོས་སྤོང་གི་ལས་དང་མཚམས་མེད་ཀྱི་ལས་དང་སྡིག་པ་ཚབས་ཆེན་པོ་ཞེ་པོ་རེད། འདི་ཕྱག་འཚལ་དང་ཨ་ནི་མཆོད་པ་ཕུལ། ཕ་གིའི་མདོ་བཀའ་འགྱུར་དེ་ཚོ་ཕར་ཀློག་མཆོད་མེ་མང་པོ་ཕུལ་ན་དག་གི་རེད་པས་ལབ། སྐད་ཆ་སྐད་ཐམ་པ་དག་གི་མེད་པའི་སྐོར་གསུངས་པ་སྡིག་པ་སྟོབས་འདི་ཚོ་གཅིག་དག་ཁག་པོ་ཡོད་པ་ཅིག་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་ལབ་དུས་ཤིན་ཏུ་མི་བཟད་པ་ལབ་ཡོང་དུས་སྡིག་པ་སྟོབས་ཆེན་པོ་ག་འདྲ་ཞིག་རེད་ལབ་ན། འབྲས་བུ་དེ་ལ་ཡ། སྡིག་པའི་འབྲས་བུ་དེ་ལ་ཡ་རྫོགས་མཐའ་མེད་པ་ཞིག་མི་བཟད་པ་ལ་རྫོགས་ཡ་མེད་པ་རྫོགས་མཐའ་མེད་པའི་གི་སྡུག་བསྔལ་མྱོང་དགོས་པ་ཅིག་རྫོགས་ཡ་མེད་པའི་དཔེར་ན་སྐྱེ་བ་500འི་ཁྱིའི་ལུས་ལེན་ལ་ཡོད། དཔེར་ན་ལས་གཅིག་གིས་སྐྱེ་བ་500འི་ཁྱི་ལུས་ལེན་དགོས་པ་ཅིག་བ། སྔོན་མ་དགེ་སློང་གཅིག་གིས་དགེ་སློང་གཅིག་གིས་ཅིག་གིས་ཁྱི་འདྲ་བོ་འདུག་ལབ་ཡོང་དུས། ཚིག་འདི་གིས་མི་འདི་སྐྱེ་བ་500འི་རིང་ལ་ཁྱིའི་སྐྱེ་བ་རྐྱང་རྐྱང་ལེན་བྱེད། འདི་འདྲས་ཀྱི་རྣམ་སྨིན་མྱོང་། ད་འདི་ཤིན་ཏུ་མི་བཟད་པའི་གི་འདི་རེད་བ། ང་ཚོ་འདི་ཉིད་ནས་སྡིག་པ་འདི་འདྲས་ཡོད་རེད། འོ་ད་འདི་གའི་འདི་གང་བྱས་ཡིན། ཕྱག་འཚལ་བ་དང་མཆོད་མེ་ཕུལ་བ་དང་སྐོར་བྱེད་གཅིག་པོ་གིས་དག་གི་མ་རེད། འདི་དག་པ་ལ་ཡ་ཨོ་དགོངས་དག་རེད། འདི་དག་པ་ལ་ཡ་ཨ་ ཨ་ནི་ག་འདྲ་ཞིག་ལབ་ན་རྫོགས་པའི་བྱང་ཆུབ་སེམས་ཡིན། རྫོགས་བྱང་ཆུབ་ཀྱི་སེམས་འདི་བསྒོམས་པ་ཡིན་ན་ཨ་ནི་སྡིག་པ་དཔེ་སྟོབས་ཆེན་པོ་ག་ཚོད་བྱས་ནས་དག་ཐུབ་ཀྱི་འདུག་དེ་མ་གཏོགས་དགེ་བ་གཞན་གང་གིས་ཟིལ་གྱིས་གནོན་པ་དང་། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ལ། དགེ་བ་གཞན་དེ་དངོས་དུ་ང་རང་ད་གིན་ཞུས་པ་ནི་ཕྱག་འཚལ་བ་དང་སྐོར་བ་འགྲོ་བ་དང་གཅིག་གིས་མཆོད་མེ་ཕུལ་བསྡད་པ་དང་དེ་འདྲས་ཀྱི་བཀའ་འགྱུར་བསྟན་འགྱུར་ཀློག་བསྡད་པ་དང་དེ་ཚོ་དགེ་བཤེས་རེད། དགེ་བ་དེ་འདྲའི་གི་དགེ་བ་གཅིག་གིས་སྡིག་པ་སྟོབས་ཆེན་པོ་དེ་ཚོ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། སྡིག་པ་སྟོབས་ཆེན་པོ་དེ་མེད་པ་བཟོ་བ་ལ་བྱང་ཆུབ་སེམས་སྒོམ་དགོས་རེད་ལ། འདི་བྱང་ཆུབ་སེམས་ལ་བསྔགས་བརྗོད་བྱེད་ཀྱི་འདུག་བྱང་ཆུབ་སེམས་ཀྱི་ཁྱད་ཆོས་བཤད་ཀྱི་འདུག་བྱང་ཆུབ་སེམས་དེ་དཔེ་དེ་ནུས་པ་ཆེན་པོ་ཡིན་པ་ཞིག་སྟོན་གྱི་འདུག་འདི་ནང་བཞིན་བྱས་ནས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་མཐོང་བ། ད་ནམ་རྒྱུན་ང་རང་གི་ཐོག་ལ་བྱང་ཆུབ་སེམས་ལ་ཡང་བསྟོད་པ་ཆེ་ཤོས་རེད་བ། འདི་མཐོང་འདུག་ཅི་ནུས་མ་ཐུབ་ན། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཉིད་མཐོང་བ། དེ་ངས་འགྲེལ་བཤད་རྒྱག་སྟངས་འདི་འདྲ་འདྲ་བོ་ཞིག་ཡིན། དཔེར་ན། ཞུ་རོགས། བསྐལ་པ་དུ་མར་ལབ་དུས་ལོ་གཅིག་ལོ་གཉིས་མ་ཡིན། བསྐལ་པ་ནས་བསྐལ་པ། བསྐལ་པ་ནས་བསྐལ་པ། འདི་ཡང་བསྐལ་པ་གཅིག་བསྐལ་པ་གཉིས་མ་ཡིན་པར་བསྐལ་པ་མང་པོ་ལབ་ཀྱི་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་དེ་ཚོ་དང་སངས་རྒྱས་མང་པོ་ཡོད་རེད། སངས་རྒྱས་ཁོ་རང་ཚོ་ག་འདྲས་ཅིག་ཡོད་རེད་ལབ་ན། བསྐལ་པ་མང་པོའི་རིང་ལ་ཡང་སེམས་ཅན་གྱི་དོན་ག་འདྲས་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་རྐྱང་རྐྱང་བཏང་དགོས་ཚུལ། བ། དེ་འདྲའི་བསམ་བློ་བཏང་བསྡད་མཁན་གྱི་སངས་རྒྱས་སྟོང་ཕྲག་མང་པོ་ཚུར་མཉམ་དུ་འཛོམས་ནས་ཚོགས་འདུ་ཚོགས་གྲོས་བྱས། དངོས་གནས་དྲང་གནས་ཀྱི་སེམས་ཅན་ཚང་མ་ག་རེ་རེད་དོ། ཐག་གཅོད་ཐག་ཆོད་དུ་ཚང་མས་ཐག་གཅོད་བྱས་ཏེ་བྱང་ཆུབ་སེམས་དཔའི་དངོས་གནས་འདི་ཉིད་ལ་རྫོགས་སུ་བྱང་ཆུབ་སེམས། འདི་ཉིད་ཕན་པ་ཞིག་འདི་མ་གཏོགས་འགྲོ་ས་མི་འདུག་ད། ཐུབ་དབང་རྣམས་ཀྱིས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་ལབ་དུས་ཚིག་ཐད་ཀར་འགྲེལ་བཤད་རྒྱག་ཡོང་དུས་འདི་འདྲའི་བསམ་གྱི་འདུག་བ། བསྐལ་པ་མང་པོའི་རིང་ལ་སེམས་ཅན་གྱི་དོན་ག་འདྲས་བྱེད་དགོས་རེད་ལབ་ནས་དགོངས་པ་བཞེས་བསྡད་མཁན་བསམ་བློ་བཏང་བསྡད་མཁན་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཚོས་ཨ་ནི་མཐའ་དོན་དེ་ལ་ཡང་ག་རེ་གི་ཕན་པ་དེ་གཏན་འབེབས་བྱས་ལབ་ན་བྱང་ཆུབ་ཀྱི་སེམས་དེ། རེད་བ། འོ་དེ་སངས་རྒྱས་གཅིག་མ་རེད། སངས་རྒྱས་གཉིས་མ་རེད། སངས་རྒྱས་སྟོང་ཕྲག་མ་རེད། དེ་ཡང་དུས་ཚོད་གཅིག་མ་རེད། དུས་ཚོད་གཉིས་མ་རེད། བསྐལ་པ་ནས་བསྐལ་པ། འོ་དེ་འདྲས་ཀྱི་བསམ་བློ་བཏང་ནས་ཚུར་གཏན་འབེབས་བྱས་བཞག་པ་དེ་ནི་བྱང་ཆུབ་སེམས། དེ་འདྲའི་འདྲ་བོ་ཞིག་གོ་གི་འདུག་བ། ཚིག་ཐད་ཀར་མ་ཚིག་རྐྱང་པ་འགྲེལ་བཤད་རྒྱག་ན་འོ་དེ་འདྲ་ཞིག་གོ་བ། འོ་ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པ་གཟིགས་ལབ་དུས་བྱང་ཆུབ་སེམས་ལ་ཡང་བསྔགས་བརྗོད་ཞིག་ཡང་དེ། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་སྟེ། བྱང་ཆུབ་སེམས་ཞེས་བྱ་བ་རབ་རྟོགས་སོ། འོ་དེ་ག་རེ་གསུངས་འདུག་ན། མི་གཙང་གི་ལུས་འདི། མི་གཙང་བའི་ལུས་འདི་ད་ནི་ང་རང་ཚོའི་ལུས་འདི་རེད། འདི་མི་གཙང་བ་ཡིན་ད་ག་ལ་ན་ཕྱི་ད་ནང་ལོགས་ལ་དངོས་གནས་ད་མི་གཙང་བ་ཞེ་པོ་ཅིག་རེད། སྤྱིར་བཏང་གི་ཐོག་ནས་མི་གཙང་བ་ཡིན་ད་ནི་སྡུག་བསྔལ་མང་པོ་ན་ཆོག་ཆོག་ཚ་ཆོག་ཆོག་ཡོད་དེ་ནི་འདི་མི་གཙང་བ་ཟེར། བ། ན་ཆོག་ཆོག་ཚ་ཆོག་ཆོག་སྡུག་ཆོག་ཆོག་ཚེར་མ་ཆུང་ཆུང་ཞིག་ཟུག་པ་ཡིན་ན་ཚ་དེ། དེ་འདྲའི་གི་ལུས་ཅིག་ཡིན་ཙང་མི་གཙང་བའི། དེ་འདྲའི་མི་གཙང་བའི་ལུས་དེ། བ། ཨ་ནི་ཁོ། ཨ་ནི། རྒྱལ་བའི་ལུས། དཔེར་ན་ལུས་འདི་རིན་ཐང་མེད་པ་ཅིག་ལ་ཡ་འགྱུར་ཡ་བཟོས་ཡོད། དེ་འདྲའི་ལུས་ད་ལྟའི་ལུས་འདི་རྦད་དེ་མི་གཙང་བའི་ལུས་ཅིག་བྱས། ད་དེ་འདྲའི་གི་མི་གཙང་བའི་ལུས་འདི་རིན་ཐང་བྲལ་བའི་གི་ལུས་ལ་ཡ། དཔེར་ན་ད་ལྟ་ང་ཚོའི་གཟུགས་པོ་འདི་ཚང་མ་གསེར་བཟོས་པ་ཡིན་ན། ཨ་ནི་རིན་ཐང་བྲལ་བའི་གི་གཟུགས་པོ་ཅིག་ཆགས་འགྲོ་གི། དེ་ནང་བཞིན་ང་ཚོའི་ད་ལྟའི་གཟུགས་པོ་འདི་ན་ཚ་ཅི་ཡང་མེད་མཁན་ཆགས། ནད་ན་ཚ་ཚེར་མ་ཆུང་ཆུང་ག་འདྲ་ཅིག་གནོད་པ་ཐུབ་མེད་སོང་ན་རིན་ཐང་བྲལ་བའི་གཟུགས་པོ་ཆགས་ཀྱི་འདུག་བ། འོ་ད་གང་ལྟར་ཡང་ནི་མི་ལུས་འདི། ང་ཚོས་ད་ལྟ་ལེན་བསྡད་པའི་མི་ལུས་འདི། ཨ་ནི་མི་གཙང་བ་ཆགས། དེ་འདྲའི་མི་ལུས་འདི་རིན་ཐང་བྲལ་བའི་གི་ལས་ཀ་བྱེད་ཐུབ་ཀྱི་རེད། མི་ལུས་འདི་རིན་ཐང་བྲལ་བ་བཟོ་ཐུབ་ཀྱི་རེད། རིན་ཐང་བྲལ་བ་འདི་ག་འདྲས་བཟོ་ཐུབ་ཀྱི་རེད་ཟེར་ན། ང་ཚོས་མི་ལུས་འདིའི་སྟེང་ལ་བྱང་ཆུབ་ཀྱི་སེམས་འདི་ཉམས་ལེན་བྱས་པ་ཡིན་ན། ཨ་ནི་ང་ཚོ་གི་མི་ལུས་འདི་རིན་ཐང་དང་བྲལ་བའི་མི་ལུས་ཤིག་ཆགས་ཡོད་རེད། དཔེར་ན་གསུངས་ཡོད། གསེར་འགྱུར་རྩི་ཡི་རྣམ་པ་མཆོག་དང་། གསེར་འགྱུར་རྩི་ཡི་ལབ་དུས་རྩི་དེ་རང་ཚོ་རྩི་རང་ཡིན་ན་ཧ་གོ་སོང་། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ་གསུངས་ཡོང་དུས་ད་ལྟ་སྔོན་མ་དེ་བ་ཡོད་ས་རེད་བ། ཧ་གོ་མི་འདུག་མགོན་པོ་ཀླུ་སྒྲུབ་ཀྱི་སྐབས་དེ་བ་ལྕགས་དེ་འདྲའི་མང་པོ་ཅིག་ཁོ་གསེར་འགྱུར་གྱི་རྩི་ཡི་མཆོག་དེ་གསེར་ལ་ཕར་བསྒྱུར་བཞག་པ། ལྕགས་དེ་ད་ལྟ་རིན་ཐང་ཡོད་མ་རེད། རེད་བ། ལྕགས་ད་ག་ཚོད་ཅིག་རིན་ཐང་ཡོད་མ་རེད། ལྕགས་དེ་གསེར་ལ་བསྒྱུར་བཞག་ན་ཚང་མས་ཧབ་ཐོབ་རྒྱག་ཡག་གི་རིན་ཐང་ཆགས་འདུག་ལྕགས་དེ་གསེར་ལ་བསྒྱུར་བ་ནང་བཞིན་གྱི་ང་ཚོའི་མི་གཙང་བའི་ལུས་འདི་ གཅིག་རིན་ཐང་དང་བྲལ་བའི་ལུས་ཆགས་པ་ཡིན་ན་བྱང་ཆུབ་སེམས་དེ་དགོས། བྱང་ཆུབ་སེམས་དེ་ཡོད་ན་རིན་ཐང་བྲལ་བའི་ལུས་ཆགས་ཐུབ། བྱང་ཆུབ་སེམས་དེ་མེད་ན་རིན་ཐང་བྲལ་བའི་ལུས་ཆགས་ཐུབ་མ་རེད་གསུངས་ཡོད་རེད། མི་གཙང་ལུས་འདི་བླངས་པ། རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་ལ་བརྟེན་གསུངས། ད་འདི་འདྲའི་ཅིག་འགྱུར་བ་ལ་ཡང་བྱང་ཆུབ་ཀྱི་སེམས་ཞེས་བྱ་བ་དེ་བྱང་ཆུབ་ཀྱི་སེམས་ལ་ཡང་དེ་ཨ་ནི་རབ་བརྟན་གསུང་རབ་ཀྱི་ཉམས་ལེན་བྱེད་པ་ཡིན་ན་གསུངས་ཡོད། ད་ཨ་ནི་འདི་ཆགས་ཀྱི་འདུག་བྱང་ཆུབ་སེམས་ལ་བསྔགས་བརྗོད་ཞིག་འདུག་ད་བྱང་ཆུབ་སེམས་དེ་སྐལ་ལྡན་ཐར་འདོད་རྣམས་ཀྱི་འབྱུང་ཁུངས་ཡིན་པ་དེ་ད་ངས་འདི་ན་བྲིས་མི་འདུག་དཔེ་བཞག་པ་ཡིན་ན་ལམ་རིམ་ནང་ལ་དེ་འདྲ་གསུངས་འདུག་ཐེག་པ་ཆེན་པོའི་གི་ལམ་གྱི་འཇུག་སྒོ་དེ། ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་དེ་བྱང་ཆུབ་སེམས། ཐེག་པ་ཆེན་པོའི་ལམ་དེ་ལ་སྔགས་དང་མདོ་སྔགས་གང་གི་དབང་དུ་བྱས་ཀྱང་། མདོ་སྔགས་གང་གི་དབང་དུ་བྱས་ཀྱང་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་ནི་བྱང་ཆུབ་སེམས། མདོ་ཕྱོགས་ནས་བྱས་པ་ཡིན་ནའི་རེད། སྔགས་ཕྱོགས་ནས་བྱས་པ། ཕ་གིའི་ལམ་འདི་ལ་འཇུག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་དགོས་ན་དང་པོ་དང་པོ་འགོ་ཚུགས་ས་བྱང་ཆུབ་སེམས་ནས་འགོ་ཚུགས། རེད་བ། སྐལ་ལྡན་ཐར་འདོད་རྣམས་ཀྱི་འབྱུང་ཁུངས། བྱང་ཆུབ་སེམས་ལ་བརྟེན་ནས་ཐར་པ་ཐོབ་ཐུབ་ཀྱི་རེད། བྱང་ཆུབ་སེམས་ལ་བརྟེན་ནས་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་རེད་བ། ཨ་ནི་སྐྱེ་བ་ཕྱི་མ་མི་ལུས་ད་ཡིན་པ་རེད། ད་དེའི་ཞོར་ལ་ཡོང་གི་རེད། ད་ལྟ་ང་ཚོ་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གཙོ་བོ་བྱས་ནས་ཐར་པ་ཐམས་ཅད་མཁྱེན་པ་དེ་ཕར་ཚུར་བཞག་ཡོད། ད་ཐར་པ་ཐམས་ཅད་མཁྱེན་པ་གཙོ་བོ་བྱེད་མཁན་ནི་མི་ལུས་དེ་ཞོར་ལ་ཡོང་གི་རེད། བྱས་དུས་གསུམ་ཀ་ཡོང་གི་རེད། ཁོང་གང་ལྟར་ཡང་ངས་འདི་གསུངས་ཡོད། སྔགས་ཀྱི་ལམ་འདི་སྔགས་ཀྱི་ལམ་ལ་བརྟེན་ནས་སངས་རྒྱས་པ་ལ་བྱང་ཆུབ་སེམས་མེད་ན་འགྲོ་ས་མེད། མདོ་ཕྱོགས་ཀྱི་ལམ་ལ་བརྟེན་ནས་སངས་རྒྱས་པ་ལ་བྱང་ཆུབ་སེམས་མེད་འགྲོ་ས་མེད། དེ་གཉིས་གང་གི་དབང་དུ་བྱས་ཀྱང་འཇུག་ས་དང་པོ་འདི་བྱང་ཆུབ་སེམས་ལ་འཇུག་གང་གི་དབང་དུ་བྱས་འཇུག་སྒོ་ནི་བྱང་ཆུབ་སེམས། བྱང་ཆུབ་ཀྱི་སེམས་འདི་རྒྱུད་ལ་སྐྱེས་པ་ནས་བཟུང་ནས་ནི་ལམ་ལ་ཞུགས་པ་ལ་ཆགས་ཡོད། ཐེག་པ་ཆེན་པོའི་ལམ་ལ་ཞུགས་པ། དམིགས་བསལ་གྱི་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་ཆགས་ཡོད། འོ་འདུག་ཨ། འོ་འདི་གསུངས་ཡོད་ད། འདི་ནང་ལ་ཡ་རོབ་ཙམ་བཤད་ན་བྱང་ཆུབ་སེམས་ཀྱི་སྙིང་པོ་ཡིན། བྱང་ཆུབ་སེམས་ཀྱི་བསྔགས་པ་མཛད་པ། བྱང་ཆུབ་སེམས་ཀྱི་འཇུག་སྒོ་ཡིན། ད་ཡང་དག་པའི་ལྟ་བ་དེ་ང་ཚོ་ཁ་སང་མང་པོ་ཞུས་ཡིན་པ། ཁ་སང་གོ་ཐོས་དེ་བ་ལས་ཞུས་རེད། ཡང་དག་པའི་ལྟ་བ་དེ་མཆོག་ཏུ་གྱུར་པ་ཡིན་པ། ད་བཤེས་སྤྲིང་ནང་ལ་ཡང་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ། བཤེས་སྤྲིང་ནང་ལ་རྟེན་ཅིང་འབྲེལ་བར་འབྱུང་བའི་རྒྱལ་བ་ཡི། གསུང་གི་མཛོད་ཅེས་བྱ་བ་ཟབ་མོ་སྟེ། རྒྱལ་བའི་གསུང་གི་མཛོད་ལ་མཛོད་ལབ་ན་ང་ཚོ་གི་ད་བང་མཛོད་ལ་ཡ་ནོར་བུ་མཛོད་ཁང་ལབ་ན་རིན་པོ་ཆེ་མང་པོ་སྤུངས་ཏེ་ཁང་པ་ཅིག་ལ་ཡ་མཛོད་ཁང་ལ་ཡ་མཛོད་ལ། རིན་པོ་ཆེ་དེ་གའི་མཛོད་བྱས། རིན་པོ་ཆེ་ནང་མང་པོ་བླུགས་ས་དེ་ལ་ཡ་མཛོད་ཁང་བྱས། ད་དེ་འདྲའི་མཛོད་འདྲ་བོ་རྒྱལ་བའི་གསུང་ངམ་རྒྱལ་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ནས་དཔེ་རིན་ཐང་བྲལ་བའི་མཛོད་ལྟེ་བ་དེ་ག་རེ་ལབ་ན་རྟེན་ཅིང་འབྲེལ་བར་འབྱུང་། རྟེན་ཅིང་འབྲེལ་བར་འབྱུང་བ་ལ་འདི་ད་ད་ལྟ་ཡང་སྙིང་འདི་གསུངས་ཡོད། སྟོང་པ་ཉིད་ཀྱི་ལྟ་བ། འོ་དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མང་པོ་ཡོད་པའི་ཐམས་ཅད་ཀྱི་མཛོད་གཅེས་ཤོས་ཟབ་མོ་འདི་རེད། འདི་སྙིང་པོ་ཡིན་ན་ཞེས་གསུངས་ཡོད་པ། ད་མ་གི་བ་དེ་ཅིག་གཟིགས་ལ་ཁ་སང་ཇོ་བོ་རྗེ་གིས་ཕལ་ཆེར་འདི་ཉིད་ནང་ཡིན་ན་ནི་འདི་གསུངས་པའི་བ་ཡིན་པ་ཧ་གོ་སོང་། ཇོ་བོ་རྗེ་གིས་ཆོས་ཀྱི་ཕུང་པོ་84000་གསུངས་པ་ཐམས་ཅད་ཀྱི་ཆོས་ཉིད་དེ་ལ་གཞོལ་ཞིང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་ཞེ་པོ་ཅིག་གསུངས། ཆོས་འཁོར་རིམ་པ་གསུམ་ཨ་དང་པོ་ཆོས་བཀའ་དང་པོ་དེ་བཞིན་ཆོས་འཁོར་གཉིས་པ་ལ་ཆོས་འཁོར་རིམ་པ་གསུམ་བསྐོར། ཨ་ནི་གསུང་ལ་གྲངས་ཀ་བརྩིས་བཞག་ན་རྒྱལ་ཁོངས་ཀྱི་ཆོས་ཕུང་84000་ཡོད་རེད། གང་ལྟར་ཡང་ངས་འདི་གའི་གནད་དོན་ཚང་མ་འདི་ག་རེ་ན་ཆོས་ཉིད་འདི་ལ་གཞོལ་བཞིན་པ། ཆོས་ཉིད་ལ་ནི་སྟོང་པ་ཉིད། སྟོང་པ་ཉིད་འདི་མ་རྟོགས་པ་རྟོགས་པར་བྱེད་པ་དང་རྟོགས་ནས་གོང་འཕེལ་དུ་འགྲོ་བ་འདི་ལ་བརྟེན་ནས་ཉོན་མོངས་བཅོམ་སྟེ་ཐབས་ལམ་རྐྱང་རྐྱང་ཅིག་ལ་གསུངས་བཞག་པ་རེད། ཆོས་ཉིད་འདི་ལ་གཞོལ་བཞིན་པ། གཞོལ་བཞིན་པ་ལ་ན་མཐར་ཐུག་བབས་ས་འདི། ཨ་ནི་སྟོང་པ་ཉིད་ཀྱི་བསྟན་པའི་དོན་གོ། སྟོང་པ་ཉིད་ཀྱི་དེ་བཞིན་དུ་གོ། གཞོལ་བ་ན་ཡང་ཁོ་སྟོང་པ་ཉིད་སྐད་ཆ་ཐད་ཀར་མ་བཤད་པ་ཡིན་ན། སྟོང་པ་ཉིད་སྐད་ཆ་ཐད་ཀར་མ་བཤད་པ་ཡིན་ན་ད་ལྟ་ཡང་ནི་བསྐོར་ནས་མ་དེ་ཅིག་བཤད་པ་ཞིག་གོ། ཁ་དེ་མ་ནི་བསལ་བྱ་ཡིན་གསུང་བ་ནི་ཞིག་ཁ་དེ་མ་ནི་བསལ་བྱ་ཡིན་གསུང་ཡོང་དུས་ཐད་ཀར་ཉོན་མོངས་བཅོམ་གསུང་ཡོད་མ་རེད་དེ། བསྐོར་ནས་དེ་ཉོན་མོངས་བཅོམ་དགོས་ཡོད་གསུངས་འདུག་ཡིན་གྱི་རེད། འདི་ན་ཅི་བྱེད། ཆོས་ཉིད་ལ་གཞོལ་ཞིང་བབས་གསུངས་འདུག་ད་ད་ནི་ཚིག་གཞན་དག་ཅིག་བདེན་པ་བཞིའི་གནས་ཚུལ་གསུངས་པ་ཐམས་ཅད་ཨ་ནི་ག་ས་སྟོང་པ་ཉིད་ཀྱི་དེ་ལ་ཡོད་སྲིད་པའི་ཐབས་ཡོང་བསམ་བློ་ཞིག་ད་ཅིག་རེད། ཨ་ལ་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པའི་ནང་ལ་གོང་དུ་གསུངས། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་ཉིད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོ་དེ་སྟོང་པ་ཉིད། ད་གང་ལྟར་ཡང་སྙིང་པོ་ཡིན་དང་འདོད། རྒྱལ་བའི་གསུང་རབ་རྒྱལ་བའི་ག་ས་རྒྱལ་བའི་གསུང་རབ་ཀྱི་སྙིང་པོ་ཡིན་དང་། ད་སྔགས་པ་ད་ཁ་སང་ང་ཚོ་མང་པོ་ཞུས་ཚར་ནས་ཟུར་དུ་ཁྲིད་ནས་གོང་དུ་ནས་གོ་དེ་མང་པོ་ཞུས་ཚར། སྟོང་པ་ཉིད་ཡིན་ན་དེ་ད་ཞེ་པོ་ཅིག་བྱེད་ཐུབ་ཡོད་པ་ཞིག་སྟོང་པ་ཉིད་ལ་ཡང་ནུས་པ་ཞེ་པོ་ཅིག་ཡོད་པ་ཞིག་གོང་དུ་ཞུས། དེ་ཚང་མ་ཚིག་ཚང་མ་ཨ་ནི་སྟོང་པ་ཉིད་ལ་བསྔགས་པའི་རྒྱལ་བའི་གསུང་རྒྱལ་བ་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པ་ཡིན་ཞིང་། ཨ་ནི་སྐལ་ལྡན་ཐར་འདོད་ཀྱི་འཇུག་ངོགས་ཡིན་ད་ག་ལ་ན་སྟོང་པ་ཉིད་མ་རྟོགས་ན་ཡང་ཐར་པ་ཐམས་ཅད་ཐོབ་ཁོ་རང་ཡོང་། ངེས་འབྱུང་ཡོད་པ་བྱས། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་བྱས། དེ་ནས་སྟོང་པ་ཉིད་ཟེར་མཁན་དེ་རྟོགས་མེད་ན། ཨ་ནི་སངས་རྒྱས་ཐུབ་ཡ་མེད་ཡ། ཁོ་ངེས་འབྱུང་དང་བྱང་ཆུབ་སེམས་སྐྱེ་བ་ལ་བརྟེན་ནས་ཆོས་རྣམ་དག་ཅིག་ཏུ་རེད་དེ་བ་དེ་སངས་རྒྱས་ཐུབ་ཡ་མེད། དེ་སངས་རྒྱས་ཐུབ་ཡ་ལ་ཡིན་གཅིག་མིན་གཅིག་སྟོང་པ་ཉིད་དེ་ག་ས་རྟོགས་དགོས་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་པ་ལ་སྒྲིབ་པ་སེལ་དགོས་རེད། ཉོན་སྒྲིབ་ཤེས་སྒྲིབ་ཉོན་མོངས་དེ་ག་ལས་མེད་པ་བཟོ་དགོས་རེད། ཉོན་མོངས་མེད་པ་བཟོ་བ་ལ་ཡ་སྟོང་པ་ཉིད་མ་རྟོགས་ན་ཉོན་མོངས་མེད་པ་བཟོ་ཐུབ་ཡ་མེད། ང་ཚོ་ཆོས་ཀློག་ནས་ཉོན་མོངས་མེད་པ་བཟོ་ཐུབ་ཡ་མ་རེད། ཕྱག་འབུམ་མང་པོ་འཚལ་ནས་ཉོན་མོངས་མེད་པ་བཟོ་ཐུབ་ཡ་མ་རེད། མཆོད་མེ་བརྒྱ་འགྱུར་སྟོང་འགྱུར་མང་པོ་ཕུལ་ནས་ཉོན་མོངས་མེད་པ་བཟོ་ཐུབ་ཡ་མ་རེད། རེད་བ། དེ་ནང་བཞིན་བྱས་ནས་དགོན་པ་ལ་སྐོར་ར་མང་མི་ཚེ་གང་ཟག་ཁོ་རང་དགོན་པ་ལ་སྐོར་ར་རྒྱག་ཐུབ། མི་ཚེ་གང་ཟག་ཁོ་རང་ཕྱག་འཚལ་སྐོར་བྱང་བྱེད་བསྡད་པ་ཉོན་མོངས་མེད་པ་བཟོ་ཐུབ། ཟེར་ན། ད་ཉོན་མོངས་མེད་པ་བཟོས་པ་ལ་ཡང་ནི་དེ་གང་ཡིན། སྟོང་པ་ཉིད་གནས་ཚུལ་ཤེས་དགོས། སྟོང་པ་ཉིད་གནས་ཚུལ་མ་ཤེས་ན་དེ་ད་གང་ཅི་ཉོན་མོངས་མེད་པ་མ་བཟོས་བར་དུ་ཨ་ནི་ང་རང་ཚོ་གི་ད་ང་སྐྱིད་པོ་ཡོང་བ་ཤོག་ང་ནད་མེད་པ་ཤོག་ལ་ཡོང་ཡ་ཁོ་ཡིན། ང་ནད་མ་ཡོང་བ་ཤོག་ང་སྐྱིད་པོ་ཡོང་བ་ཤོག་ཟེར་ལབ་ཡོད་རེད་དེ། ང་སྐྱིད་པོ་ཡོང་ཡ་སྐྱིད་པོ་སྡུག་པོ་བཏང་མཁན་གྱི་ཉོན་མོངས་དེ་ག་དེ་འདྲ་ཡང་རྩ་བ་ཉིད་ནས་ཡང་མ་བྱས་བྱས། དེ་ག་དེ་མེད་པ་བཟོ་དགོས་འདུག་བསམ་པའི་བསམ་བློ་ཁོ་རང་མ་འཁོར་བྱས། དེ་ག་དེ་སྡུག་ཅག་རེད་བསམ་པའི་བསམ་བློ་ཁོ་རང་མ་འཁོར་བྱས། ཨ་ནི་ང་ཡང་སྐྱིད་པོ་ཡོང་ཤོག་ང་སྐྱིད་པོ་ཡོང་ཤོག་ལབ་ན། ཨ་ནི་སྟོང་པ་སྟོང་པ་རེད་གསུངས་ཡོད་པ། བྱས་ཙང་ད་དེ་དགོས་ཀྱི་ཡོད་ན་དེ་ཉོན་མོངས་མེད་པ་བཟོ་དགོས། དེ་ལ་ཡང་སྟོང་པ་ཉིད་དང་རྟོགས་དགོས། འཇུག་ངོགས་ཡིན་པ་དེ། འགྲོ་ལམ་འདི་འགྲོ་ལམ་གཅིག་ཆགས་ཀྱི་འདུག་ཨོ་ད་གང་ལྟར་ཡང་ཉིད་མ་གིའི་རྗེ་བཙུན་མི་ལས་ཀྱང་དོན་སྙན་བརྒྱུད་ཀྱི་དོན་སྙན་བརྒྱུད་ལ་དགོངས་པ་ཞབས་ཞུ་བྱས་ཤིང་། དོན་སྙན་བརྒྱུད་ཀྱི་གདམས་པ་མི་སྒོམ་ན་གནས་རི་ཁྲོད་སོང་ན་རང་སྡུག་ཡིན། རེད་བ། ད་དོན་སྙན་བརྒྱུད་ཀྱི་གདམས་པ་དེ་ད་དེ་ཁོ་སོང་རྗེ་བཙུན་མི་ལ་ཁོ་རང་ཀ་བ་ཀ་བ་ཀ་བ་ཆ་ཚང་ཅིག་གསུངས་ཡོད་རེད་བ། ད་གང་ལྟར་ཡང་ཉིད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དང་འབྲེལ་བ་མེད་པ་ཞིག་ཡིན། ཡ་གའི་རི་ཁྲོད་ལ་ཡ། ཅིག་ཁ་ལག་ཡང་མ་རག་དུག་ལོག་ཡང་མ་རག་འཁྱག་ཚ། དཀའ་ལས་མང་པོ་ཞེ་པོ་ཞིག་བརྒྱབ་ནས་ལོ་མང་པོ་རི་ཁྲོད་ལ་བསྡད་པ་ནི་སྡུག་གྱོང་རེད། རང་སྡུག་ཡིན། དེ་སྡུག་བསྔལ་རེད་མ་གཏོགས་ཐར་པ་མ་རེད། སྡུག་གྱོང་རེད། དེ་ལ་ཁེ་ཕན་ཡོད་མ་རེད་གསུངས་ཡོད། བྱས་ཙང་ང་ཚོས་དཀའ་ལས་བརྒྱབ་ན་དཀའ་ལས་བརྒྱབ་ན་མ་ནོར་བ་བྱེད་དགོས་པ་གང་ལྟར་ཡིན། འོ་དེ་དཀའ་ལས་མ་ནོར་བ་བྱེད་པ་ལ་ཡང་ཆོས་ཀྱི་འགོ་བཙུགས་སྟངས་དང་ཆོས་ཆོས་སུ་འགྲོ་བ་དེ་འགོ་ཚུགས་དགོས་ཀྱི་རེད། འོ་དེ་འགྲོ་ཡ་ལ་ཡང་ང་ཚོ་འགྲོ་བ་ནི་མི་འདུག་ཟེར་གྱི་ཡང་རེད། འགྲོ་སོང་། འོ་ད་དེ་རྩོམ་པ་དམ་བཅའ་བའི་ཚིག་དེ་བ། རྩོམ་པ་དམ་བཅའ་བའི་ཚིག་དེ། འོ་དེ་འདྲའི་འདྲ་ཞིག་ཞུ་ན་འདྲ། ཨ་ནི་ད་ང་ཚོ་དྲི་བ་ཡོད་ན་ནང་དུ་ཞུ། ཁྱེད་ལ་དྲི་བ་ཞུ་ཞུ་ནི་འདི། སློབ་ཕྲུག་གཞན་པ་ཚོ་དྲི་བ་ཡོད་པ་ན་ང་དྲི་བ་མི་ཞུ་ལན་བཏང་བ་མ། ནོར་འཛིན་ལགས་བཀྲ་ཤིས་བདེ་ལེགས། ནོར་འཛིན་ལགས་ཐུགས་ཆེ་གནང་། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། བདེ་ལེགས། དགེ་བཤེས་ལགས་བཀའ་དྲིན་ཆེ། དགེ་བཤེས་ལགས་དེ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་འདི་སྐྱེ་བ་ག་པར་ལེན་ནས་ཁོ་རང་ཚོ་འདོད་པ་ཡོད་རེད། བྱང་ཆུབ་སེམས་དཔའ་ཆ་ཚང་མ་རེད། ཨ་ལས། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། བརྩེ་བའི་བདག་ཉིད་ཆེ་ཡང་དོན་ཀུན་རྒྱལ་ལ་ཡིན་སྲིད་དོ། འདི་ག་རེ་གསུང་གི་ཡོད་ལབ་ན། ལས་ཟེར་མཁན་འདི་གི་རྣམ་སྨིན་བྱེད་པ་ལས་ཀྱི་འབྲས་བུ་འདི། ང་ཚོས་ལབ་ཐུབ་ཡ་ཁོ་རང་ཡོད་མ་རེད། ང་ཚོ་བྱང་ཆུབ་བརྩེ་བའི་བདག་ཉིད་ཆེན་པོ་ལབ་ན་བྱང་ཆུབ་སེམས་དཔའ་ལབ་དགོས། བྱང་ཆུབ་སེམས་དཔའ་ཡིན་ལབ་མཁན་ཚོ་ཡང་ལས་ཀྱི་དབང་གིས་དུད་འགྲོ་ལ་སྐྱེ་བ་ཡོད་པ་རེད། འོ་དེ་གསུངས་ཡོང་དུས་ད་ཡིན་ནའི་བྱང་ཆུབ་སེམས་དཔའ་དེ་ལས་ཀྱི་དབང་གིས་སྐྱེ་བ་མ་ལེན་ཡ་གི་འགོ་ཚུགས་ས་དེ་གཙོ་བོ་དེ་ཡོད་རེད། མཐོང་ལམ་ནས། སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ནས་འགོ་ཚུགས་ཡོད། དེའི་གོང་ལ་ཡང་བྱང་ཆུབ་སེམས་དཔའ་དེ་འདུག་ད་སྦྱོར་ལམ་ཕལ་ཆེར་ངན་སོང་ལ་སྐྱེ་བ་མེད་དེ་འདྲས་གསུངས་ཡོད་རེད། ད་ཚོགས་ལམ་གྱི་སྐབས་སུ་ལ་ཡང་ལས་ཀྱི་དབང་གིས་ག་ས་ལ་སྐྱེ་བ་ཡོད་ས་རེད། བྱས་ཙང་ག་བ་སྐྱེ་བ་ག་བ་ལེན་ལེན་འདོད་པ་ཡོད་མ། ག་བ་སྐྱེ་བ་ག་བ་ལེན་ལེན་གྱི་འདོད་པ་ཡོད་པ་ཆགས་ཡ་དེ་མཐོང་ལམ་ལ་ཡ་གི་ས་མཚམས་དེ་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་ནས་ཨ་ནི་སྐྱེ་བ་ག་བ་ལེན་ལེན་གྱི་འདོད་པ་ཡོད་པ་ཆགས་ཡོད། ཁོང་ཚོ་དམྱལ་བ་ལ་སྐྱེ་བ་ཤོག་ལབ་ན་དམྱལ་བ་སྐྱེ་གི་ར། ཁོང་ཚོ་དམྱལ་བ་ལ་སྐྱེ་སྙིང་འདོད་ན་དམྱལ་བ་ལ་སྐྱེ་ཆོག་གི་ཡོད། ལགས་སོ། ཨ་ནི་དགེ་བཤེས་ལགས་དྲི་བ་གཞན་དག་ཞིག་འདུག་དགོངས་དག་ལགས་སོ། དགེ་བཤེས་ལགས། དགེ་བཤེས་ལགས། ལགས་ལགས་ལགས། གོ་གི་འདུག་ཨ་ལས། དགེ་བཤེས་ལགས་དེ་ཀོ་ལོ་དོར་སྐད་ཅིག་ཅིག་ཞིག་འདུག་དགེ་བཤེས་ལགས། ད་ངེས་འབྱུང་སྐྱེ་བྱས་ཨ་ནི་བྱང་ཆུབ་སེམས་སྒོམ་ན་ཨ་ནི་སྟོང་ཉིད་དེ་ག་ལེ་ག་ལེ་རང་བཞིན་གྱིས་སླེབས་དགོས་ཀྱི་ཡོད་རེད་ཀྱི་ཡང་སྟོང་ཉིད་དེ་སྒོམ་དགོས་ཀྱི་ཡོད་རེད། དེ་གསུམ་ཀ་སྒོམ་དགོས་ཀྱི་ཡོད་རེད། དེ་གསུམ་ཀ་དེ་རང་བཞིན་གྱིས་སླེབས་གཅིག་གཅིག་སླེབས་ན་གཅིག་སླེབས་དེ་འདྲ་ཡོད་མ་རེད། ཨ་ལས་ལས། དེ་ངེས་འབྱུང་དེ་སླེབས་སོང་ན་བྱང་ཆུབ་སེམས་སླེབས་ཡ་ལས་མགྱོགས་ལས་སླ་པོའི་ཐོག་ནས་སླེབས་ཐུབ་ཀྱི་རེད། དེ་ནས་སྟོང་པ་ཉིད་དེ་སྟོང་ཉིད་དེ་རྦད་ཟུར་དུ་སྒོམ་དགོས་ཀྱི་ཡོད། ཨ་ལས། ཨ་ལས་ཐུགས་རྗེ་ཆེ་དགེ་བཤེས་ལགས། དེ་ལ་ངས་གཅིག་ཞུ་ཡ་བྱས་སོང་། ངེས་འབྱུང་དེ་ང་ཚོའི་སྐྱབས་འགྲོ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། སྐྱབས་འགྲོ་ཟེར་མཁན་འདི་དག་ནང་པ་སངས་རྒྱས་པ་ཡིན་དང་མིན་དེ་སྐྱབས་འགྲོ་ཡོད་དང་མེད་ཀྱི་སྐད་ཆ་རེད་བ། སྐྱབས་འགྲོ་ཟེར་མཁན་དེ་སྐྱབས་འགྲོ་རྣམ་དག་ཡོད་མཁན་མི་དེ་ག་འདྲ་ཞིག་ཡོད་ལབ་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་སྣང་ཤུགས་ཆེན་པོ་ཡོད་མཁན་མི་གཅིག་པོ། འཁོར་བའི་སྡུག་བསྔལ་ལ་ཞེད་སྣང་ཡོད་པ། ངན་སོང་གི་སྡུག་བསྔལ་ལ་ཞེད་སྣང་ཡོད་པ། ད་ལྟ་ང་ཚོ་དམྱལ་བ་ལ་ནི་སྐད་ཆ་བཤད་དུས་དེ་ཞེད་སྣང་སྐྱེ་བསྡད་པ་ཡིན་མ་གཏོགས་སང་ཉིན་བརྗེད་འགྲོ་གི་འདུག་ཨ་ནི་འཁོར་བ་ལ་ཞེད་སྣང་ད་སྐྱེ་ཁོ་ཡོད་མ་རེད། ན། འཁོར་བ་དང་ངན་སོང་ལ་ཞེད་སྣང་སྐྱེ་བསྡད་མཁན་མི་དེ་ལ་ཡང་ནི་སྐྱབས་འགྲོ་རྣམ་དག་ཡོང་གི་ཡོད། བྱས་ཙང་ཞེད་སྣང་སྐྱེ་སོང་ན་དེ་ལ་བརྟེན་ནས་ངེས་འབྱུང་ལ་དེ་སླེབས་ཐུབ་ཀྱི་ཡོད། བྱས་ཙང་སྐྱབས་འགྲོ་རྣམ་དག་དེ་ངེས་འབྱུང་སླེབས་ཡག་གི་ཐབས་ལམ་ཡག་ག་ཅིག་རེད་ད་ཡང་། འོ་དེ་འདྲ་རེད་ཞུ་ཡོད་ཞུ་ཡོད། ཞེད་སྣང་སྐྱེ་སྟངས་དེ་ག་འདྲ་སྐྱེ་བ་རེད་ལགས། ལགས། ཞེད་སྣང་སྐྱེ་སྟངས་དེ་ག་འདྲ་སྐྱེ་བ་རེད། ཞེད་སྣང་སྐྱེ་སྟངས་དེ་ད་ང་ཚོ་རྒྱུ་མཚན་མང་པོ་བསམ་བློ་བཏང་དགོས་ཡོད་པ། ད་ལྟ་ཚེ་འདིའི་ནང་ལ་ང་ཚོས་མྱོང་བསྡད་པ་ག་ཚོད་ཡོད་པ་དེ་དངོས་སུ་བསམ་བློ་བཏང་། དེ་ལ་བརྟེན་ནས་ཨ་ནི་ཕ་གིའི་སངས་རྒྱས་ཀྱིས་ང་ཚོ་མཐོང་མ་ཐུབ་ཡ་མང་པོ་ཞིག་ལ་ཡིད་ཆེས་དགོས་ཀྱི་ཡོད་པ། མཐོང་མ་ཐུབ་ཡ་མང་པོ་ཞིག་ལ་ཡིད་ཆེས་སླེབས་ཡ་དེ་ལ་ཡ་མཐོང་ཐུབ་ཡ་དེ་གའི་དེ་གསུངས་པ་དང་ཏག་ཏག་རེད་འདུག་རེད་ད། མཐོང་ཐུབ་པ་དེ་གའི་དེ་སངས་རྒྱས་ཀྱིས་གསུངས་བཞག་པ་དང་ཏག་ཏག་རེད་འདུག་ན་ཨ་ནི་ད་ནི་དམྱལ་བ་ཡོད་པ་ཡིད་ཆེས་བྱེད་ཡ་ཅིག་ཡི་དྭགས་ཡོད་པ་ཡིད་ཆེས་བྱེད་ཡ་ཅིག་འདི་ཡོད་པ་ཡིད་ཆེས་ལབ་ན་འདི་ནས་ཁོ་རང་ཚོ་ད་དམྱལ་བའི་སྡུག་བསྔལ་དང་ཡི་དྭགས་སྡུག་བསྔལ་མང་པོ་གསུངས་བཞག་ཡོད་པ། ཨོ་འདི་འདྲའི་གི་བསམ་བློ་ཡང་སེ་ཡང་སེ་བཏང་དུས་ནི་ཞེད་སྣང་ལས་ཞེད་སྣང་ཞེད་སྣང་ཡང་རེད། ང་ཚོ་ད་ཕྱི་རྒྱལ་དང་དེའི་ཚིག་ཁྱད་པར་ཡོད་རེད། ཕྱི་རྒྱལ་ཚོ་ཡིན་ན། ཞེད་སྣང་ཞེ་པོ་ཅིག་ལངས། ཞེད་སྣང་འདི་ལངས་ཚར་བའི་རྗེས་ལ་ཡ་ཞེད་སྣང་འདི་ཡང་མེད་པ་བཟོ་ཡའི་ཐབས་ལམ་གཞན་དག་གང་ཡང་ཡོད་མ་རེད། རེད་རེད། ང་ཚོ་གི་ཞེད་སྣང་འདི་ལངས་བྱས། ཞེད་སྣང་ཞེད་ཚར་བའི་རྗེས་ལ་འོ་ད་འདི་བྱེད་དགོས་རེད་ཟེར་ཐབས་ལམ་ཅིག་ཞེད་སྣང་འདི་ཡང་ཡོད་པ། ཨ་ནི་འདིའི་རྗེས་ལ་ཡ་ཁོ་བེ་ལེན་སི་དང་མ་སོང་ནས་ཏག་ཏག་བཟོ་ཡའི་གི་ལམ་ཁ་ཡོད་རེད། བྱས་ཙང་ཁོ་ཞེད་སྣང་སྐྱེས་ནས་གལ་ཡོད་མ། ཞེད་སྣང་སྐྱེས་ནས་ཨ་ནི་ཁོ་ཡང་ཞེད་སྣང་འདི་ཁོ་ལ་ཡ་ཐབས་ལམ་གཞན་དག་ཅིག་དང་ཞེད་སྣང་འདི་ཡོད་པ་ཅིག་འདི་སྒང་ལ་ཡ་ཨ་ནི་ཁྱད་ཆོས་གཞན་དག་འདི་འདྲའི་སྣོན་པ་བརྒྱབ་ན་ཁོ་བེ་ལེན་སི་ཏག་ཏག་འགྲོ་ཐུབ་མཁན་ཅིག་དང་ཁེ་བཟང་ཆེན་པོ་རག་གི་ཡོད་རེད་དོ། དགེ་བཤེས་ལགས། བྱང་ཆུབ་སེམས་སྒོམ་ཡས་བྱས་འདི་ནས་ག་རེ་སྟོང་ཉིད་འདི་ཟུར་ལ་སྒོམ་ཡས་ཀྱི་དཔེ་ཅིག་བཞག་གནང་དང་། དཔེར་ན་ང་ཚོ་འདི་རེད། སེམས་ཙམ་པ་ལབ་ཀྱི་རེད་བ། གྲུབ་མཐའ། གྲུབ་མཐའ་བཞིའི་ནང་ནས་སེམས་ཙམ་པ་ལབ་ཡག་གྲུབ་མཐའ་ཞིག་ཡོད་རེད། Mind only school ལབ་ཡོད་རེད། འདི་ནང་ཨིན་ཇི་ནང་བྲིས་ན་Mind only school། ཁོ་རང་ཚོས་ཀྱི་ད་ལྟ་སྟོང་པ་ཉིད་ཁོ་རང་ཚོ་ཁོ་རང་ཚོ་གི་བདག་མེད་སྐད་ཆ་བཤད་ཀྱི་ཡོད་རེད་དེ། ད་ལྟ་ང་རང་ཚོས་སྒོམ་དགོས་ཡག་གི་སྟོང་པ་ཉིད་དེ་ཁོ་ཚོས་ཁས་ལེན་གྱི་ཡོད་མ་རེད། ད་ལྟ་ལྟ་བ་དེ་རྟེན་འབྱུང་ལབ་ཡག་ཡོད་རེད་བ། ཁ་ལ་རྟེན་འབྱུང་མ་རེད་ཁོ་ཚོ། རང་བཞིན་གྱིས་མ་གྲུབ་པའི་སྟོང་པ་ལབ་ཡག་ཡོད་རེད་བ། རང་བཞིན་གྱིས་གྲུབ་པའི་སྟོང་པ་རང་བཞིན་གྱིས་མ་གྲུབ་པ་ལབ་ཡག་གི་སྟོང་པ་ཉིད་དེ་ཁོ་ཚོས་ཁས་ལེན་གྱི་ཡོད་མ་རེད། དེ་ནས་ཁོ་རང་ཚོས་དེ་ནས་སེམས་ཙམ་པ་བྱང་ཆུབ་སེམས་དཔའ་མང་པོ་ཡོད། ད་སེམས་ཙམ་པ་བྱང་ཆུབ་སེམས་དཔའ་ཡིན་དུས་བྱང་ཆུབ་སེམས་རྒྱུད་ལ་སྐྱེས་བསྡད་པ་དེ། ཨ་ནི་རང་བཞིན་གྱིས་མ་གྲུབ་པ་དེ་ཧ་གོ་མ་ཙང་ཨ་ནི་ཁོ་ཕ་གི་སྒྲིབ་པ་ཚང་མ་ལ་ཉོན་མོངས་ལ་གནོད་ཐུབ་ཡ་ཁོ་རང་ཚོ་ལ་ཡོད་རེད། ཉོན་མོངས་ལ་གནོད་ཐུབ་ཡ་དེ་ག་ཚོད་ཡོད་རེད་དེ་གཙོ་བོ་དེ་ཉོན་མོངས་ལ་གནོད་པ་ཙམ་གྱིས་ཡང་སངས་རྒྱས་ཀྱི་ཡོད་མ་རེད། ཉོན་མོངས་དེ་དེ་ལ་ཡ་ཤེས་བྱའི་སྒྲིབ་པ་ལ་བརྗོད། སྒྲིབ་པ་གཞན་དག་བརྗོད། ཁོ obstacle of knowledge ལ་བརྗོད། ནོ་དེ་མེད་པ་བཟོ་ཡ་ལ་ཡིན་གཅིག་མིན་གཅིག་བདེན་གྲུབ་དེ་མེད་པ་བཟོ་གི་ཡོད། དེ་ལ་ཡ་བདེན་མེད་དེ་རང་བཞིན་མ་གྲུབ་རྟོགས་ཀྱི་ཡོད། བྱས་ཙང་སེམས་ཙམ་པ་དེ་ཚོ་བྱང་ཆུབ་སེམས་རེད་དེ་ཡ་གའི་མཐོང་ལམ་ཐོབ་ཐུབ་ཡ་ཁོ་རང་ཡིན། བྱས་ཙང་ཁོ་ཚོ་མཐོང་ལམ་ཐོབ་པ་ལ་ཡང་སེམས་ཙམ་པ་ལ་ཡ་གཞི་ནས་སྟོང་པ་ཉིད་འགྲེལ་བཤད་རྒྱབ་བྱས། ཨ་ནི་ཁོ་ཡང་སྟོང་པ་ཉིད་སྒོམ་དེ་བྱེད་དགོས། ད་ལྟ་ང་ཚོས་མཉམ་དུ་སྒོམ་ཐུབ་ཀྱི་ཡོད་མ་རེད། དུས་ཚོད་གཅིག་ལ་ཡ་བྱང་ཆུབ་སེམས་དང་སྟོང་པ་ཉིད་མཉམ་དུ་སྒོམ་ཡ་ཡོང་གི་ཡོད་མ་རེད། བྱང་ཆུབ་སེམས་སྒོམ་བསྡད་པའི་སྒང་སྟོང་པ་ཉིད་སྒོམ་ཡ་སྒོམ་ཐུབ་ཀྱི་ཡོད་མ་རེད། སྟོང་པ་ཉིད་སྒོམ་བསྡད་པའི་སྒང་བྱང་ཆུབ་སེམས་སྒོམ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འདི་གཉིས་མཉམ་དུ་ག་འདྲ་ག་ལ་བ་རེད། རྩིས་ཟིན་པ་ལ་ཡ་ཆོད་པ། སྔོན་ལ་ཡ་བྱང་ཆུབ་སེམས་སྒོམ་གྱི་ཡིན་ན། བྱང་ཆུབ་སེམས་མ་སྒོམ་གོང་ནས་སྒོམ་མཁན་ང་རང་བདེན་པར་མེད་པ་རེད། སྒོམ་ཡག་གི་བྱང་ཆུབ་སེམས་ཁོ་བདེན་པར་མེད་པ་རེད། སྒོམ་ནས་ཐོབ་བྱ་གི་སངས་རྒྱས་དེ་ཡང་བདེན་པར་མེད་པ་རེད་བསམ་བློ་ཞིག་བཏང་། ཕྱི་ནས་བྱང་ཆུབ་སེམས་སྒོམ་ན་བྱང་ཆུབ་སེམས་དེ་སྟོང་པ་ཉིད་ཀྱི་རྩིས་ཟིན་པ་རེད། ཡང་སྟོང་པ་ཉིད་སྒོམ་མཁན་ཅིག་ཡིན་ན་ངས་སྟོང་པ་ཉིད་སྒོམ་ཡ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་ཡོད། དེའི་ཆེད་དུ་ངས་སྟོང་པ་ཉིད་སྒོམ་གྱི་ཡོད་ལབ་ནས་བསམ་བཏང་བ་ཡིན་ན། དངོས་གཞི་སྒོམ་ཡ་དེ་སྟོང་པ་ཉིད་དེ་རེད་དེ། སྟོང་པ་ཉིད་བྱང་ཆུབ་སེམས་ཀྱི་རྩིས་ཟིན་པ། རྩིས་ཟིན་ཕར་ཚུར་རྩིས་ཟིན་འགྲོ་གི་ཡོད། དེ་ཡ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 ་ལས་དེ་སངས་རྒྱས་ཡོད་དེ་ཨ་ནི་དེ་གཉིས་ཀ་མཉམ་དུ་སྒོམ་གྱི་ཡོད་དང་མཉམ་དུ་བསམ་བློ་གཏོང་དགོས་ཤོག་ལགས་སོ་ཆེ་གི་ལ། ལགས་སོ། ལགས་སོ་ནོར་འཛིན་ལགས་ཐུགས་རྗེ་གནང་། ངས་དབང་ཕྱུག་ལྷ་མོ་ལགས་དྲི་བ་ཡོད་གསུངས་འདུག་དབང་ཕྱུག་ལྷ་མོ་ལགས་དྲི་བ་དེ་གནང་རོགས། དེ་སྐབས་དེ་ན་སྔོན་མའི་དེའི་སྐོར་ནས་དྲན་ཤེས་ཅིག་དེ་དྲི་བ་ཅིག་ཕུལ་ཆོག་པ་ཞུ་གནང་ལ། དགེ་བཤེས་ལགས་ནི་དེ་བདུད་བཞི་ཡི་ད་ལྟ་ཕུང་པོའི་བདུད་དེ་ད་ལྟ་དེ་ག་འདྲ་ད་ལྟ་ཐེག་ཆེན་དང་ཐེག་དམན་ཅིག་དེ་འགྲེལ་བཤད་དེ་ག་འདྲ་བྱ་གི་ཡོད་ན་ནི་དེ། བདུད་བཞི་ཕུང་པོའི་བདུད་དེ་ག་དུས་ད་ལྟ་དེ་ད་རྣམ་པ་སྦྱར་བ་ཡིན་ན་ད་ལྟ་ཁ་ཤས་ཟེར་ན་ད་ལྟ་རྩྭ་མཆོག་གྲོང་དུ་ད་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པའི་སྐབས་སུ་ཨ་ནི་ད་ལྟ་དེ་ཕུང་པོའི་བདུད་དེ་དུས་ཙམ་པ་བཅོམ་པ་རེད་ཟེར་གྱི་འདུག་ད་དེ་ག་རེ་ཡིན་ན་ཅིག་ཅིག་ཇི་བཞིན་ནང་ལ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་དེ། ད་ལྟ་རྒྱལ་བ་རིན་པོ་ཆེ་སྟོང་ཉིད་སྙིང་རྗེ་ད་ལྟ་དེ་འགྲེལ་བཤད་སྐྱོན་དུས་ཙམ་པ། ད་ལྟ་དེ་མིང་ཚིག་སྡིག་པ་ཙམ་ཟེར་མཁན་དེ་ད་ལྟ་དེ་ཅིག་གསུངས་གནང་གི་འདུག་ད་སྡིག་པ་ཙམ་ཟེར་མཁན་དེ་ག་འདྲ་ཡིན་ན་དེ་ཅིག་ན་ཅིག་འགྲེལ་བཤད་ཅིག་གནང་བ་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ཕུན་ཚོགས་ལགས་ཀྱིས་སྔོན་མ་ལས་བཟོ་བྱས་བྱས་ང་དེ་གཞེན་སྐུལ་གཅིག་གཉིས་ཞུ་ཡ་ཅིག་ཡོད་དེ། ད་དེ་གཞེན་སྐུལ་ཞུས་ཆོག་པ་གནང་གནང་། ད་ལྟ་དེ་དགེ་བཤེས་ལགས་ཀྱིས་ཁ་སང་སྔོན་མ་སྒྱུ་མའི་དཔེ་ཅིག་གནང་དགོས་གསུང་གི་འདུག་ད་སྒྱུ་མའི་དཔེ་དེ་གནང་སོང་། ད་སྒྱུ་མ་དེ་ཡང་ད་ལྟ་ཡི་འགྲོ་དེ། ད་ལྟ་དེ་ངེས་འབྱུང་དང་བྱང་སེམས་འདི་ནང་བཞིན་དེ་མཛད་སྒོ་གལ་ཆེན་པོ་ཡིན་ས་རེད་དེ། དཔེ་དེ་ཅིག་གནང་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་གཙོ་སྐྱོང་བ་ལ་ད་ལྟ་དེ་རྩ་བའི་ད་ངས་ད་དེ་ད་དྲི་བ་དེ་ཡོད་ཡོད་ཟེར་བྱས་བྱས་དེ་འདྲ་བྱས་བྱས་རྐྱེན་བྱས་བྱས་དེ་བྱུང་བ་ཡིན་ས་རེད། ཨ་ནི་དྲི་བ་དང་པོ་གོ་སྐབས་དེ་ག་དུས་ཡིན་ན་ད་སྔོན་མ་ནང་བཞིན་བྱས་བྱས་ཀརྨ་བཀྲ་ཤིས་ལགས་ལ་ཕུལ་རོགས་གནང་ཞུ་ཡ་ཡིན། ད་ཐུགས་རྗེ་ཆེ་གནང་། ལགས་ལགས་སོ། ཨ་ནི། ད་ལྟ་འདི་ན་ངས་གཅིག་དགོངས་མ་ཟིན་ནས་མཇལ་ཞུ་ཤོག་འདི་རེད་ག་ས། ད་ལྟ་ཁྱེད་རང་གི་དྲི་བ་དང་པོ་འདི། འདི་རེད་བ། དེ་བྱས་ས་དེ། ཕུང་པོའི་བདུད་དེ། ཕུང་པོའི་བདུད་འོ་འདི་རེད། ད་བདུད་བཞི་ལབ་ཡ་འདི་ལ་ངས་ཁ་སང་ཞུས་པ་ནང་བཞིན་བདུད་བཞི་རགས་པ་ཅིག་དང་ཕྲ་མོ་ཅིག་ཡོད། བདུད་བཞི་ཕྲ་མོ་འདི་སངས་རྒྱས་ན་མ་གཏོགས་བཅོམ་ཐུབ་ཡ་མེད་པ་བྱས། སངས་རྒྱས་པ་མཉམ་དུ་བདུད་བཞི་ག་མཉམ་དུ་བཅོམ། ད་ཕུང་པོའི་བདུད་དེ་ང་རང་ཚོའི་ད་ཟག་བཅས་ཀྱི་ཕུང་པོ་བཞག་གི་ཡིན་ན་ནི། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་འདུལ་བའི་མཛད་པ་མཛད་པའི་སྐབས་སུ་འདི་འདི་འདྲའི་འདྲ་པོ་ཅིག་ཡོད་རེད། འདི་དུས་ཁོ་རང་སངས་རྒྱས་རྒྱུ་ཚུལ་སྟོན་གྱི་ཡོད་རེད་བ། སངས་རྒྱས་རྒྱུ་རེད་བ། སྤྱིར་སངས་མ་རྒྱས་གོང་ནས་སྔོན་ལ་ཡང་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཐོབ་དེ་བཞིན་ནས་སངས་རྒྱས་སོང་། དེ་བཞིན་མཐོང་ལམ་ཐོབ་ཡོང་དུས། མཐོང་ལམ་ཐོབ་ཡོང་དུས་ཨ་ནི་དེ་ནས་ཕུང་པོ་འདི་བཅོམ་འགྲོ་གི་འདུག་ཟག་བཅས་ཀྱི་ང་ཚོའི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དེ་ཕལ་ཆེར་མེད་པ་ཆགས་འགྲོ་གི་འདུག་ཕུང་པོ་འདི་རགས་པ་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ལབ་ན། རང་དབང་མེད་པ་གི་ལེན་བཞག་གི་ཕུང་པོ། རང་དབང་མེད་པ་ལེན་བཞག་གི་ཕུང་པོ་དེ་ལ་ཡ། ཨ་ནི་རང་དབང་མེད་དུས་ན་ཆོག་ཆོག་ཡོད་ཐག་ཆོད་ཆོག་ཡོད་ད་དེ་ན་མ་ན་གོ་ནི་དེ་རེད། དེ་ཕལ་ཆེར་མཐོང་ལམ་ཐོབ་པའི་སྐབས་སུ་མེད་པ་ཆགས་ཡོད། ཨ་སོ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་འདི་ག་ས་བྱས་ན་འོ་དྲི་བ་གཉིས་པ་དེ་ངས་ད་ལྟ་གསལ་པོ་གོ་མ་སོང་། སྐྱབས་མགོན་རིན་པོ་ཆེ་གི་ཚིག་གཅིག་འདུག་གསུང་ཡ་དེ་ངས་གསལ་པོ། སྡིག་པ་ཙམ་ཟེར་གྱི་ད་ལྟ་སྡིག་པ་ཙམ་ཟེར་གྱི་གསུངས་གནང་འདུག་སྡིག་པ་ཙམ་སྡིག་པ་ཙམ་ལགས་སོ་ལགས་སོ། རྐྱེན་ཉིད་སྡིག་པ་ཙམ་ལོ། ཡང་ད་དེ་རྐྱེན་ཉིད་སྡིག་པ་ཙམ། ཨའོ་ད་གི་འདི་རེད་བ། ཁ་ཆེ་ཡིན་ས་རེད་ད། ཨོ་རེད་རེད། རྐྱེན་ཉིད་སྡིག་པ་ཙམ་ལ་སྡིག་པ་ཙམ་ལ་དེ་ད་རང་རེད་ལ་འདི་ཙམ་རེད་ལ་ཡ་ཆེ་རེད། སྡིག་པ་ཙམ་ལ་འདི་ཙམ་རེད། འདི་ཙམ་རེད་ལ་དེ་ད་སྟོང་པ་ཉིད་ཀྱི་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། ང་ཚོས་ད་མི་ཡོད། ཚངས་པ་ཡོད་ལབ་ན་ཡོད་ལུགས་ཡོད་སྟངས་དེ་ག་འདྲ་ཞིག་ཡོད་ལབ་ན། རྒྱུ་རྐྱེན་འཛོམས་ཙམ་ཅིག་ཡོད་རེད་མ་གཏོགས་ང་ཚོའི་བསམ་བློ་འཁོར་བ་ནང་བཞིན་ཅིག་ཕ་གིར་རྡོག་རྡོག་ཚུགས་ཐུབ་པ་ཞིག་ཡོད་མ་རེད། རྐྱེན་མི་འདུས་པ་ཙམ་རྐྱེན་ཚོགས་པ་ཙམ་ལ། རྐྱེན་ཚོགས་ཙམ་གྱིས་ཡོད་པ་ཞིག་རེད་གསུངས་ཡོད། ལམ་སང་ཅིག་རེད། ད་དེ་ལམ་སང་ཅིག་གོ་བ་ལེན་ཁག་པོ་འདུག་ཨ་ནི། སྤྱིར་བཏང་ལ་སྒྱུ་མའི་དཔེ་དང་དེ་གའི་དེ་ང་རང་ཚོ་རྗེས་མ་ཡང་དག་པའི་ལྟ་བ་བཤད་པའི་སྐབས་དུ་ལ་ངས་འདི་ག་ཚོད་འགྲེལ་བཤད་ག་ཚོད་རྒྱས་རྒྱས་རྒྱབ་ཀྱི་ཡོད་ང་ཚོ་ཞིག་དེ་གའི་མི་ཚེ་ང་ཚོ་ཞིག་ཞུ་དགོས་པ། ཨ་ནི་ཁོང་རང་ཞུ་གནང་བ་ཚོས་བཤད་ན་ང་ད་ག་རང་འགྲོ་དགོས་པ་ཞིག་ཡིན། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ད་ལྟ་དབང་ཕྱུག་བླ་མ་ལགས་ཀྱིས་སྒྱུ་མའི་དཔེ་གསུང་མཁན་དེ་ངས་འདི་ཡང་རེད། དེ་ཨི་མེལ་དེ་ཕོར་ཝར་བྱས་ཡིན་བསམ་དེ་འདྲ་བྱས་མེད་དེ། ད་ལྟ་དེ་གོ་ནས་ལྟ་གི་ཡོད། ཁ་སང་དགེ་བཤེས་ལགས་ཀྱིས་འདི་བདུན་ཕྲག་སྔོན་མ་བཏང་གནང་དུས་སྒང་ནས་དམ་ཚག་དེ་ང་ཕོར་ཝར་བྱས་མེད་དེ་རྗེས་ལ་ངས་དེ་བྱས་ཡིན་བསམ་སོང་། དེ་ངས་མཇུག་ལ་བཏང་ཡོད་མེད་ཅིག་ཅེག་བྱེད་ཅིག་བཏང་མེད་ནས་གོ་ནས་ཨི་མེལ་བཏང་སོང་ཅིག་ནི་ངས་དྲི་བ་འདི་ཞུ་ཡས་འདི་ནི་དབང་ཕྱུག་བླ་མ་གསུངས་ནང་བཞིན་རྗེས་ལ་ཡ་ནི་དང་པོ་སྐམ་ལ་ཞིག་ཁོ་ནི་སྤྱིར་བཏང་ནས་ང་ཚོ་སློབ་ཕྲུག་ཚོ་ལ་ཡ་ཆུ་ཚོད་ཕྱེད་ཀ་ཙམ་ནས་ངས་དྲི་བ་ཡོད་ན་ཟེར་ཏེ་མེ་སེ་ཇི་བཏང་གི་ཡོད། ཡང་ན་སློབ་ཕྲུག་ཚོ་གིས་མེ་སེ་ཇི་བྱེད་ཀྱི་ཡོད་ཟེར་མ་དེ་མེད་ན་དྲི་བ་མེད་པ་འདྲ་བྱུང་སོང་། དེའི་རྐྱེན་པས་ནི་ངས་དང་པོ་རྒན་པ་ལ་ཡ་གོ་སྐབས་ཕུལ་ཚུལ་དུ་ཡིན་དེ་ཞུ་ནི་ཡིན། ཟེར་ཟེར་ཕུལ་ཕྱིན་ན། འདི་ག་ཞིག་ལ་སློབ་ཕྲུག་གཞན་པ་ཚོ་དྲི་བ་ཡོད་ས་མ་རེད། ཨ་ལས་ལགས་སོ། ད་སང་ཕུལ་ཕྱིན་ན་ང་ཚོ་དབང་མེད་བྱས་པ། འགྲོ་བ་གསུམ་རྒྱལ་བ་རིན་པོ་ཆེ་མ་གྱུར་གང་ཡིན་སྐྱེ་བ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། གོང་ནས་གོང་དུ་འཕེལ་བར་ཤོག་བསྐོར་བའི་ཞིང་ཁམས་འདིར་ཀུན་ནས་འཕེལ་བར་ཤོག་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་པའི་ཡིད་སྐྱོང་ཆེན་པོ་འབྱུང་དུ། ཉོན་མོངས་ཐུབ་ཚོད་ལ་སོགས་ནས་ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག་ཕྱག་འཚལ་བ་དང་བྱམས་པའི་དཔའ་བོའི་ཕྱིར་དོན་དང་ཕྱིན་ནས། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་རྣམ་པར་སྤྱད། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། ཞེས་བྱ་བའི་བར་དུ་བགྱིའོ། ལགས་སོ། ཚང་མ་ཐུགས་རྗེ་གནང་། དེ་འདྲ་ཆེ་བ་དེ་གའི་ནོ་ཊི་དེ་གའི་བཏང་གནང་ཟེར་གསུངས་སོང་། འདི་ཡ་ནི་ང་ཚོ་ངའི་ཀམ་པུ་ཊར་གློག་ཀླད་གང་བྱུང་མང་བྱུང་ལས་དགེ་བཤེས་ལགས་འདི་ཌའུན་ལོཌ་བྱེད་ཐུབ་སོང་། ཚང་མ་མཉམ་དུ་ཕྱོགས་སྒྲིག་བྱེད་ཐུབ་མི་འདུག་འདི་སློབ་ཚན་དེ་ལ་དམིགས་བསལ་གྱི་ལམ་སྟོན་ལྟར་གྱི་ནོ་ཊི་ཚང་མ་ཕྱོགས་སྒྲིག་བྱེད་ཚར་བ་ན་ནི་འདི་ད་གསུམ་བཞི་ཡོད་ཚང་མ་མཉམ་དུ་བཏང་ཐུབ་ཅེས་ཞུ་ཡ་ཡིན། ནི་གཞན་པ་ལས་བྱེད་མེད་རེད་ཉི་མ་རྗེས་ཕྱོགས་ཚང་མ་ལ་ཐུགས་རྗེ་ཆེ།